སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དྲུག་པའི་དེ་རིང་ལས་ཉིན་གསུམ་པ་ཆགས་བསྡད་ཡོད། དེ་རིང་གི་སྔ་དྲོའི་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ལས་བསྡོམས་ཞིབ་བཤེར་དང་སྙན་ཐོ། དེའི་ཐོག་ལ་བགྲོ་གླེང་འགྲོ་བསྡད་ཡོད། ནང་གསེས་བརྒྱད་པ། མུ་མཐུད་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད། འདིའི་ཐོག་ལ་བཀུར་འོས་སྤྱི་འཐུས་26་གིས་ད་ལྟ་ཕྱག་བརྐྱངས་གནང་སོང་། ད་ལྟ་སྤྱི་འཐུས་19་ལྷག་བསྡད་ཡོད། ཨ་ནི་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་དེ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས། དེ་ནས་ཁ་སང་གི་བགྲོ་གླེང་གི་ཁྲོད་ནས་བཤད་ཡ་ལ་ཡ། དེ་ནས་ཁ་སང་དཔེ་མཚོན་གཅིག་དེ་རྡོར་གླིང་གི་ས་གནས་ཀྱི་འགོ་འཛིན་ཐོག་ནས་བཤད་ཡོད། བྱས་ཙང་དེ་ཡང་ད་ལྟ་དེའི་འབྲེལ་ཡོད་ཀྱི་ས་གནས་འགོ་འཛིན་དེ་གི་ལས་དོན་བྱེད་ཕྱོགས་ལ་བརྟེན་ནས་དེ་གའི་ས་གནས་ཀྱི་མི་མང་གི་གནས་སྟངས་དང་འཚོ་ཐབས་ཀྱི་ཐོག་ལ་དོ་ཕོག་བྱུང་ན་རྩ་བ་ཉིད་ནས་འགྲིག་གི་མེད་སོང་ཡིན་ཙང་དེ་གི་བཤད་ཡིན་མ་གཏོགས་པས། དེ་ང་ཚོ་ལ་སྐབས་དེ་དུས་སྣེ་ལེན་དང་མཐུན་འགྱུར་དང་དེ་ཚོ་བྱེད་དང་མ་བྱེད་ཀྱི་གནས་སྟངས་ཀྱི་ཐོག་ལ་སེམས་ཚོར་ཆེན་པོ་དེ་འདྲ་གང་ཡང་མེད། ཡིན་ན་ད་ལས་བསྡོམས་ཀྱི་ཕེབས་དང་མ་ཕེབས་ཀྱི་གནས་སྟངས་བྱས་ཏེ། འགྲོ་སྟངས་དེ་ཚོ་གི་ཐོག་ནས་སེམས་ཚོར་ཆེན་པོ་ཞིག་བྱུང་ཡོད་ཙང་དེ་གི་ཁ་སང་གནས་སྟངས་དེ་བཤད། དེ་དང་འབྲེལ་བ་ཡོད་པ་གི་སྤྱི་ཡོངས་ཀྱི་ས་གནས་འགོ་འཛིན་གྱི་གནས་སྟངས་ཀྱི་ཐོག་ལ་བསམ་ཚུལ་བཤད་ཡ་ཅིག་ཡོད། སྤྱི་ཡོངས་ཀྱི་ས་གནས་འགོ་འཛིན་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཙམ་མ་ཡིན་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ཚང་མ་གི་ངོ་ཚབ་བྱས་ནས་ས་གནས་ཁག་ལ་ཕྱག་ལས་གནང་མཁན་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། སྐབས་མཚམས་སོ་སོ་ལ་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་དང་སྟངས་འཛིན་ནན་པོ་བྱེད་དགོས་ཡ་གི་གནད་འགག་དེ་འདྲའི་ཁ་ཤས་མཐོང་སོང་། དཔེར་ན་ང་རང་ཚོའི་རྒྱ་གར་གྱི་འོས་བསྡུ་ཆེན་མོ་དེ་འདྲའི་ཐུག་པའི་སྐབས་ལ། གཞུང་འབྲེལ་གྱི་ཐོག་ནས་མ་ཡིན་ན་ཡང་། མི་གི་ཐོབ་ཐང་ལ་རྣམ་པ་དེ་དེ་འདྲའི་ཚོར་བ་ཡོད་པ་གི་ཐོག་ནས། དེ་ནས་འོས་བསྡུ་གི་ནང་ལ་ལངས་མཁན་གྱི་རྒྱ་གར་གྱི་སྲིད་དོན་པ་བྱེ་བྲག་དང་མཉམ་དུ། དེ་ནས་ས་གནས་ཀྱི་འཐུས་ཚོགས། ས་གནས་ཀྱི་འགོ་འཛིན། ད་ག་ནང་བཞིན་གྱི་ས་གནས་ཀྱི་ཅིག་ང་ཚོའི་གནད་ཡོད་དེ་འདྲ་མང་པོ་མཉམ་དུ་མཛད་སྒོ་ཚོགས་པ་དང་པར་རྒྱབ་པ་དང་། དེ་འདྲའི་གི་གནས་སྟངས་ཡང་ས་གནས་ཁ་ཤས་ལ་ཡོང་བསྡད་པ་གི་དེ་འདྲའི་བྱུང་སོང་ལ། ཕལ་ཆེར་ནང་སྲིད་ལས་ཁུངས་ཀྱིས་གཙོས་པའི་འཛིན་སྐྱོང་ངོས་ནས་དེ་མཁྱེན་གྱི་ཡོད་ཀྱི་རེད་བསམ་དྲན་གྱི་ཡོད། དེ་དང་དུས་ཚོད་ཁྲིད་དེ་མ་འོངས་པ་ལ་དེ་ང་རང་ཚོ་གི་རྒྱ་གར་གྱི་ནང་ལོགས་ཀྱི་སྲིད་དོན་གྱི་འགྲོ་སྟངས་དེ་ཚོའི་ནང་ལ་དེ་འདྲའི་གི་རྣམ་པ་སླེབས་པ་ཡིན་ན་དེ་ང་རང་ཚོ་ལ་ཁེ་ཕན་གང་ཡང་མེད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་དེའི་གི་ངོས་འཛིན་བྱེད་སྟངས་དེ་གལ་སྲིད་ནོར་མེད་པ་ཡིན་ན། དེ་ནི་འཛིན་སྐྱོང་ངོས་ནས་ཡང་ས་གནས་འགོ་འཛིན་དེ་ཚོ་ལ་ལམ་སྟོན་དང་སྟངས་འཛིན་ནན་པོ་ཞིག་བྱེད་དགོས་དེ་གནད་འགག་འདུག་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ནས་ཡིན་གཅིག་མིན་གཅིག་གིས་ཅིག་གཟིགས་དགོས་དེ་གནད་འགག་འདུག་དེ་ཡིན་དུས་ང་རང་ཚོ་སྐྱབས་བཅོལ་བའི་གནས་སྟངས་ཤིག་གི་ངོ་བོ་ལ་ཡོད་ཡོང་དུས། གནས་ཡུལ་གཞུང་གི་སྲིད་དོན་གྱི་ནང་ལ་ཅིག་འཛུལ་ཞུགས་ཀྱི་རྣམ་པ་དེ་ཐོན་པ་ཡིན་ན། ལྷག་པར་དུ་དེའི་གི་ཅིག་རྒྱབ་སྐྱོར་དང་དེ་འདྲའི་གི་རྣམ་པ་དེ་ཕྱོགས་གཅིག་གི་རྣམ་པ་གི་དེ་འདྲའི་ཐོན་པ་ཡིན་ན་དེ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་དུ་དེ་མི་སྒེར་པ་ངོས་ནས་ག་འདྲ་བྱེད་མིན་ལ་མ་ལྟོས་པའི་གི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་དང་དེ་ཚོ་གི་མི་སྣ་གི་རྣམ་པ་འདྲ་བོ་ཞིག་བྱས་ནས་ཐོན་ཡོང་བའི་སྐབས་ལ་དེ་ཡག་པོ་རྩ་བ་ཉིད་ནས་མི་འདུག་དེ་གི་བོད་མིའི་སྒྲིག་འཛུགས་དང་སྤྱི་ཡོངས་ཀྱི་ཚབ་ཞིག་མཚོན་དགོས་རེད་ལ། གསར་འགྱུར་གྱི་བརྒྱུད་ལམ་རྒྱ་གར་གྱི་བརྒྱུད་ལམ་ཆེ་ཁག་དེ་འདྲའི་གི་ནང་ལ་ཡང་དེ་འདྲའི་གི་ལྟ་ཚུལ་དེ་ཚོ་ཐོན་སོང་ཟེར་ཆ་དེ་འདྲའི་དེའི་སྒང་ལ་ཏོག་ཙམ་ཅིག་མ་འོངས་པ་ལ་ནན་པོ་བྱེད་དགོས་པ་དེ་གནད་འགག་དེ་འདྲ་ཡོད་རེད་བསམ་ཡག་གི་ཚོར་སྣང་དེ་འདྲ་ཅིག་ཡོང་གི་འདུག་མཐའ་དོན་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ནི་ས་གནས་ཁག་མང་པོ་ཞིག་གི་ལ་དེ་ནི་དཀའ་ངལ་རབ་དང་རིམ་པ་མང་པོ་ཡོད་རེད། ཡིན་ན་ཡང་འདས་པའི་ལོ་མང་པོ་ཞིག་གི་རིང་ལ། བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་འདི་ཚོ་གིས་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་ནས་ག་ལ་གང་འཚམ་ང་རང་ཚོ་གི་གནས་སྟངས་ལ་དཔག་པའི་ཡར་རྒྱས་འགྲོ་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་གི་གནས་སྟངས་དེ་ག་ལ་གང་འཚམ་ཞིག་གསལ་པོ་ཤེས་ཀྱི་འདུག་ད་ག་ནང་བཞིན་གྱི་མ་འོངས་པ་ལ་ཡང་ང་རང་ཚོ་གི་སྲ་བརྟན་ཡོང་དང་མ་ཡོང་གི་གནས་སྟངས་དེ་གཙོ་ཆེ་ཤོས་ཅིག་ངས་ད་ལྟའི་དུས་ཚོད་ལ་ང་རང་ཚོ་མི་མང་གི་བསམ་བློ་གི་གནས་བབ་དེ་ལྷིང་འཇགས་ཅིག་ཡོང་ཡག་གི་ཆེད་དུ་དཔལ་འབྱོར་གཅིག་པོ་ལ་རག་ལས་ཀྱི་ཡོད་མེད་ཧ་གོ་མི་འདུག་ མཐུན་རྐྱེན་གཅིག་པོ་ལ་རག་ལས་ཡོད་མེད་ཧ་གོ་གི་མི་འདུག་སྟེ། གང་ལྟར་ངའི་ལྟ་སྟངས་ལ། ད་ལྟའི་དུས་ཚོད་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ། ལྷག་པར་དུ་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་ས་གནས་མང་པོ་ཞིག་ལ། མི་ཚང་མ་གི་བསམ་བློ་དེ་ལྷིང་འཇགས་པོ་ཞིག་གི་ནང་ལ་ཡོད་རེད་དེ་འདྲའི་རང་བསམ་གི་མི་འདུག་ཁོར་ཡུག་གི་རྒྱུ་རྐྱེན་ག་འདྲ་ཞིག་ལ་ཐུག་གི་ཡོད་མེད་དེ་ཚོ་གི་ཐོག་ནས་གང་ལྟར་ང་ཚོ་གི་ག་འདྲ་འདྲ་ཞིག་བྱེད་ཡག་འདུག་ག་འདྲ་འདྲ་ཞིག་བྱེད་ཐུབ་ཡག་འདུག་བྱས་ཙང་དེ་འདྲ་ཡིན་དུས། མ་འོངས་པའི་5་དང་50་གི་གནས་སྟངས་ཀྱི་སྒང་ལ། གནད་འགག་ཆེ་ཤོས་དེ་དེ་ལ་ཐུག་འདུག་བསམ་བློ་གི་གནས་བབ་ཀྱི་ཐོག་ནས་ད་ལྟའི་དུས་ཚོད་ལ། གང་ལྟར་མི་མང་པོ་ཞིག་གིས་རང་མགོ་གང་ཐོན་འདྲ་བོ་ཞིག་གིས་བྱེད་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གི་ཚོར་སྣང་དེ་འདྲ་ཡོང་གི་འདུག་ཡིན་ན་ཡང་དེ་ཚང་མ་རེ་རེ་བྱས་ནས་ཞིབ་འཇུག་བྱས་ནས་གྲངས་ཀ་ཨ་ནས་ག་བར་དུ་གས་བཤད་ཡ་མེད་དེ། ཡིན་ན་མཐོང་སྣང་དང་ཚོར་སྣང་ལ་དེ་འདྲའི་ཞིག་ཡོང་གི་འདུག་དེ་འདྲའི་ཞིག་ཡོང་བའི་སྐབས་ལ་ད་ང་རང་ཚོ་ག་རེ་ག་རེ་བྱེད་ཡག་འདུག་ག་རེ་ག་རེ་བྱེད་ཐུབ་ཡག་ཡོད་རེད། དེ་འདྲའི་དེ་ཡོངས་སུ་རྫོགས་པ། ད་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནམ་རྒྱུན་ངས་གྲོས་ཚོགས་ནང་ལ་བཤད་ཡག་ཅིག་ང་ནི་བཀའ་སློབ་གནང་ཤེས་མཁན་དེ་འདྲའི་མིན་ལ་བཀའ་སློབ་གི་དེ་འདྲའི་ཞུ་གི་མེད། ང་རང་ཚོ་གི་ནང་ནས་ག་རེ་དགོས་ལབ་དུས་མི་ཡོངས་སུ་རྫོགས་པ་དེ་ཕ་མི་ལ་བཀའ་སློབ་གནང་མཁན་ཙམ་མ་ཡིན་པའི་གི་སོ་སོ་གི་གནང་བཞག་པ་བཤད་བཞག་པའི་སྐད་ཆ་དེ་སོ་སོ་གི་ཡང་ལག་བསྟར་བྱེད་མཁན་ཞིག་ཡིན་པ་གི་ཚོར་བ་དེ། དབུ་ཁྲིད་མཁན་རྣམ་པ་ཡིན་ན་རེད། གཤམ་གྱི་མི་མང་ཡིན་ན་རེད། གང་ལྟར་ངས་བཤད་དགོས་རེད། བཤད་ཡ་དེ་གང་ལྟར་ངས་བཤད་མཁན་རེད། བྱེད་མཁན་དེ་གཞན་དག་ཅིག་ཡིན་པ་གི་བསམ་བློ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། གང་ལྟར་དེ་འདྲ་ཡིན་དུས། ག་རེ་གི་ཐོག་ནས་ཡིན་པ་ཡིན་ན་སོ་སོས་བཤད་རྒྱུ་དེ་100%་བྱེད་མ་ཐུབ་ན་གང་ཐུབ་ཐུབ་ཅིག་སོ་སོས་བྱེད་དགོས་པ་དེ་གནད་འགག་ཡོད་དེ་ཡོང་དུས། ད་ལྟའི་དུས་ཚོད་ལ་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་གི་རྣམ་པ་དེ་དཔེ་མང་པོ་ཡོང་གི་འདུག་ད་དེ་ཚོ་གསལ་པོ་ཞེ་པོ་བྱས་ནས་བཤད་ན་ཡང་སྐབས་རེ་སྐབས་རེ། ཕན་ཐོགས་ཡོད་འགྲོ་མེད་འགྲོ་དེ་ང་རང་ངོས་ནས་ཀྱང་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་སྟེ། ད་ཡིན་ན་གསལ་པོ་ཞེ་དྲག་མཁྱེན་ན་མ་མཁྱེན་གནད་འགག་ཆེན་པོ་གང་ཡོད་མེད་ཧ་གོ་གི་མི་འདུག་གང་ལྟར་དེའི་གི་རྣམ་པ་དང་བཟོ་ལྟ་དེ་ང་ཚོའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ཚོ་སྒང་ལ་ད་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་གྱི་གནང་ཡ་ཡོད་མེད་ངས་མི་ཤེས། དེ་གང་ལྟར་ད་ལྟའི་དུས་ཚོད་ལ་སྤྱི་ཡོངས་ཀྱི་བྱ་ཕུ་ནུ་གི་སྒྲིག་འཛུགས་ཟེར་ད་མཐའ་མ་དེ་ལ་བབས་ས་དེ་དེ་འདྲའི་གི་ཐོག་ལ་དེ་ཙི་ཅིག་ཚོར་བ་དེ་གནད་འགག་ཆེན་པོ་ཅིག་ཡོད་རེད་ཟེར། དེ་ང་རང་ཚོ་ད་ལྟ་ཡན་ཆོད་ལྷག་པར་དུ་ང་རང་ཚོ་གནས་ཡུལ་རྒྱ་གར་གཞུང་དང་ཨ་མི་རི་ཀ་ལྟ་བུའི་གི་སྟོབས་ཆེན་གྱི་རྒྱལ་ཁབ་རང་དབང་རང་བཙན་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་དང་འདྲ་བོ་ཡོད་མ་རེད། ང་ཚོ་འཐབ་རྩོད་ཀྱི་བྱེད་མཁན་གྱི་སྒྲིག་འཛུགས་ཤིག་རེད། ང་རང་ཚོ་གི་རང་དབང་ལུང་པ་ལབ་ནས་ཅིག་སྤོབས་པ་ཆེན་པོའི་ངང་ནས་བཤད་ཐུབ་ཡ་དེ། སྐྱབས་མགོན་རིན་པོ་ཆེ་གི་ཞལ་ངོ་ལ་བརྟེན་ནས་རྒྱ་གར་གཞུང་གིས་གནང་བཞག་པའི་དམིགས་བསལ་གྱི་ང་རང་ཚོའི་ཐོབ་ཐང་ཅིག་རེད་མ་གཏོགས། ང་རང་ཚོ་ལ་རང་ཆས་སུ་ཡོད་པ་གི་ཐོག་ནས་ང་ཚོའི་རང་དབང་དང་དེ་འདྲའི་གི་གནས་སྟངས་ཅིག་གས་ཆགས་ཡོད་མ་རེད། བྱས་ཙང་དེ་ཚང་མ་ངོས་འཛིན་པའི་ཐོག་ནས་མི་ཚང་མ་གི་བསམ་བློ་བཏང་སྟངས་ཐོག་ལ་འབད་བརྩོན་ཅིག་བྱེད་དགོས་ཡག་གི་ཐོག་ནས་འདི་གི་བརྒྱུད་ནས་རྒྱ་ཆེའི་མི་མང་གི་ཡིན་ན་ཡང་ཤེས་དགོས་ཡག་ཅིག་གི་གནད་འགག་ཁ་ཤས་ཅིག་དེ་འདྲ་ཡོད་རེད་བསམ་ནས་ང་རང་དེ་འདྲའི་དྲན་སོང་། ཐུགས་རྗེ་གནང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དེ་འགྲོ་བཞིན་པ་དེ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་དེའི་ཐོག་ལ་ཡ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་དྲི་བ་དང་དེ་ལ་བཀའ་ལན་གནང་བཞག་པ་དེའི་ཐོག་ལ་ཡ་ཕེབས་བསྡད་ཀྱི་ཡོད་རེད། དེ་དུས་ཙམ་ནས་ཡ་ངས་འདི་ཐོག་ལ་ཡ་མང་པོ་ཞེ་དྲག་ཅིག་ཞུ་ཡ་ཟེར་མཁན་མེད། ཡིན་ན་ཡང་ཁྱོན་ཡོངས་ཀྱི་ད་གནས་ཚུལ་གཅིག་ཐོག་ལ་ཡ་ཨ་ནི་བསམ་ཚུལ་དང་ད་ག་ནང་བཞིན་པའི་འཚམས་འདྲི་གི་ལས་ས་བགོས་ལ་ཕྱིན་པའི་སྐབས་ཀྱི་ཡ་མཐོང་ཚུལ་དེ་ཚོ་ལ་གཞིགས་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བསམ་འཆར་གྱི་ཚུལ་དུ་ལ་ཡ་ཚིག་ཁ་ཤས་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་ང་རང་ཚོ་ལྷག་པར་རེ་ཞིག་ཚོགས་འདུ་ནམ་ཚོགས་སྐབས་ལ་ཡ་ལྷག་པར་དུ་ཡང་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་གནས་ཚུལ་གྱི་ཐོག་སླེབས་ཡོང་དུས་ཙ་ནས་ཡ་ང་ཚོ་གང་གས་ཀྱི་གཞིས་ཆགས་སྲ་བརྟན་ཡོང་ཡ་དང་དེ་ཚོའི་ཐོག་ལ་ཡ་ཤུགས་ཆེན་པོ་ཞེ་དྲག་གསུང་གི་ཡོད་རེད། གསུང་དགོས་ཡག་གི་གནད་དོན་ཅིག་ངེས་པར་དུ་ཆགས་བསྡད་ཡོད་རེད། གཞིས་ཆགས་དེ་གི་བསྟི་གནས་དེ་གི་དེ་ད་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོའི་འཐབ་རྩོད་ཀྱི་ཕ་གིའི་སྡིངས་ཆ་ཆེ་ཤོས་དེ་གནས་ས་ཅིག་གི་ས་ཆ་ཅིག་ཡིན་དུས་ཙ་ནས་ཡ་ཨ་ནི་དེ་རིང་སང་ང་རང་ཚོ་ལོ་ཆུང་བ་དེ་ཚོ་ཁ་རྒྱུན་ལ་ཡོད་པ་ནང་བཞིན་གཞིས་ཆགས་དང་གཞིས་ཆགས་མིན་པ་ཟེར་དབྱེ་བ་ཅིག་ཡོད་རེད། དེ་འདྲའི་གང་ཡང་མ་རེད། གང་ལྟར་མདོར་ན། རྒྱ་བོད་འབྲུག་གསུམ་གང་ན་གནས་པའི་གི་བོད་རིགས་ཡོད་དོ་ཅོག་ག་པར་ཡོད་པའི་ནི་དེ་གས་དེ་ཡི་ཐོག་ལ་ཡ་ཨ་ནི་བརྟན་ལྷིང་ཡོང་ཡ་ཅིག་དང་སྲ་བརྟན་ཡོང་ཡ་དེ་ཐོག་ལ་ཡ་གཟིགས་དགོས་ཡ་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོས་དེ་ལ་ཡ་དགོངས་པ་གཅིག་བཞེས་དགོས་ཡ་གཅིག་ག་རེ་འདུག་ཟེར་ན། ང་ཚོའི་སྲ་བརྟན་དེ་ཡང་གཞན་དག་ཅིག་ལ་བརྟེན་ཏེ་ཡོད་རེད། ཁྱོན་ཡོངས་ཀྱི་སྲ་བརྟན་ཁོ་རང་། ང་ཚོའི་སྲ་བརྟན་དེ་ག་པར་ནས་བརྟེན་ཏེ་ཡོད་རེད་ཟེར་ན། དེ་རྒྱ་གར་གཞུང་མང་གཉིས་ལ་ཐོག་ལ་བརྟེན་ཏེ་ཡོད་རེད་མ་གཏོགས་པའི། རྒྱ་གར་གཞུང་དང་མི་མང་གིས་ང་ཚོ་ལ་འདོད་པ་མེད་པའི་དུས་ཚོད་ཅིག་ཤར་བའི་ཉིན་མོ་དེ་ལ་ཡ། ཨ་ནི་ང་ཚོའི་གནས་སྟངས་དེ་ཏོག་ཙམ་ཁག་པོ་ཆགས་འགྲོ་གི་ཡོད་པ་ཅིག་ཏན་ཏན་རེད། ཡིན་ན་ཡང་དུས་ད་ལྟ་བར་དུ་ལ་ཡ་འདས་པའི་ལོ་60ནང་དེ་ཚོ་ལ་ཡ། རྒྱ་གར་གཞུང་དང་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་ལ་བལྟས་བྱས་ནས། ཨ་ནི་ཅིག་སྤྱན་གཅིག་ཕྱེ་བསྡད་པའི་བཟོ་འདྲ་ཅིག་སྤྱན་གཅིག་བཙུམ་བསྡད་པའི་བཟོ་འདྲ་བྱས་བྱས་ནས་བོད་པའི་གནས་ཚུལ་མང་པོ་ཞིག་ཐོག་ལ་ཡ། དེ་འདྲས་ཅིག་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཅིག་ད་ཁོ་ཉམས་མྱོང་གི་ཆ་ནས་ཞུས་པ་ཡིན་ནའི་ཕལ་ཆེར་མ་འཐུས་པ་ཟེར་མཁན་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཡ་ད་ང་ཚོས་ཀྱི་སྤྱིར་ང་རང་ཚོ་བོད་མི་ཡོད་དོ་ཅོག་རེད། ལྷག་པར་དུ་གཞུང་འཛིན་རེད། ཨ་ནི་དེ་དང་ནང་བཞིན་བྱས་བྱས་ནས་ང་ཚོ་ད་ལྟ་གྲོས་ཚོགས་ཀྱི་དཀྱིལ་འཁོར་འདིའི་ནང་ལ་ཡོད་བསྡད་པའི་གི་ཚོགས་མི་གང་གས་ཀྱིས་ང་ཚོས་དགོངས་པ་བཞེས་དགོས་ཡ་གཅིག་ལ་ཡ། རྒྱ་གར་གཞུང་དང་རྒྱ་གར་མི་མང་གིས། ད་དབྱིན་ཇིའི་ཐོག་ཚིག་ཞུས་པ་ཡིན་ན། Core National Interest ཟེར་གྱི་ཡོད་རེད་ད་དེ། ཁོ་ཚོས་ཀྱི་ད་ཞེ་པོ་ཅིག་རྩ་འཛིན་ཆེན་པོ་བྱས་ཅིག་ཟིན་བསྡད་ཡག་གི་གཞི་རིམ་གྱི་སྲིད་བྱུས། དེ་ཚོའི་ཐོག་ལ་ཡ་ང་ཚོ་ངེས་པར་དུ་ཐུགས་སྣང་ཆེན་པོ་གནང་བྱས་ཐོག་ལ་ཡ། ང་ཚོ་བཀའ་མོལ་ག་འདྲས་གནང་དགོས་འདུག་ཨང་། ཡི་གེ་ག་འདྲས་བྲིས་དགོས་འདུག་ཨང་། དེ་ཚོའི་ཐོག་ལ་ཡ་ད་ཐུགས་སྣང་ཞེ་པོ་ཅིག་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདུག་དེ་རིང་སང་ང་ཚོ་མཚམས་མཚམས་ལ་ཡ། སྣང་བར་ཞིག་དག་བྱས་ནས། ད་རྒྱ་གར་རང་དབང་ལུང་པ་ལ་ག་རེ་བཤད་པ་ཡིན་ནའི་འགྲིག་གི་རེད་ཟེར་བའི་ཚོར་བ་དེའི་ཐོག་ནས། ཨ་ནི་བཤད་སྟངས་དེ་འདྲ་མང་པོ་ཅིག་གྱུར་པ་ཡིན་ན། ལྷག་པར་དུ་ཡང་དེ་རིང་སང་དྲ་རྒྱའི་ནང་དེ་ཚོ་ལ་ཡ། ཅིག་གནས་ཚུལ། ཚག་དུ་མ་དུ་ཆུང་ཆུང་དེ་ཚོ་ལ་ཡ་སྒྲོ་བཏགས་ཀྱི་ང་ཚོ་བོད་པའི་གི་དེ་འདྲའི་འབྲི་ཡག་གི་གོམས་སྲོལ་ཅིག་སླེབས་ཡོང་གི་འདུག་དེ་ཚོ་རྒྱ་གར་གཞུང་རེད། རྒྱ་གར་མི་མང་གི་ཐུགས་ལ་མ་བབས་གནས་ཚུལ་ཅིག་ཆགས་པ་ཡིན་ན་དེ་ང་ཚོ་ལ་རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད་ཅེས་ང་དེ་ག་དུས་ནས་དྲན་བསྡད་མཁན་ཅིག་ཡིན། དེ་ཡིན་དུས་ཙང་ནས་ཡ་རྒྱ་གར་གཞུང་གི་གཞི་རིམ་གྱི་སྲིད་བྱུས་དེའི་ཐོག་ལ་ཡ་ང་ཚོས་བྱུང་གསུམ་བྱུང་བ་ཡིན་ན་ང་ཚོས་དེའི་ཐོག་ལ་བཀའ་མོལ་ག་ཚོད་ཉུང་ཉུང་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་རྩ་བའི་ང་རང་ཚོ་དོན་དག་སྒྲུབ་ཡག་གི་སྲིད་བྱུས་འབྲེལ་བའི་གནས་ཚུལ་དེ་གྱད་དེ་ཡང་རྒྱ་གར་གཞུང་ལ་ཞུ་ས་ཡོད་རེད། བཤད་ས་ཡོད་རེད། ང་ཚོ་ག་དུས་ནས་དུས་ད་ལྟའི་བར་དུ་དེ་འདྲའི་རང་བྱས་ནས་ཡོང་བསྡད་པ་རེད། ང་ཚོ་ད་ལྟ་ཁྲ་ཟིང་ཟིང་རེ་བསྡད་ཐུབ་ཡག་དེ་ད་ཆགས་བསྡད་རེད། དེ་ཡིན་དུས་ཙང་ནས་ང་ཚོ་འཕྲོག་བླང་ཡག་གི་བཀའ་མོལ་བཟོ་འདྲ་དེ་འདྲ་བྱུང་བ་ཡིན་ན། དེ་ང་ཚོ་ལ་ཡ་ཏོག་ཙམ་ཞིག་སྐུ་ངལ་འཕྲད་ཡོང་བ་གི་གཞི་རབ་ཞིག་འདུག་ལྷག་པར་དུ་ཅིག་ས་གནས་བརྒྱུད་ལམ་ཁག་རེད། ད་ནི་དྲ་རྒྱའི་ནང་དེ་ཚོ་ལ་ཡ་རྒྱ་གར་གྱི་ནང་ཁུལ་གྱི་ཆབ་སྲིད་ཀྱི་མི་སྣ་རེད། ཆབ་སྲིད་ཀྱི་བོད་ཀྱི་ལྟ་གྲུབ་མཁྱེན་མཁན་དེ་ཚོའི་ལ་ཐོག་ལ་ནི་ཡང་ཨ་ནི་འཛུལ་བྱས་ནས་རིགས་ཁ་ཤས་ཀྱི་དེ་འདྲའི་ཐོག་ལ་ཡ་མཆན་རྟགས་བཀོད་མཁན་དེ་འདྲ་ཡོང་གི་འདུག་དེ་ཚོའི་རིགས་དེ་ང་དེ་རིང་འདིའི་ཐོག་ནས་བརྒྱུད་བྱས་ནས་རྒྱ་ཆེ་མང་ཚོགས་ཡིན་ནའི་འདྲ་འདུག་ལོ་ཆུང་ཡིན་ནའི་འདྲ་འདུག་ང་རང་ཚོ་དེ་གི་དཀྱིལ་འཁོར་འདིའི་ནང་ལ་ཡོད་བསྡད་པའི་ཚང་མ་ལ་ཡ་དེ་ཚོའི་ཐོག་ལ་ང་ཚོ་ཏོག་ཙམ་འགྲོ་སོང་སྡོད་མཁས་རེ་ཞིག་གནང་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་དེ་སྔོན་དུ་དེ་འབོད་སྐུལ་ཞུ་ཡ་བྱུང་། དེ་སྲ་བརྟན་དང་དཔེ་མི་སྲིད་ཀྱི་འབྲེལ་བ་ཆགས་བསྡད་ཡོད། འོ་ད་བོད་པའི་གི་གནས་ཚུལ་དེ་སྲ་བརྟན་དེ་གནས་ཐུབ་དགོས་གནས་དགོས་ཀྱི་ནི་རྒྱ་གར་ནང་ལ་ཡ་ད་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་གཞན་དག་དེ་གས་དེ་ད་ཁོ་ད་མི་དཀའ་ངལ་ཆགས་ཀྱི་འདུག་དགོན་པ་གྲྭ་ཚང་ནང་ལ་མི་དཀའ་ངལ་འཕྲད་ཀྱི་འདུག་སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་འདུག་གཞིས་ཆགས་ནང་ལ་དཀའ་ངལ་འཕྲད་ཀྱི་འདུག་ད་དེ་དཀའ་ངལ་དེ་ང་རང་ཚོ་གི་དཀའ་ངལ་བཟོས་བཞག་དཀའ་ངལ་ཅིག་རེད་མ་གཏོགས་པའི་གཞན་ལ་སྟོན་ས་ཞིག་ག་གེ་ཡོད་མ་རེད་བ། དེ་དཀའ་ངལ་དེ་ཡིན་ན་ཡང་། ཇི་སྲིད་བར་དུ་ལ་རྒྱ་གར་གཞུང་གིས་ང་ཚོའི་ཐོག་ལ་གཟིགས་ཕྱོགས་དང་རྒྱ་གར་མི་མང་གི་དང་རྒྱལ་བ་རིན་པོ་ཆེ་ལ་ཡ་ཁོང་ཚོས་དད་གུས་ཞུ་སྟངས་འདི་གས་དེ་ནམ་གནས་བར་དུ་དེ་སྲིད་བར་དུ་ལ་ཉུང་ཉུང་ཅིག་མེད་པའི་འདྲ་ཧྲ་ཏག་ཏག་ཅིག་བསྡད་ཐུབ་ཀྱི་རེད་བསམ་གྱི་འདུག་ངས་དེ་དམིགས་བསལ་སྐུ་ངལ་ཆེ་ཞིག་གས་མ་རེད། འོ་ད་དེ་སྔོན་དུ་བསུས་བྱས་ནས་ཨ་ནི་ད་ལྟ་འདི་ཅིག་ཞུ་ཡ་བྱུང་། ད་གཞིས་ཆགས་ཁག་ནང་དེ་ཚོ་ལ་ཡ་ང་ཚོ་ཅིག་འཚམས་འདྲི་འགྲོ་ཅིག་འགྲོ་བའི་སྐབས་དེ་ལ་ཡ་ང་རང་གི་མཐོང་ཚུལ་ཁ་ཤས་ཞུས་ན་དེ་གཅིག་བྱས་ན་ཡང་དཔལ་ལྡན་ནང་སྲིད་བཀའ་བློན་གཙོས་པའི་ནང་སྲིད་ལས་ཁུངས་ལ་ཐུགས་ཕན་གསོ་ཡ་དེ་འདྲས་ཡོང་སྲིད་པ་རེད་ཞེས་རེ་བ་བརྒྱབ་བསྡད་ཀྱི་ཡོད། གཅིག་དེ་ལ་ཡ་ང་ཚོ་སྲ་བརྟན་དང་དེ་ཚོའི་སྐོར་ལ་ཅིག་ཡར་རྒྱས་དང་དེ་ཚོའི་སྐོར་ལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། གསར་གཏོད་ཀྱི་བཀའ་མོལ་ཅིག་གནང་གི་ཡོད་རེད། གསར་གཏོད་བྱེད་ཀྱི་ཡོད་རེད། དེ་ཚོ་ལེགས་པའི་རང་བཞིན་རེད། དེ་ཚོ་ལ་བསྔགས་བརྗོད་ཞུ་ཡ་མ་གཏོགས་གཞན་དག་མེད། ཡིན་ན་ཡང་གསར་གཏོད་དང་གསར་བཟོ་བྱས་པའི་ཐོག་ལ་ཡ་ང་ཚོ་དེ་སྔ་ཡོད་བསྡད་པ་དེ་ཚོ་ང་ཚོ་འཛིན་སྐྱོང་དེ་གས་དེ་ཡག་པོ་ཅིག་གནང་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གྱི་འདུག་ད་གཞིས་ཆགས་ཁག་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་འདས་པའི་གི་ཨ་ནི་ཅིག་ལས་ཤག་རེད། མགྲོན་ཁང་རེད། འོ་དེ་མཚོན་པའི་ཅིག་གི་དེ་གཞིས་ཆགས་གཅིག་ལས་ང་དཔེ་མཚོན་ཞུ་གི་མེད། ཞེས་ཚང་མས་མང་ང་ནང་ལ་ཡ་ཞེ་པོ་ཅིག་དཔེ་དབྱིན་ཇི་སྐད་ལ་མ་ཟེར་ན་མེན་ཊེ་ནེན་སི་དེ་ཧ་ལས་པའི་སྐྱོ་པོ་དེ་ཆགས་བསྡད་འདུག་ད་དེ་ག་འདྲ་ལ་བཀོད་ཁྱབ་ག་འདྲ་ཞིག་གནང་དགོས་ཀྱི་ཡོད་པ་དེ་བདག་པོ་རྒྱག་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ངས་མཐོང་སོང་། དེ་མ་གཏོགས་པའི་རི་བོང་ཕྱི་པའི་གཟིམ་གྱི་ག་ས་དྲེད་མོང་ཕྱི་པའི་གཟིམ་གྱི་སོར་གཅིག་ཟིན་གཅིག་ཤོར་གཅིག་ཟིན་གཅིག་ཤོར་དེ་ན་དེ་ང་རང་གཞུང་གི་བང་མཛོད་ལ་ཡ་སྐུ་ངལ་འཕྲད་ཡག་གི་གཞི་ཞིག་འདུག་མ་གཏོགས་པའི་གཞན་དག་གི་སྐུ་ངལ་ཅིག་གལ་ཆགས་ཀྱི་མ་རེད། དེ་གཅིག་རེད། དེ་ནས་བྱས་བྱས་ནས་སྐབས་དེ་ལ་ཡ་མཐོང་ཚུལ་གཅིག་ལ་ཡ་ད་འདི་དེ་རིང་འདི་ཞུས་བཞག་ན་གཅིག་བྱས་ན་ངོ་མ་ང་ཚོ་ལས་བསྡོམས་ནང་འཁོད་ཡོད་རེད། ད་བན་དྷ་ར་སོ་རུ་ཅིག་ན་གཞིས་ཆགས་ཏོག་ཙམ་ཅིག་ག་རེ་ཟེར་མི་ཆ་ཉུང་ཉུང་ཅིག་གཞིས་ཆགས་ཆུང་བ་རེད་དེ། ཡིན་ན་ཡང་ཆུང་བ་ལ་དཔག་པའི་གི་ཁོ་རང་ཚོ་གི་དངོས་གནས་དྲང་གནས་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རེད། དེ་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་རྒྱག་ཅིག་མཆོང་ཅིག་བྱས་བསྡད་མཁན་གྱི་མི་རྐྱང་རྐྱང་ཅིག་ཡོད་བསྡད་པ་ཅིག་གནས་ཚུལ་འདི་རེད། ད་ཡིན་ན་ཡང་ཁོང་ཚོའི་སྐོར་ལ་ད་རེས་ཉེ་བའི་ཆར་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཞིག་གནང་ཡོད་རེད་ལ། ད་ག་ནང་བཞིན་མི་ནང་སྲིད་ལས་ཁུངས་ནས་ཏན་ཏན་ཕེབས་ཡོད་རེད་བསམ་གྱི་འདུག་ད་མ་གིར་ལ་ཡ་ཁོང་ཚོའི་གི་ཚོགས་ཁང་དེ་ཕལ་ཆེར་ཐུགས་ཞིབ་གནང་ཡོད་ཀྱི་རེད། ཁོང་རྣམ་པ་ཚོ་གི་མར་བཀའ་སློབ་གནང་ཚོགས་ཁང་དེའི་ཐོག་ལ་ཡ་ང་ཚོའི་ནང་སྲིད་ལས་ཁུངས་ནས་དམིགས་བསལ་གྱི་མཐུན་འགྱུར་ཞིག་གནང་ཐུབ་པ་ཡིན་ན་དེ་ཁ་ཚ་དགོས་གཏུགས་ཀྱི་གནས་ཚུལ་ཞིག་རེད་ཤག་ད་ལྟ་ཕྱག་འགེབས་སོར་འཇོག་ལ་བསྡད་བྱས་ནས་ཏོག་ཙམ་སྐུ་ངལ་རེ་ཞུ་འདུག་དེ་གཅིག་ད་རེས་དེ་ལ་ཡ་ཞུ་འདོད་པ་ཞིག་བྱུང་། དེ་དང་ཆབས་ཅིག་བྱས་བྱས་ནས། ན་ནིང་ག་རེ་ཟ། གྲོས་ཚོགས་གོང་མའི་སྐབས་ལ་ཅིག་ཞུ་རྒྱུ་བྱུང་། ད་ང་ཚོ་ད་ལྟ་གཞིས་ཆགས་སྲ་བརྟན་དང་ལྷག་པར་དུ་ཡང་ད་དེ་ཙང་སོ་ནམ་ཞིང་ལས་ཐོག་ལ་ཡ་དོ་དབྱིངས་མེད་པའི་གནས་ཚུལ་ཅིག་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ཏན་ཏན་དེ་འདྲའི་ཐོག་ལ་ཡ་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་སྟབས་ལེགས་པ་ཅིག་ལ་ཡ། ལོ་ཆུང་གི་ནང་ལ་ཡང་དེ་རིང་སང་ཁོ་རང་ཚོ་ལ་ཧེབ་གསར་པ་གསར་པ་རེད་པས། དོ་སྣང་གསར་པ་ཅིག་སླེབས་བྱས་ནས་ལོ་ཆུང་གི་མང་པོ་གིས་ང་རང་ཚོ་བོད་མིའི་གི་ས་ཆ་དེ་གའི་དེ་རྒྱ་གར་གཞན་དག་ལག་པ་ལ་འགྲོ་མ་དགོས་བྱས་ཁོ་རང་ཚོ་གི་ཚུར་ལ་ཡ་ས་ཆ་ཨེ་ཀར་50 60 ཁ་ཤས་བརྒྱ་སྐོར་ལྟ་བུ་ཡོད་རེད་ཟེར་དེ་འདྲས་འདུག་དེ་འདྲའི་གི་ལས་ཀ་བྱས་བསྡད་མཁན་ཅིག་འདུག་དེ་ཚོ་ང་ཚོ་དངོས་གནས་དྲང་གནས་ལ་ཡ་ཕ་གིར་གཟེངས་སུ་བསྟོད་པ་བྱས་བྱས་ནས་ན་ནིང་ཅིག་ཞུས་པ་ཡིན། ང་ཚོས་ཅིག་ཕུལ་བྱུང་གི་སོ་ནམ་པ་ཟེར་འདྲ་བོ་དེ་འདྲས་ཀྱི་ཐོག་ལ་ཡ་ཅིག་གཟེངས་སུ་བསྟོད་ཡ་རུ་ཞིག་གས་མི་འདུག་བས། དེ་ན་ནིང་ཞུས་པ་ཡིན། དེ་འདི་ནང་དེ་ཚོ་ད་ལྟ་གས་བྱུང་ཡོད་པ་ཅིག་གས་མཐོང་མ་སོང་། དེ་ཚོའི་ཐོག་ལ་ནས་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་རུ་ཞིག་ཅིག་འདུག་ཡང་དེ་ག་རེ་ཟ། ད་འདི་ངས་ཞུ་ལ་ཞུ་ཆོག་ད་ད་རེས་ཞུ་གི་མེད། དེ་འདྲས་ཅིག་རེད། དེ་ནས་བྱས་བྱས་ནས་ད་འདི་ནས་མར་དྲི་བ་ཟེར་ད་གས་མེད། ཙག་ཏི་མིག་ཏི་ཁ་ཤས་ཤིག་ཞུ་ན་བསམ་བྱུང་། ད་ལྟ་དེ་ལ་ཡ་ཤོག་གྲངས་བཞི་པའི་གི་ནང་ལ་ཡ་འདི་ཞིག་འདུག་ང་རང་ཚོ་སྤུན་སྲིང་གི་གཞིས་ཆགས་ལས་གཞི་ཟེར་ཅིག་སྤུན་སྲིང་གི་གཞིས་ཆགས་ལས་གཞི་དེ་སྤྱིར་བཏང་དགོངས་པ་བཞེས་སྟངས་དང་དེ་ཚོ་དེ་ཧ་ལས་པའི་ཡག་པོ་ཅིག་ཡིན་པ་ཅིག་ད་དེ་ངོས་འཛིན་ཞུ་གི་ཡོད། དེ་ང་རང་ཞུ་དུས་ད་ལྟ་དེ་ཞུ་གི་ཡོད། ཡིན་ནའི་དངོས་སུ་ལག་ལེན་བསྟར་དུས་ཙམ་ནས་དེ་ག་ག་ཚོད་ཅིག་བསྟར་ཐུབ་ཀྱི་ཡོད་མེད་བསམ་བསམ་རེད་ཅེས་ང་དེ་བསམ་བློའི་ནང་ཅིག་དོགས་པ་ཅིག་ཆགས་ཡོང་གི་འདུག་འདིའི་ནང་ལ་ཡ་ས་ཆ་མང་པོ་ཅིག་མིང་བྲིས་ཤག་དེ་ཚོའི་ཕྱོགས་ནས་འདི་གའི་དེ་ཁོང་ཚོ་བདམས་བཞག་པའི་སྤུན་སྲིང་དེ་ཚོ་ལ་ག་ཚོད་ག་ཚོད་ཅིག་གནང་ཐུབ་ཡོད་རེད། དེ་ཅིག་གསུང་ཐུབ་པ་ཡིན་ན་ང་ཚོའི་གི་བསམ་བློའི་ནང་ལ་ཡ་ཅིག་ཕ་གི་ངེས་པ་གསར་པ་ཅིག་རྙེད་ཡ་ཐོག་ལ་ཡ་ཅིག་སླེབས་ཀྱི་འདུག་དེ་མིན་པ་ཡིན་ན་ད་ལྟ་དངོས་སུ་ལག་ལེན་བསྟར་བསྡད་པ་དེ་ག་རེ་འདུག་ཟེར་ན། ད་ང་ཚོ་གཞིས་ཆགས་ནང་བསྡད་བསྡད་པའི་དུས་སུ་བར་སྐབས་ཅིག་གཞིས་ཆགས་ནང་གི་ཅིག་འདུག་ཁོ་རང་ཚོ་དཔེར་ན་ཆ་བཞག་པ་ན་ད་ཧུན་སུར་འདྲ་པོ་ཆ་བཞག་པ་ན། ཧུན་སུར་གྱི་ཕ་གི་ལ་ཡ་ད་ང་ཚོ་ག་ས་ག་ནས་འདུག་བ། དེང་སང་བོད་པ་ཕྱོགས་མཐའ་ཕྱི་རྒྱལ་ལ་ཡ་ཧུན་སུར་ཕོ་ཧུན་སུར་ཟེར་ཡ་འདྲ་པོ་དེ་འདྲས། དེ་བྱུང་བ་ཡིན་ན་ཏོག་ཙམ་ཞིག་གང་ཟག་ཕ་ཡུལ་གཉིས་པ་དེ་ཧུན་སུར་རབ་རྒྱས་གླིང་བརྩི་གི་ཡོད་རེད། ད་ཡིན་ཅེ་ཕ་གིར་ཡོད་བསྡད་པ་དེ་ཚོ། དེ་ཡིན་དུས་ཙང་ད་ག་ནང་བཞིན་སྦེལ་ཀོབ་རེད། ད་མན་སྤར་བན་དྷ་ར་ག་པ་ཡིན་པ་ཡིན་ན་ཡང་དེ་ཁོ་རང་ཚོ་ལ་ཡིན་ཅེ་སེམས་ཤུགས་ཤིག་ད་ལྟ་འདུག་ཨ། ངས་ཕ་ཡུལ་གཉིས་པ་དེ་ཕ་གིར་བསྡད་ཡོད་བསམ་ཚུལ་དེ་འདྲའི་ཅིག་གི་ཐོག་ནས་བྱུང་བ་ཡིན་ན་ང་ཚོ་སྦེལ་ཀོབ་བཟོ་འདྲ་དཔེར་ན་ཕོ་བྲང་རྒྱག་ཡག་སྐོར་དེ་ཚོ་ལ་ནི་ཡག་ཐག་ཆོད་རེ་ཅིག་བསྡུ་རུབ་གནང་ཐུབ་ཀྱི་འདུག་ཨ། དེ་གང་དེ་སྐུལ་འདེད་ཀྱི་མི་ ད་ལྟ་སྐར་མ་གཅིག་ལྷག་བསྡད་ཡོད། ད་ག་ནང་བཞིན་པའི་གི་ཧུན་སུར་གཞིས་ཆགས་བཟོ་འདྲ་ཡིན་ན་ཡང་ཁོང་ཚོས་གི་གཞིས་ཆགས་ནང་ལ་སློབ་གྲྭའི་ཐོག་ལ་རྒན་གསོ་ཁང་རེད། དེ་ལ་མཚོན་པ་མང་པོ་ཅིག་ཐོག་ལ་ཡ་དེ་འདྲས་གནང་བསྡད་ཡ་ཅིག་འདུག་ད་ངས་དྲི་བ་ཐུང་ཐུང་ཅིག་མཐའ་མ་དེ་མཐའ་མ་ཅིག་དྲི་བ་དེ་འདི་ཡིན། གཅིག་དེ་ལ་ཡ་ད་འདི་ཚོ་གལ་ཆེ་ཡ་གལ་མི་འདུག་འདི་དངོས་གནས་དྲང་གནས་བཤད་པ་ཡིན་ན་འདི་ནང་ལ་ཡ་ཀམ་པིའུ་ཊར་ཟེར་མཁན་ཚིག་དེ་ཡང་བསྐྱར་ཅིག་བེད་སྤྱོད་གནང་བཞག་དེ་ང་ཚོ་ཐ་སྙད་དེ་གཞུང་འབྲེལ་ཡིག་ཆའི་ནང་ལ་བེད་སྤྱོད་རྩ་བ་ཉིད་གནང་གི་ཡོད་མ་རེད། ཀམ་པིའུ་ཊར་རང་བེད་སྤྱོད་གནང་གི་ཡོད་མ་རེད། གློག་ཀླད་ཟེར་མཁན་དེ་བེད་སྤྱོད་གནང་གི་ཡོད་མ་རེད། དེ་ཚོ་གནང་མ་གནང་ན་གཅིག་ཡིག་ཚད་གཅིག་མཚུངས་དེ་ཡར་ཁྱད་པར་འདུག་གཅིག་དེ་ལ་ཡ་ད་ལྟ་ འདིའི་ལས་བསྡོམས་སྙིང་བསྡུས་འདི་ནང་ལ་ཕྱག་མཚན་དེ་དཔལ་ལྡན་ནང་སྲིད་བཀའ་བློན་རང་གིས་གནང་ཡོད་དུས་ཙང་ནས་ཡ། ཡིག་ཆའི་ནང་དེ་ཚོ་ནང་སྲིད་བཀའ་བློན་མཆོག་ཟེར་རོ་དེ་འདྲའི་ཡང་དེ་ཏོག་ཙམ་ཅིག་གོ་འགྲོ་ལམ་གྱི་ཐོག་ནས་བྱས་བྱས་ནས་ག་ས་ཡི་སྐྱོན་མཁན་དེ་ཡིན་པའི་རྒྱུ་མཚན་ཐོག་གཞན་དག་ཡིན་དེ་ཡིན། དེ་གས་དེ་ཅིག་ད་ག་ཚོད་ཅིག་ད་ཅིག་ཚན་པ་རང་བྱས་ནས་འདུག་ཞུས་བསྡད་ཀྱི་ཡིན། ད་ད་ལྟ་ཁ་ཤས་ཞུ་ཡག་འདུག་དེ་ད་ད་ལྟ་ང་དུས་ཚོད་མི་འདུག་གསུང་གི་འདུག་དེ་དུས་ཙང་ནས་ཡ་མཐའ་མ་དེ་ལ་ཡ་ད་འདི་ཅིག་ཞུ་འདོད་བྱུང་། ང་ཚོས་ཀྱི་ཚོགས་ཆུང་ག་རེ་ཟ་རྒྱུན་ལས་ནས་ད་ལྟ་སྤྱི་བཏང་བསྔགས་བརྗོད་ཞེ་དྲག་གནང་བྱས་ལས་བསྡོམས་ཐོག་ལ་ཡ་ཕྱག་ལས་ཚགས་ཚུད་པོ་ཞིག་གནང་གི་ཡོད་པ་ཅིག་ལ་ང་དོ་སྣང་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ལྷག་པར་དུ་ཡང་ད་ལྟ་ལོ་ཆུང་གི་ནང་ནས་ང་རང་ཚོ་གཞོན་སྐྱེས་ལོ་ཆུང་ལོ་ད་དེ་ཚོ་ལས་བྱེད་ནང་ཡོད་བསྡད་པའི་གི་ང་ཚོ་ད་ལྟ་ད་རེས་ཉེ་བའི་ཆར་ལ་ཡ་Thank you Karnataka ཟེར་མ་ག་ཅིག་ཚོགས་ཀྱི་རེད། དེ་དུས་ཙམ་ཡིན་པ་ཡིན་ན་ཡང་ད་ང་མིང་འབོད་ཀྱི་མེད། དེ་ང་མིང་འབོད་དེ་དེ་གས་མེད། ཡིན་ན་ཡང་ད་དེ་ཁོ་རང་ཚོ་ལ་ཧ་གོ་གི་རེད། དེའི་ནང་གི་གཏམ་བཤད་བྱེད་མཁན་ཁག་གཉིས་སུ་བྱུང་སོང་། ད་གཞུང་འབྲེལ་ང་རང་ཚོ་ལས་བྱེད་པའི་ཐོག་ནས་ད་ནང་བཞིན་པའི་གི་དེ་མིན་པའི་གི་གཞོན་སྐྱེས་མང་པོ་ཅིག་གིས་དེ་སྐབས་དེ་ལ་ཡ་ལས་ཀ་བྱེད་སྟངས་རེད། སྐད་ཆ་བཤད་སྟངས་རེད། ཕ་གིའི་གཟུགས་པོའི་རྣམ་འགྱུར་སྟོན་སྟངས་རེད། དེ་ཚོ་འདྲ་པོ་ཧ་ལས་པའི་ཡག་པོ་འདུག་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་གནང་ཞེས་བྱས་ནས་ད་རེས་འདིའི་ཐོག་ལ་ཞུ་གི་ཡིན་ལ། དེའི་སྐབས་དེ་ལ་ཁོ་རང་ཚོ་རེ་རེ་ས་ལ་ཕྱིན་བྱས་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་གནང་། ད་དུང་མུ་མཐུད་གནང་རོགས་གནང་ཟེར་ཏེ་ཞུས་པ་ཡིན། དེ་ཚོའི་གྲས་ཀ་དེ་ང་ཚོ་ཡང་ལོ་ལས་བྱེད་གསོ་སྐྱོང་བྱེད་ཡག་ལ་ཡང་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་འདྲས་ཞུས་ནས་བཞག་གི་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་སྐད་ཆ་ཁ་ཤས་ཞུས་ན་བསམ་སོང་། སྤྱི་ཡོངས་ཀྱི་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཡག་པོ་ཞིག་བྱུང་འདུག་ལ། ལས་གཞི་མང་པོ་ཅིག་ལེགས་གྲུབ་བྱུང་བའི་སྐོར་འཁོད་འདུག་དེ་ལ་བསྔགས་བརྗོད་དང་། དེ་བཞིན་ལས་དོན་མང་པོ་ཅིག་ལེགས་གྲུབ་བྱུང་བ་མ་ཟད་ཅིག་གཞིས་ཆགས་ཀྱི་རོགས་སྐྱོར་གྱི་ལས་གཞི་མང་པོ་ཅིག་ལེགས་གྲུབ་བྱུང་ཡོད་ཟེར་ནས་དེ་འདྲའི་མང་པོ་ཅིག་འཁོད་བཞག་དེ་ཚོ་ལ་ཡང་བསྔགས་བརྗོད་ཞུ་གི་ཡོད། དེ་ནས་ད་གྲོས་ཚོགས་ནམ་ཚོགས་སྐབས་ལ་ད་མང་པོ་ཅིག་ཞུ་བདེ་བའི་གནད་དོན་ཅིག་ཆགས་བསྡད་ཡོད་རེད། གཙོ་བོ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། བོད་ནས་གསར་དུ་འབྱོར་བ་དེ་དག་གི་ཆེད་དུ་སྡོད་ཁང་གི་མཐུན་འགྱུར་གནང་རོགས་ཞེས་ཟེར་ནས་སྙན་ཞུ་མང་པོ་ཅིག་འབྱོར་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་གིས་རྒྱབ་གཉེར་གནང་ནས་དེ་འདྲ་གསུངས་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ལྷོ་ཕྱོགས་ཀྱི་ཕྱོགས་ལ་ད་ཁང་པ་40ཅིག་བརྒྱབ་ཡོད་ཟེར་དེ་འདྲ་ཅིག་མ་གཏོགས་གཞན་པ་གསར་འབྱོར་བའི་སྡོད་ཁང་སྐོར་ལ་ལས་བསྡོམས་ནང་ལ་གང་ཡང་འཁོད་མི་འདུག་དེ་འདྲ་སོང་ཙང་ད་ཅིག་སྙན་ཞུ་རྒྱག་མཁན་ཡིན་པ་ཡིན་ན་ལྡི་ལི་གསར་འབྱོར་ཚོགས་པ་རེད། རྡ་རམ་ས་ལ་གསར་འབྱོར་ཚོགས་པ་རེད། ལྡེ་ར་ལྡུན་གསར་འབྱོར་ཚོགས་པ་རེད། ད་དུང་ཕལ་ཆེར་དེ་ལས་མང་བ་ཡོད་སྲིད་ཀྱི་རེད། ཡིན་ན་ཡང་ད་དེ་འདྲ་དེའི་ཆེད་དུ་དངོས་གནས་བཤད་པ་ཡིན་པ་ཡིན་ན་ད་ཛ་དྲག་ཆེ་ཤོས་དེ་བོད་ཕྱི་ལོགས་ལ་གསར་འབྱོར་བའི་སྡོད་ཁང་དེ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་གསར་འབྱོར་བ་དེ་ཚོ་དཀའ་ངལ་ག་ཚོད་ཡོད་མེད་དེ་ཕལ་ཆེར་མང་ཆེ་ཤོས་ཀྱིས་མཁྱེན་བསྡད་ཀྱི་ཡོད་རེད། ད་གསར་འབྱོར་བ་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། བོད་ལ་ལོག་འགྲོ་གི་ཡོད་རེད། ད་ང་རང་ཚོ་གི་ཅིག་སྡོད་ཁང་འདྲ་བོ་ཅིག་ད་དེ་འདྲའི་ཅིག་གི་མཐུན་འགྱུར་ཅིག་གནང་མ་ཐུབ་པ་བྱས་ཨ་ནི་གསར་འབྱོར་ཚང་མ་རྫོགས་ཚར་ཏེ་སྡོད་ཁང་ཅིག་རྒྱག་པ་འདྲ་བོ་ཅིག་དེ་འདྲའི་ཅིག་ཡིན་པ་ཡིན་ན་ད་ཕན་ཐོགས་མེད་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སོང་ཙང་དེ་ཚོའི་ཐོག་ལ་ངེས་པར་དུ་དགོངས་བཞེས་གནང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་གཅིག་དང་། ད་ཅིག་གསར་འབྱོར་བ་རྫོགས་ཚར་བ་ཡིན་པ་ཡིན་ན་སྡོད་ཁང་བརྒྱབ་པ་ཡིན་པ་ཡིན་ན་ཅིག་བོང་གུ་སྔོན་ལ་སོང་ཐལ་ལྷབ་རྗེས་ལ་ཆགས་ཟེར་དེ་འདྲའི་ཅིག་གཏམ་དཔེ་ཅིག་ཡོད་རེད། དེ་འདྲ་བོ་ཅིག་ཆགས་འགྲོ་བའི་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་གསར་འབྱོར་བ་དེ་ཚོ་ལ་སྡོད་ཁང་མཐུན་འགྱུར་ངེས་པར་དུ་གནང་དགོས་འདུག་ཟེར་ནས་ཞུ་ཡ་གཅིག་དང་། གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་མ་འོངས་པ་ལ་གསར་འབྱོར་བའི་སྡོད་ཁང་དེ་ཚོ་རྒྱག་ཡག་གི་ལས་འཆར་ཡོད་རེད་དང་ཡོད་མ་རེད་ཟེར་ནས་དྲི་བ་གཅིག་ཡིན། ཐུགས་རྗེ་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་བཀུར་འོས་སྤྱི་འཐུས་ཤིག་གིས་དྲི་བ་གནང་ཡ་དེ་ཡང་སྤྱི་ཡོངས་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོའི་རིགས་དེ་ཚགས་ཚུད་པོ་ཞེ་དྲག་ཡག་པོ་བྱུང་ཤག་དེ་བསྔགས་བརྗོད་གནང་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དྲི་བ་དང་པོ་དེ་འདི་རེད་ཤག་གཞིས་ཆགས་གསར་སྐྲུན་ཐུབ་རྒྱུ་ལ་ཡང་རེ་བ་བྱེད་བསྡད་མཁན་ཨ་ནི་མང་པོ་ཞིག་ཡོད་རེད། རྡ་སའི་ཁུལ་ལ་ཆ་བཞག་པ་ཡིན་ན་གང་ལ་གང་འཚམ་མང་པོ་ཞིག་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ཡོང་གི་རེད་མ་རེད་ཐག་གཅོད་ཞིག་གནང་ཐུབ་ན་ཡག་པོ་འདུག་གསུང་ཡ་ཆེད་དུ་བཀའ་གནང་སོང་། སོང་ཙང་ང་ཚོས་100%གནང་ཐུབ་ཀྱི་རེད་ཅེས་ཞུ་ཐུབ་ཡ་གང་མི་འདུག་དེ་ཡོང་གི་མ་རེད་ཟེར་ཞུ་ཐུབ་ཡ་གང་ཡང་མི་འདུག་ཁོ་ ཆ་རྐྱེན་འདི་ཚོའི་རིགས་དེ་བསྐྲུན་ཡ་ལ་ཡ། ཨ་ནི་གནད་དོན་མང་པོ་ཅིག་གི་ཕྱོགས་མང་པོ་ཅིག་གི་གནད་དོན་ཐོག་ལ་ཡ། གཟིགས་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གནས་སྟངས་འདི་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། འདས་པའི་ལོའི་ནང་ལ་ཡང་མ་ཆོག་པ་ཅིག་རྗེས་མའི་ལོའི་ནང་ལ་ཡང་ཆོག་ཡ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་སྔ་ཆོག་པ་དེ་ཚོའི་རིགས་དེ་རྗེས་མ་མ་ཆོག་པ་དེ་འདྲའི་ཡོང་གི་ཡོད་པ་ཡིན་དུས། དེ་འདྲའི་གི་གནས་སྟངས་ཀྱི་འགྱུར་འགྲོས་ཀྱི་དབང་གིས་ང་ཚོས་ཀྱི་ཅིག་ཆོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ཞུ་ཚོད་ཐུབ་ཡ་གང་མི་འདུག་སྟེ། ཁ་སང་གོང་དུ་ངས་ལན་དེ་གསལ་པོ་ཞེ་པོ་ཅིག་ཕུལ་བའི་ཁུལ་ཡིན། དྲི་བ་མང་པོ་མ་ཡོང་ཡ་དོན་དག་ལ་ཡ། བཀའ་ཤག་གིས་ད་ལྟ་ལས་རྒྱུན་ལོ་གཉིས་ལྷག་དེ་གི་དུས་ཡུན་རིང་ལ་ཡ། གཞིས་ཆགས་ཀྱི་ཐོབ་ཐང་དང་འབྲེལ་བའི་གི་གནད་དོན་དེ་ཡོངས་སུ་རྫོགས་པ་སེལ་ཐུབ་ཡ་ལ་འབད་བརྩོན་100%ཐམ་པ་ཞུ་གི་ཡོད། བཀའ་ཤག་ནས་ཕལ་ཆེར་100%ཐམ་པ་དེའི་ཐོག་ལ་ཡ་རྒྱབ་སྐྱོར་དང་མ་སོང་གནང་ཞེས་བྱས་ནས་ང་ཚོས་ལས་འཆར་བྲིས་བསྡད་ཀྱི་ཡོད། ད་ཐུབ་མ་ཐུབ་ཟེར་ཡ་ཁོ་གང་འཚམ་ཅིག་ང་ཚོའི་གི་ལོ་གཉིས་དང་ཕྱེད་ཀའི་ནང་ལ་ཡ་ཆ་ཚང་གཞུག་གུ་སྒྲིལ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད་རེད་དེ། ཡང་རྒྱུ་དང་རྐྱེན་མང་པོ་ཅིག་གི་ཐོག་ནས་ཡ་དཀའ་ངལ་ཏན་ཏན་ཡོང་གི་འདུག་ད་དེ་རིང་འདིར་གྲོས་ཚོགས་ཀྱི་ར་བའི་ནང་ལ་ཡང་རོབ་ཙམ་ཅིག་ཞུས་བཞག་པ་ཡིན་ནའི་གནད་འགག་ཁག་མི་འདུག་དྲན་གི། གཞུང་གི་སའི་སྒང་ལ་ཡང་གཞུང་གི་ལས་འཆར། སྤྱི་ཚོགས་འདིའི་གི་ས་གནས་ཐོག་ལ་ཡང་བདེ་སྡུག་གི་ཐོག་ལ་ཡང་ཨ་ནི་ལས་འཆར་བརྩམས་ཡོང་དུས་སྒང་ལ་ཡང་ས་གནས་སྒང་ལ་ཡང་ཨ་ནི་བཟོ་ཆེན་འོག་ལ་ཡང་བཟོ་ཆུང་དོན་ནས་འགོག་རྐྱེན་སྤྲད་མཁན་འདྲ་དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་ཀྱི་འདུག་ད་དེ་ཕྱིའི་གི་འགོག་རྐྱེན་གང་མ་རེད། ནང་གི་འགོག་རྐྱེན་བཟོ་གི་ཡོད་རེད། དེ་འདྲའི་གི་གནས་ཚུལ་ཡོང་པའི་སྒང་ལ་ཡ། ད་ཨ་ནི་གྲོས་ཚོགས་ར་བའི་ཐོག་ནས་ཡ་གནས་ཚུལ་དེ་ཚོའི་རིགས་དེ་སྔོན་ཚུད་ནས་མཁྱེན་ཐུབ་པ་ཡིན་ན། མ་འོངས་ཡང་དེ་ཚོའི་རིགས་དེ་མ་ཡོང་བའི་ཐོག་ལ་ཡ་དགོངས་པ་བཞེས་ཕྱོགས་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ད་དེ་འདྲའི་གི་ནང་གི་འགོག་རྐྱེན་དང་ཅིག་དེ་འདྲ་གང་ཡང་མ་བྱུང་པ་ཡིན་ན་ཕྱིའི་གི་འགོག་རྐྱེན་ཞེ་པོ་ཞེ་པོ་འཕྲད་ཀྱི་རེད་བསམ་ཡག་གི་ང་ཚོའི་གི་བློ་དོགས་དེ་རྩ་བ་རང་ནས་ཡོད་མ་རེད། སོང་ཙང་ཨ་ནི་ཆ་རྐྱེན་ཆ་ཚང་བསྐྲུན་ཐུབ་པ་ཡིན་ན་ང་ཚོས་ཏན་ཏན་དེ་ཚོའི་ཐོག་ལ་ཡ་དུས་ཡུན་བཀའ་ཤག་གི་དུས་ཡུན་རིང་ལ་ཡ་ད་ག་འདྲ་གཞིས་ཆགས་ཀྱི་ཐོབ་ཐང་འབྲེལ་བའི་གི་གནས་སྟངས་འདི་སྐད་ཆ་ཁོ་རང་གྲངས་ཀ་ཙམ་ཡང་གླེང་མི་དགོས་པ་ཅིག་ཡོང་བ་ལ་ཡ་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞེས་ཁ་སང་དང་པོ་རང་ནས་ཡ་འདི་གསལ་པོ་ཅིག་ཞུ་ཡ་དེ་དྲི་བ་མང་པོ་མ་ཡོང་ཡ་གི་བསམ་བློ་ཅིག་བཏང་པའི་ཁུལ་ཡིན། དེ་རེད། དེ་ནས་ད་རྒྱུན་ལས་ཀྱི་དྲི་བ་དང་འབྲེལ་བའི་གི་ཡ་གི་བགྲོ་གླེང་ཅིག་ལས་བསྡོམས་མ་འབྱོར་བའི་གནས་སྟངས་སྐོར་དེ་རེད། རྩ་བའི་ད་ས་གནས་འགོ་འཛིན་མི་བྱེ་བྲག་པ་གཅིག་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་ས་གནས་མི་མང་ལ་ཡ་དཀའ་ངལ་འཕྲད་ཡ་གི་གནས་སྟངས་འདྲ་དེ་འདྲའི་དམིགས་བསལ་ད་ལྟའི་ཆ་ལ་ཡ་ཆགས་ཀྱི་མེད་ཅེས་བྱས་ནས་ངས་ཞུ་ཐུབ་ཀྱི་འདུག་སོང་ཙང་ལས་བསྡོམས་དེ་ད་ག་ཚོད་གལ་ཆེན་པོ་ཡིན་མིན་དེ་འདི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་དཔལ་ལྡན་ཚོགས་གཙོ་ནས་གཙོས་པའི་ཚང་མས་ཀྱི་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་ནང་སྲིད་ལས་ཁུངས་ཆ་བཞག་པ་ཡིན་ནའི་ས་གནས་འགོ་འཛིན་ཁག་ལ་ཡ་ལོ་གཅིག་གི་ནང་ལ་ཡ་སོ་སོའི་དཀའ་ལས་གྲུབ་འབྲས་གང་བཏོན་བཞག་པ་དེ་གྲུབ་འབྲས་དེ་བཤད་སའི་གི་སྡིངས་ཆ་དེ་ད་གྲོས་ཚོགས་རེད་དེ་ཡོད་ད། དེའི་ནང་ལ་ཡ་ལས་བསྡོམས་དེ་རྒྱས་བསྡུས་དང་གཅིག་ལས་ཀ་ཐུབ་མ་ཐུབ་གནས་ཚུལ་ཁ་ཁ་རེད། ཁོ་བྱེད་ཐུབ་མིན་ལ་མ་ལྟོས་པའི་གི་ལས་བསྡོམས་དེ་ས་བཅད་མ་གཏོང་བྱས་བྱས་ནས་ངེས་པར་དུ་ཕུལ་དགོས་ཀྱི་རེད་ཞེས་བྱས་ནས་སྔ་ཕྱི་ཚོགས་འདུ་ནམ་ཚོགས་ལ་ཡང་ང་ཚོས་ལམ་སྟོན་གསལ་པོ་ཞུས་བསྡད་ཀྱི་ཡོད། རེད་དེ་ད་བར་ལམ་གོང་དུ་ཞུས་པ་གཞིར་བཟུང་རེད། ཨ་ནི་དམངས་གཙོའི་རང་དབང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། དམངས་གཙོའི་རང་དབང་ཡིན་ཞེས་བྱས་ནས་སྤྱི་ཚོགས་ལ་ཡང་འགན་དེ་ཆ་ཚང་འཁྱེར་དགོས་དང་མི་དགོས་གནས་ཚུལ་ཤེས་མ་ཤེས་དེ་འདྲའི་ཐོག་ལ་ཡང་ཁྲ་ཁྲ་སིལ་སིལ་ད་སྤྱི་ཚོགས་ནང་ལ་མང་པོ་ཅིག་རང་བཞིན་ཆགས་ཡོང་གི་འདུག་འཛིན་སྐྱོང་ཐོག་ལ་ཆ་བཞག་པ་ནས་དེ་ཚོ་ཐོག་ལ་དཀའ་ངལ་ཧ་ལས་པའི་མང་པོ་འཕྲད་ཀྱི་འདུག་དེ་ཅི་ཡོང་བ་ག་གེ་མི་འདུག་སོང་ཙང་ང་ཚོས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན། ད་ལས་བསྡོམས་དང་པོ་ཕུལ་མ་སོང་ད་ཞེས་བྱས་ནས་ཟླ་གཅིག་དང་ཟླ་གཉིས་པ་དང་ཟླ་གསུམ་པ་བཏང་ནས་ཉན་གྱི་མེད་ན། ད་ང་ཚོས་བྱེད་ཐུབ་ཡ་དེ་རྒྱུན་གྲོན་བཀག་སྐྱིལ་བྱེད་ཡ་དེ་ད་བཅའ་ཁྲིམས་དགོངས་དོན་རེད། དེ་བཀག་སྐྱིལ་བྱེད་ཀྱི་ཡིན་ཞེས་བྱས་ནས་བརྡ་བཏང་བ་རེད། བཏང་ནས་ད་རུང་ལན་འཇོག་གི་ཡོད་མ་རེད། ད་ལོ་གི་རྒྱུན་གྲོན་བཀག་སྐྱིལ་བྱས་བཞག་པ་རེད། གནས་སྟངས་དེ་རེད། སོང་ཙང་ད་དེ་ཚོའི་རིགས་དེ་སྤྱིར་བཏང་ད་རིང་སྐབས་གཅིག་རེད་དེ། མ་འོངས་པ་ལ་ཡང་མུ་མཐུད་ནས་ཡོང་མ་སྲིད་པ་ག་མ་རེད་དྲན་གྱི་འདུག་ད་མཐའ་མའི་རྒྱུན་གྲོན་བཀག་སྐྱིལ་བྱེད་ཡག་གི་གནས་ཚུལ་ཆ་འགྲིག་དེ་ཕར་སྤྱི་ཟླ་9་པའི་གི་ཏ་རིག་14་ཉིན་གར་ས་རེད། ཕར་ཕུད་པའི་སྒང་ལ་9་པའི་ཏ་རིག་14་ཉིན་མོ་དེ་ཡ་ད་ཚུར་ཡི་གེ་འབྱོར་ཡ་ལ་ཡ། 2017-18་ལོའི་གི་ས་གནས་ཀྱི་ལས་འཆར་ཆེ་བ་གང་ཡང་དམིགས་བསལ་གང་ཡང་བྱེད་མ་ཐུབ་པ་ཡིན་དུས། ལས་བསྡོམས་ཅིག་ཕུལ་ཡོང་དུས་ང་ལ་ངོ་ཚ་པོ་འདྲ་ཞིག་འདུག་དེ་འདྲ་གི་རྐྱེན་པས་ཨ་ནི་མ་ཕུལ་མ་གཏོགས་ཅིག་གི་མཐོང་ཆུང་ཁྱད་གསོད་བྱས་པ་དེ་འདྲ་རྩ་བ་རང་ནས་མེད་ཅེས་བྱས་ནས་ད་མཐའ་མའི་ཡིག་ལན་འདི་རེད། སོང་ཙང་ད་དེ་རིང་འདིར་མར་གྲོས་འཆམ་ཞུས་བཞག་པ་ཡིན་ན་ཨ་ནི་ཁྲིམས་བཟོ་ལྷན་ཁང་ཐོག་ནས་ཡ་ད་མཐའ་མའི་གི་ཐག་གཅོད་འདི་འདྲ་ཞིག་གནང་དགོས་རེད་ཟེར་ཅིག་ལམ་སྟོན་གང་བྱུང་པ་གཞིར་བཟུང་ང་ཚོས་ལག་ལེན་ཞུས་ཆོག་པ་ཅེས་བྱས་ནས་དེ་སྙན་སེང་ཞུ་ཡ་ཡིན། དེ་ནས་ནང་སྲིད་ལས་ཁུངས་ཀྱིས་དཔེར་ན་སྟངས་འཛིན་ནན་པོ་གནང་དགོས་ཡ་གི་གནད་དོན་ཅིག་ད་ཆབ་སྲིད་ཀྱི་འབྲེལ་བའི་གི་གནད་དོན་མང་པོ་བཀའ་གནང་སོང་། ལྷག་པར་དུ་རྒྱ་གར་འོས་བསྡུ་ཆེན་མོ་དང་ཅིག་དེ་ཚོའི་གི་ཐོག་ལ་ཡ་ང་རང་ཚོའི་འགན་ཡོད་མཁན་མི་སྣ་ཚོ་གིས་ནི་གཏམ་བཤད་གནང་པ་དང་། དེ་འདྲའི་གི་ཆབ་སྲིད་མི་སྣ་མཉམ་དུ་སྐུ་པར་སྒྲོན་པའི་རིགས་དང་ཅིག་དེ་འདྲའི་མང་པོ་ཞིག་ཡོང་གི་འདུག་དེ་ཚོའི་ཐོག་ནས་ཡ་སྤྱི་ཡོངས་ཀྱི་ཐོག་ལ་ཡ་ཏན་ཏན་སྟངས་འཛིན་གནང་དགོས་འདུག་ཟེར་བྱས་དགོངས་འཆར་ཕེབས་སོང་། དེ་ཕེབས་པ་གཞིར་བཟུང་གི་བཀའ་ཤག་ལ་དེ་སྔ་དེའི་ཐོག་ལ་ཡ་བཀའ་ཤག་ཅིག་བཀའ་མོལ་སྔ་རྗེས་མང་པོ་བྱུང་ཡོད་རེད། བདེ་སྲུང་ལས་ཁུངས་བརྒྱུད་བྱས་བྱས་ནས་ཁུངས་སོ་སོའི་སྒང་ལ་ཡ་དེ་ཚོའི་ཐོག་ལ་ཡིད་གཟབ་བྱེད་དགོས་རེད་ཟེར་ལམ་སྟོན་དེ་མ་ཧ་ལམ་གཉིས་ཙམ་ཞིག་གནང་པ་གསལ་པོ་ཞེ་པོ་དྲན་གྱི་འདུག་སོང་ཙང་དེ་ཚོའི་ཐོག་ལ་ང་ཚོ་མུ་མཐུད་བྱས་ཏན་ཏན་དོ་སྣང་ཡིད་གཟབ་ཞུས་ཆོག་པ་བྱེད་སྙན་སེང་ཞུ་ཡ་ཡིན། དེ་ནས་5་དང་50་དང་འབྲེལ་བའི་གི་མ་འོངས་བྱེད་འཆར་ཨ་ནི་ལས་ཀ་ག་རེ་ཡིན་པ་ཡིན་ནའི་ཆ་སྤུ་ནུས་ཀྱི་སྒྲིག་འཛུགས་ཀྱི་གནང་དགོས་ཡ་དེ་ཚོའི་རིགས་དེ་བཀའ་གནང་སོང་། རྩ་བའི་དེ་དངོས་ཡོད་རེད་དེ་ཡོད་རེད། ཨ་ནི་སྤྱི་ཚོགས་ད་མི་མང་གི་དཔལ་འབྱོར་གྱི་གནས་སྟངས་དང་ཅིག་གི་རང་དབང་དེ་ཤུགས་ཆེ་རུ་འགྲོ་བའི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་ཡ་དངོས་སུ་ད་དེ་སྔ་ཡིན་ན་འབག་འདྲ་ཅིག་གོན་བྱས་ཐོན་དེ་མ་གཏོགས་དངོས་སུ་ཐོན་ཕོད་ཀྱི་ཡོད་མ་རེད་དེ། ད་འབག་ཚང་མ་ཕར་བཤུས་ཤིག་བྱས་ནས་དངོས་སུ་ཐོན་ཡོང་མཁན་དེ་འདྲའི་ད་སྒྲིག་འཛུགས་ལ་ཡ་ཁ་གཏད་བཅག་དེ་ངས་རབ་དང་རིམ་པ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་ང་ཚོས་འདི་དང་འདི་བྱེད་དགོས་ཀྱི་འདུག་ཟེར་ཡག་གི་དམིགས་བསལ་དགོངས་འཆར་ཕུལ་བ་གང་མེད་དེ། ད་འདི་ཚོར་སྣང་འདི་འདི་གྲོས་ཚོགས་ར་བའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གི་མཁྱེན་གྱི་ཡོད་པ་ཡིན་དུས་སྒང་ལ་ཡ་གང་ལ་དགའ་འོས་གི་ག་རེ་གནང་དགོས་ཀྱི་འདུག་འདི་དགོངས་པ་བཞེས་དགོས་ཡ་ཅིག་གནས་སྟངས་འདི་ནང་སྲིད་ཙམ་མ་ཡིན་པའི་གི་ང་རང་ཚོའི་གི་ལས་ཀྱི་སྣེ་མོ་བ་ཚང་མས་གི་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཀྱི་འདུག་ཞེས་བྱས་ནས་ཞུ་བ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པའི་གི་དགོངས་འཆར་དེ་འཚམས་གཟིགས་དང་འབྲེལ་བའི་གི་གནས་སྟངས་རེད་ཤག་ད་གཞིས་ཆགས་སྲ་བརྟན་ཟེར་ཡ་དེ་ཚོའི་རིགས་དེ་ང་རང་ཚོས་དུས་རྒྱུན་དུ་ཧ་ལས་པའི་གལ་ཆེན་པོ་ཞིག་བརྩི་གི་ཡོད། སོང་ཙང་ང་ཚོ་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས་ཟེར་ཡ་དེ་གཙོ་བོ་གཞིས་ཆགས་སྲ་བརྟན་ཡོད་མེད་ཀྱི་སྒང་ལ་རག་ལུས་ཀྱི་རེད་དྲན་གྱི་འདུག་གཞིས་ཆགས་སྲ་བརྟན་གནས་མ་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ད་གཅིག་པོ་གཅིག་ཟུར་དུ་གནས་ཐུབ་ཡ་ཧ་ལམ་ག་ཡོད་མ་རེད་དྲན་གྱི་ཡོད། ང་རང་ཁ་སང་5་དང་50་གི་མཛད་སྒོའི་གི་བཀའ་བློན་གྱི་སྐར་མ་7་གྱི་གཏམ་བཤད་ནང་ལ་ཡ་ད་རང་གསལ་པོ་ཞུས་ཡོད། སོང་ཙང་ད་འདི་གནས་ཡ་བྱས་པ་ལ་ཡ་ནང་སྲིད་ལས་ཁུངས་ཀྱི་དེ་ཡ་རྫུ་འཕྲུལ་འདྲ་ཞིག་སྟོན་བྱེད་བྱས་ནས་ག་གེ་བཟོ་ཡ་ཡོད་མ་རེད་དྲན་གྱི་འདུག་ད་དེ་ང་རང་ཚོའི་གྲོས་ཚོགས་ད་ག་ནང་བཞིན་གྱི་འཛིན་སྐྱོང་མང་གཙོའི་ཀ་བ་གསུམ་གྱི་ནུས་པ་གང་ཡོད་བསྡད་པ་དེ་འདི་སྒྲིག་འཛུགས་སྲ་བརྟན་ཡོང་བ་ཐོག་ལ་ཡ་ནུས་པ་སྟོན་དགོས་ཡ་གི་ཏན་ཏན་དུས་ཚོད་སྒང་ལ་ཡ་སླེབས་ཤག་ཕྱི་མ་དྲག་ནས་སྔ་དྲག་གི་མི་འདུག་ཞུ་བ་གཅིག་ཡིན། དེ་ནས་ད་རྒྱ་གར་གཞུང་གི་ནང་ཁུལ་གྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་ཏན་ཏན་ང་ཚོའི་གནང་ཕྱོགས་མང་པོའི་ཐོག་ལ་ཡ་ཨ་ནི་རྒྱ་གར་གཞུང་ལ་ཡ་དོ་ཕོག་འགྲོ་ཡ་དང་དགོངས་ཚུལ་ཡོང་ཡ་དེ་ཚོའི་རིགས་དེ་ཏན་ཏན་ཡིད་གཟབ་གནང་དགོས་ཡ་དེ་ད་ནང་སྲིད་ཙམ་མ་ཡིན་པའི་ཚང་མས་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ལྷག་པར་དུ་བཀའ་བློན་དྲུང་ཆེ་རྣམ་པ་ཚོ་དང་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ས་ཁུལ་ཚང་མ་ལ་ཡ་འཚམས་གཟིགས་ཕེབས་ཀྱི་ཡོད་པ་ཡིན་དུས་འདི་རྒྱ་ཆེའི་མང་ཚོགས་རང་གི་ཐོག་ལ་ཡ་ཚང་མས་ཀྱི་དགོངས་པ་བཞེས་བྱས་ནས་བཀའ་སློབ་གནང་ཡ་གི་དགོངས་པ་བཞེས་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། ད་དེ་སྔ་ཡོད་བསྡད་པ་དེ་ཚོ་ལ་ཡ་ཏན་ཏན་ཐུགས་སྣང་གནང་བྱས་བཞིན་བདག་སྤྲོད་ངེས་པར་དུ་དགོས་ཀྱི་འདུག་ཟེར་བཀའ་གནང་སོང་། ད་དེ་ཚོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡ་ཅིག་གཟིགས་པ་ཡིན་ན། ད་མི་མང་གི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་དང་ཕྱོགས་གང་ཅི་ནས་གཞུང་དང་མི་མང་བྱས་ན་ཧ་ལམ་མི་མང་སྟོབས་ཆེ་ཤོས་བྱས་ཆགས་བྱས་བསྡད་དེ་ཡོད་རེད། རེད་དེ་ད་ང་རང་ཚོའི་སྒྲིག་འཛུགས་ཀྱི་ནང་ལ་ཡ་གཞིས་ཆགས་ཁག་ལ་ཡ་70 80་གི་ནང་ལ་ཡ་གཟིགས་སྐོར་ཕེབས་པའི་གནས་སྟངས་དང་དེང་སང་ད་གཟིགས་སྐོར་ཕེབས་པའི་གནས་སྟངས་གཉིས། ཕ་གིའི་གི་དཔེར་ན་བཟོ་གྲྭ་ཆ་བཞག་པ་ཡིན་ན་ད་བཟོ་གྲྭ་མང་ང་ ཨ་ཁུ་ཚང་བཟོ་འདྲ་ཆགས་བྱས་སྐོར་རྒྱབ་བྱས་བཞག་བཞག་ཡོད་རེད། དེ་ཐར་མཁན་ཡོད་མ་རེད། ཡོད་བསྡད་པ་མང་ང་དེ་ནི་རྒྱ་གར་ཡུལ་མི་ཐར་བསྡད་ཀྱི་ཡོད་རེད། ད་ད་ག་ནང་བཞིན་ཅིག་འཕྲུལ་བཟོ་སྡེ་ཚན་ཟེར་ཡ་དེ་ཚོ་ད་གོང་དུ་ཞུས་བསྡད་པ་དེ་རེད། ཅིག་དུ་བ་ཡོ་བྱད་དེ་ཚོ་ཚང་མ་རྩ་འདྲ་རྒྱབ་ཕྱི་ལོགས་ཉི་མ་འཕྲོད་བྱས་བསྡད་བསྡད་མ་གཏོགས་ག་གེ་དེའི་ཐོག་ལ་ཡ་དེ་མེད་བསྡད་པའི་གནད་འགག་མང་པོ་ཅིག་ཡོད་རེད། ད་ས་གནས་གཅིག་གི་སྒང་ལ་ཡ་དཔེར་ན་གཟིགས་སྐོར་རྣམ་པ་ཚོ་གཟིགས་སྐོར་ཕེབས་ཡོང་པའི་སྒང་ལ་ཡ་གསལ་པོ་དེ་སྔ་ཡོད་བསྡད་པའི་ཚགས་ཚུད་པོ་ཡོད་བསྡད་པ། ད་ཏག་ཏག་གྱུར་ནས་འཛིན་སྐྱོང་མ་ཐུབ་པའི་རྒྱུ་མཚན་ཐོག་ནས་ཉམས་རྒུད་ཕྱིན་བསྡད་པ། ད་སྡེ་ཚན་ཁག་མང་པོ་ཏན་ཏན་གཟིགས་རྒྱུ་ཡོད་བསྡད་པ་ཅིག་རེད་བསྡད་ཡོད་རེད། ད་དེ་ཚོ་གཙོ་བོ་ནི་མི་མང་རྒྱུགས་ཆེ་རུ་ཕྱིན། ལས་ཀ་དཀའ་ལས་རྒྱག་ག་དང་ཅིག་དེ་ཚོའི་ཐོག་ལ་ཡ་དོ་དབྱིངས་མེད་པའི་གི་གནད་འགག་ཐོག་ནས་ཡ་ཏན་ཏན་ར་ཅིག་གནད་འགག་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ད་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོའི་གི་ནང་སྲིད་ལས་ཁུངས་ཀྱི་ད་ལྟ་5་དང་50་གི་ཐད་ཀར་སྲིད་བྱུས་དང་འབྲེལ་བ་ཡོད་པའི་གི་ཐོག་ལ་ཡ། ད་ལྟ་2014་གི་སྲིད་བྱུས་དེའི་ནང་ལ་ཡང་ས་ཞིང་བེད་སྤྱོད་བྱེད་ཕྱོགས་དེ་ད་གྲོས་ཚོགས་ནང་ལ་ཡང་སྔ་རྗེས་རིམ་པ་སྙན་སེང་ཞུས་ཚར་བ་ཡིན། ད་དེའི་ཐོག་ལ་ཡང་ད་རིང་དཔེར་ན་5་དང་50་གི་ཡ་གིའི་ཐོག་ལ་ཆ་བཞག་པ་ཡིན་ནའི་སོ་སོའི་བསམ་ཚུལ་ཞུ་རྒྱུ་བྱུང་། ད་ས་མང་པོ་ཞིག་སྟོང་པ་ལྷག་ཡོད་མི་ལ་ཡང་ཤོར་ཡག་གི་ཉེན་ཁ་ལས་གྲོལ་ཐབས་ཀྱི་ད་ཐབས་ལམ་ཡག་ཤོས་དེ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་དཔལ་འབྱོར་ཡོང་མཁན་ཕེབས་ཤོག་ད་ག་ནང་བཞིན་གྱི་པབ་ལིག་པར་ཊི་ནར་པབ་ལིག་དང་ད་པ་རའི་ཝེ་ཊི་པར་ཊི་ནར་ཤིབ་ཟེར་ཡག་གི་PPP་གི་པྲོ་ཇེཀ་ཅིག་ད་ཀོན་སེབ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་དེའི་ནང་ལ་མཉམ་ཞུགས་བྱེད་བྱས་ནས་བོད་མིའི་ནང་ནས་ཡང་མ་རྩ་བཙུགས་བྱས་བྱས་ནས་ལས་གཞི་ག་རེ་ག་རེ་ག་རེ་ས་གནས་ག་པར་བཙུགས་ཡ་འཆར་གཞི་ཡོད་རེད། དེ་ཚོའི་ཐོག་ལ་ས་ཆའི་གི་མཐུན་འགྱུར་སྤྲད་ཡ་དེ་ད་སྤྱི་མཐུན་མཉམ་འབྲེལ་རེད། ནང་སྲིད་གཉིས་ཀྱི་ཐོག་ནས་ཡང་ག་རེ་མཐུན་འགྱུར་བྱེད་དགོས་འདུག་ང་ཚོ་སའི་གི་མཐུན་འགྱུར་བྱེད། མི་མང་ད་མ་རྩ་བཙུགས་མཁན་ཐོག་ནས་ང་ཚོ་ལས་གཞི་འདི་འདྲ་བཙུགས་ཀྱི་ཡིན་ཞེས་བྱས་ནས་དེ་ཚོ་ལུགས་མཐུན་ས་གནས་བཀའ་འཁྲོལ་ཞུ་ཡག་གི་མཚོན་པའི་གི་བྱེད་དགོས་ཡ་ཚང་མ་འགན་ཁུར་ང་ཚོ་ཐུན་མོང་གི་ཐོག་ནས་ཡང་བྱས་ནས་དེ་འདྲའི་ཅིག་ད་ས་སྟོང་པའི་སྒང་ལ་ཡང་བེད་མེད་མ་ཡིན་པ་ཚད་དང་ལྡན་པའི་ང་ཚོ་འཛུགས་སྐྲུན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། འདིའི་ནང་ལ་ཡང་གཞིས་ཆགས་འཚོ་གནས་ཐུབ་ཀྱི་རེད། སྲ་བརྟན་ཐུབ་ཀྱི་རེད། ཕྱི་རྒྱལ་ལ་ཕྱིན་ཚར་བའི་མི་ཚོ་ཚུར་རང་བཞིན་གྱིས་སླེབས་ཐུབ་ཀྱི་མེད་པ་ཡིན་ནའི་འདི་ནས་ཕར་འགྲོ་ཡ་དེ་ལམ་ཁ་དེ་རང་བཞིན་100%་ཐམ་པ་ང་ཚོས་བཀག་ཡག་གི་ཐབས་ལམ་འདུག་སོང་ཙང་ད་དེ་ཡོང་ཡ་བྱས་པ་ལ་ཡ་ཨ་ནི་ང་ཚོ་སྒྲིག་འཛུགས་ཚང་མའི་གི་ཐོག་ནས་ཡ་ཤུགས་སྣོན་སྐྱོན་དགོས་ཡ་གི་གནས་སྟངས་ཅིག་རེད་མ་གཏོགས་ནང་སྲིད་ལས་ཁུངས་གཅིག་པོ་གི་ཅིག་དེའི་ཐོག་ལ་ཡ་ནུས་པ་བཏོན་ཐུབ་ཡ་གི་གནས་སྟངས་ཅིག་གང་ཡང་བསྡད་ཀྱི་མི་འདུག་སོང་ཙང་ད་དེ་འདྲ་ཅིག་ཡོང་ཡ་ཐོག་ལ་ཡ་རྣམ་པ་ཚང་མས་གི་དགོངས་པ་ཆེ་བཞེས་གནང་རོགས་ཞེས་ཞུ་བ་ཡིན། ད་བན་དྷ་ར་གི་གནས་སྟངས་དཔེར་ན་ད་ཚོགས་ཁང་རེད། ད་ནང་བཞིན་ཕ་གིའི་ད་ལྟ་ད་ཆུ་གི་རྫིང་ཆེན་པོ་ཡོད་སའི་གི་དེ་ནས་ཚུར་ལམ་ཁ་ཅིག་ཡོད་རེད། དེ་གསར་བཟོ་བྱེད་ཡ་དང་ཅིག་དེ་ཚོ་ཐོག་ལ་ཡང་ཁ་སང་ཕ་གིའི་དཀའ་ངལ་མང་པོ་གསུང་གི་འདུག་སོང་ཙང་དེ། ཁོ་རང་ཚོ་གི་ཞུ་ཡ་ལ་དེ་རེད། ད་གང་ལྟར་ཡང་བི་ཌི་ཡོ་ཀི་ལིབ་སི་དང་དེ་འདྲའི་དེ་བཟོས་ཞེས་བྱས་ནས་ཕྱི་ལོགས་དུ་བ་ལ་དེ་བཏང་བཞག་སྤོ་རྨོ་འདྲ་ཁ་ཤས་ཅིག་གི་ངུས་ཞེས་བྱས་ནས་ཨ་ནི་ཅིག་ད་ང་ཚོ་ལམ་ཁ་དེ་སྡུག་ཆགས་ཡོད། ཆར་པའི་སྒང་ལ་དཔེ་མ་སྲིད་ཉེན་ཁ་འདུག་སྤོ་རྨོ་ཨ་ནི་ལམ་ཁ་དེ་སྒང་འགྲོ་དུས་སྒང་ལ་ཡ་ཕལ་ཆེར་ཤི་ཡག་གི་ཉེན་ཁ་འདུག་གསུང་ཡ་འདྲ་དེ་འདྲའི་ཅིག་ད་བི་ཌི་ཡོ་དེ་འདྲ་བཟོས་ཞེས་བྱས་ཅིག་འགྲོ་བསྡད་ཀྱི་འདུག་སོང་ཙང་ང་ཚོ་འདི་ག་རང་གིས་ཅིག་ངུ་དགོས་ཡ་དང་མིག་ཆུ་ཤོར་དགོས་ཡ་གི་སྡུག་བསྔལ་ཅིག་སྒང་ལ་ཏན་ཏན་ལྷུང་མེད་བསམ་བསམ་དྲན་བསྡད་ཀྱི་ཡོད། ངས་ཁ་སང་བན་དྷ་རར་ཕྱིན་པའི་སྒང་ལ་མི་མང་ཚོགས་ཆེན་རང་ལ་གསལ་པོ་ཞེ་དྲག་ཞུ་རྒྱུ་བྱུང་། ཇ་པན་ལ་ཡ་དེ་སྔ་སུ་ན་མི་ཟེར་དེ་བྱུང་པའི་སྒང་ལ་ཡ་མི་ཁྲི་ཚོ་མང་པོ་ཤི་ཡོད་རེད། ཅིག་མོ་ཊ་དང་ཁང་པ་ད་སྟོང་ཕྲག་ཁྲི་ཕྲག་གང་ལྟར་གྱོང་གུན་ཕྱིན་ཅིག་བསྡད་ཡོད་རེད། ཡོད་རེད་དེ་ཇ་པན་གྱི་མི་རིགས་འདི་གི་སྡུག་བསྔལ་འདི་འཛམ་བུ་གླིང་གི་ནང་ལ་སུ་གཅིག་ལ་སྟོན་ཐུབ་ཡོད་མ་རེད། སོ་སོ་མི་རིགས་རང་གི་དཀའ་ལས་བརྒྱབ། མི་རིགས་རང་གི་ལངས་ཤིག་བྱས་ནས་ཁོ་ཉམས་གསོ་བྱེད་མ་གཏོགས་བྱེད་ཀྱི་དེའི་སྡུག་བསྔལ་འདི་འཛམ་བུ་གླིང་ལ་རྣམ་འགྱུར་ཙམ་ལ་སྟོན་ཐུབ་ཡོད་མ་རེད། ཁྱེད་རང་ཚོ་དེ་ལམ་ཁ་དག་པ་འདུག་ཟེར་མིག་ཆུ་ཤོར་དགོས་ཡ་གི་སྡུག་བསྔལ་འདི་འཛམ་བུ་གླིང་ཁོ་རའི་ནང་ལ་ཁྱབ་བསྒྲགས་ཕྱིན་པ་ཡིན་ན་ག་རེ་ཆགས་ཀྱི་རེད། ཚུར་དེ་ཁྱེད་རང་ཚོ་སྒོར་མོ་འབུམ་100་200་ཅིག་གི་ལས་འཆར་ཅིག་གི་ལས་དོན་ལས་ལྷག་ཙམ་ཅིག་འདི་ད་རྒྱ་ནག་གི་མི་མང་ལ་ཡ་རྒྱ་ནག་གཞུང་གི་ལག་པ་ལ་བི་ཌི་ཡོ་དེ་ཐེབས་པ་ཡིན་ན་ལྟོས་དང་ཞེས་བཞིན་ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་རྒྱ་གར་ནང་ལ་ཞེ་པོ་འགའ་ཡོད་ཟེར་གི་འདུག་བ། ལྟོས་དང་ད་དེ་འདུག་གས། འདི་ཁྱེད་རང་ཚོ་གི་མི་མང་གི་སྐད་ཆ་རེད་བ་ཟེར་ཡ་གི་ཆགས་པ་ཡིན་ན་ཆབ་སྲིད་ཀྱི་ང་ཚོ་ཕམ་ཉེས་ཆེན་པོ་འགྲོ་ཡ་གི་གནས་སྟངས་ཆགས་ཀྱི་འདུག་ཅེས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། སོང་ཙང་ཐུག་ཡ་སྤྱི་ཁང་ཟེར་ཡ་དང་དེ་ཚོ་རིགས་དེ་ཕ་གིའི་མི་མང་རེད། ལོ་གཅིག་ལ་ཚོགས་འདུ་ག་ཚོད་ཚོགས་ཀྱི་རེད། དགོས་མཁོ་ཆེ་ཆུང་ག་ཚོད་འདུག་དེ་ཚོ་ང་ཚོ་དཔྱད་པ་བྱས་པ་ཡིན། སོང་ཙང་དེ་ཚོའི་ཐོག་ལ་ཡང་རིམ་པས་ང་ཚོ་དགོངས་པ་བཞེས་གཅིག་རེད། ད་གཉིས་པ་དེ་གཞི་ལམ་ནང་ཁུལ་གཞིས་ཆགས་ནང་ཁུལ་ལམ་ཁ་བཟོ་ཡག་གི་བཀའ་མོལ་གཅིག་ཡོད་རེད། འབུམ་140་50་གི་ལས་འཆར་རེད་དེ་ཡོད་རེད། འབུམ་ལམ་ཁ་ལས་ཕ་གིའི་མི་མང་གི་གཞིས་ཀ་གཞིས་ཆགས་ཀྱི་གནས་སྟངས་དང་ལམ་ཁ་བྱས་ན་ཧ་ལམ་དགོན་པ་ལས་དཀོན་མཆོག་ཚིག་ཟེར་ཡ་སུ་དང་འདྲ་དེ་འདྲ་མ་ཆགས་ཡག་གི་ངེས་པ་ཟེར་ག་མི་འདུག་དེ་ཚོའི་ཐོག་ལ་སྤྱི་ཡོངས་བསམ་བློ་བཏང་དགོས་ཀྱི་འདུག་ད་ཆུ་ཡུར་གྱི་ལམ་ཁ་དེ་ཐོག་ལ་ཆ་བཞག་པ་ན་ཆར་པ་དེ་ག་ཟིག་བརྒྱབ་བྱས་བྱས་ནས་སྲོག་ལ་ཉེན་ཁ་ཆགས་ཀྱི་ཡོད་ན་སྤོ་རྨོ་ཨ་ནི་དེ་སྲོག་ལ་ཉེན་ཁ་ཡོད་ས་དེ་ག་རེ་བྱས་ཁྲིད་འགྲོ་གི་ཡོད་རེད། དེ་ནང་ལ་བསྡད་མ་བཅུག་ཅིག་བྱས་ནས་དེ་འདྲའི་ལབ་རྒྱུ་བྱུང་། སོང་ཙང་ད་ག་འདྲ་ལམ་ཁ་དེ་ཚོའི་རིགས་དེ་རྒྱ་གར་གཞུང་གི་ཡ་གི་ཧ་ལས་པའི་གི་རྒྱ་གར་གཞུང་ཁོ་རང་གི་ཡ་གི་ཆུ་མཛོད་ཆེ་ཤོས་གཅིག་བརྩི་གི་ཡོད་རེད། དེ་ཆུ་མཛོད་དེ་ད་ཆུ་བཏང་ས་དང་དེ་ཚོ་ཁེ་ནལ་དེ་ཆུ་ཡུར་དེ་དེ་སྒང་ལ་ཡིན་དུས་རྒྱ་གར་རྒྱལ་ཡོངས་ཀྱི་ཁྲིམས་གཞི་ཁོ་རང་རང་གི་ནང་ལ་ཡ་རྒྱལ་ཡོངས་ཀྱི་ཆུ་མཛོད་ཆེན་པོ་གི་གཡས་གཡོན་གྱི་ལམ་ཁ་དེ་ཚོའི་རིགས་དེ་ཨ་ནི་སྣུམ་ནག་བཏིང་བྱས་བྱས་ནས་བརྟན་པོ་མ་བཟོ་ཡ་དེ། བརྟན་པོ་བཟོས་ཚར་བའི་རྗེས་ལ་མོ་ཊ་མང་པོ་འགྲོ་གི་ཡོད་པ་ཡིན་དུས་དེ་འདྲའི་རྐྱེན་པས་ཆུ་ཡུར་དེ་ཉེན་ཁ་མ་ཡོང་ཡ་དོན་དག་ལ་རྒྱ་གར་གཞུང་གི་སྲིད་བྱུས་ཁོ་རང་རང་རེད། དཔེར་ན་ང་མར་སླེབས་པའི་སྒང་ལ་ཡ་ནག་པུར་ལ་ཡ་ཕ་གི་བན་དྷ་ར་གི་ད་གང་ལྟར་མ་ཧཱ་རཱ་ཤི་ཏྲ་གི་MP་གཅིག་ཁོ་རང་མཇལ་འཕྲད་ཞུས་སོང་། ཁོ་རང་མཉམ་དུ་བཀའ་མོལ་ཞུས་པ་ཡིན། དེ་ཚོའི་ཐོག་ལ་དཀའ་ངལ་འདུག་འཕྲད་ཀྱི་འདུག་ག་རེ་བྱེད་རྒྱུ་ཡོད་རེད་ཟེར་དུས་སྒང་ལ་ཡ། གཞིས་ཆགས་ནང་ཁུལ་གྱི་ལས་ཀ་དེ་ཚོའི་ཐོག་ལ་དཀའ་ངལ་ག་འཕྲད་ཀྱི་མ་རེད། ཌེམ་གྱི་སྒང་གི་ལམ་ཁ་དེ་རྩིས་གཞི་དེ་ཕྲ་ལ་ཕྲན་བུ་ཁྱེད་རང་ཚོ་འཕྲལ་སེལ་གྱི་ཅིག་ཉམས་གསོ་འདྲ་བྱེད་ཀྱི་ཡོད་ན་རེད་མ་གཏོགས་ཕུགས་ལ་ཡ་གང་ལྟར་དེ་གཏན་འཇགས་ཅིག་བཟོ་ཐུབ་ཡ་སྲིད་བྱུས་ཁོ་རའི་ནང་ལ་རྩ་བ་ནང་ནས་ཡོད་མ་རེད་ཅེས་བྱས་ནས་གང་ལྟར་དེ་བཀའ་གནང་གི་འདུག་ད་ད་ནང་བཞིན་ལོ་ཆུང་བ་ཚོའི་གི་ཞིང་ལས་ཚོགས་ལ་ཡ་དོ་སྣང་གནང་གི་ཡོད་པ་དེ་རིང་སྐུ་སྤྱི་འཐུས་ཀྱིས་མཁྱེན་པ་དེ་ཧ་ལས་པའི་གི་དགའ་པོ་བྱུང་སོང་། ད་ང་ཚོའི་གི་ཅིག་ལོ་རེ་རེའི་སྒང་ལ་ཡང་ནང་སྲིད་ལས་ཁུངས་ཀྱི་མ་དངུལ་རང་ནང་ནས་ཡང་འབུམ་150་ཙམ་རྐང་བཙུགས་ནས་ད་དེ་འདྲའི་གི་གཞོན་སྐྱེས་ད་སོ་ནམ་ཐོག་ལ་ཡང་དོ་སྣང་བྱེད་མཁན་མང་རུ་འགྲོ་ཡག་གི་དོན་དག་ལ་ཡང་འདི་ཚོ་ལ་ཡང་འཕྲུལ་རིག་གི་ཆ་རྐྱེན་བསྐྲུན་ཡག་ཅིག་དངུལ་འདང་མ་འདང་བྱུང་ན་མ་རྩ་གཡར་ཡག་གིས་མཚོན་པའི་གི་གང་ལྟར་ལས་འགུལ་མང་པོ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་བྱེད་བསྡད་ཀྱི་ཡོད་པའི་ཁོའི་རྒྱུ་མཚན་ཐོག་ནས་ཡང་དོ་བདག་རེ་ཟུང་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་དུས་ཕན་ཐོགས་དེ་མི་མང་མང་ངས་ཚོར་ཐུབ་དུས་སྒང་ལ་ཡང་རང་བཞིན་ལས་ཀ་དེའི་ཐོག་ལ་ཡང་ཤུགས་ཐེབས་ཡག་ཅིག་ཆགས་ཀྱི་འདུག་མ་གཏོགས་ང་ཚོའི་གི་ལས་ཀ་འདི་བྱེད་དགོས་རེད་འདི་བྱེད་དགོས་རེད་ཟེར་བྱས་ནས་མར་བསྐུལ་བཞག་པ་དེ་ཡོང་ཡག་མེད་བསྡད་པ་དེ་ད་གསལ་པོ་ཞེ་པོ་རེད་ཤག་སོང་ཙང་དེ་ཚོའི་ཐོག་ལ་ཡང་ད་གཞིས་ཆགས་ནང་ལ་ཡང་ལོ་ཆུང་བའི་གི་ཞིང་ལས་ཐོག་ལ་དོ་སྣང་བྱེད་མཁན་ག་ཚོད་མང་ང་བྱུང་བ་དེ་ལ་ཡང་དཔག་པའི་གི་ང་ཚོའི་གི་མ་རྩ་དང་མ་སོང་མཐུན་རྐྱེན་ཏན་ཏན་བསྐྲུན་ཐུབ་པ་ཞུ་གི་ཡིན། ང་ཚོའི་མ་རྩའི་ཐོག་ནས་མ་ཐུབ་པ་ཡིན་ནའི་ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་བཀའ་ཤག་གི་སྲིད་བྱུས་གཞིར་བཟུང་གི་དཔལ་འབྱོར་ལས་ཁུངས་ཀྱི་དངུལ་ཁང་ལྟ་བུའི་གི་ལས་གཞི་དེའི་ཐོག་ནས་ཡང་ཨ་ནི་བུ་ལོན་རྒྱ་གང་ཆེ་ཆེ་བཏང་ཐུབ་ཡག་གི་རང་བཞིན་གནས་སྟངས་ཅིག་ཆགས་ཀྱི་རེད་ཅེས་བྱས་ནས་དེ་ཞུ་ཡག་འདོད་པ་བྱུང་སོང་། ད་དེ་ནས་སྤུན་སྲིང་གཞིས་ཆགས་དེ་རེད། སྤུན་སྲིང་གཞིས་ཆགས་དེ་ད་རྩ་བའི་ང་ཚོ་དམིགས་ཡུལ་དེ་ཅིག་དངུལ་འདྲ་ཅིག་རག་ཡག་ཁོ་རང་དོན་དག་རེད་པས་ཟེར་ན་རྩ་བ་རང་ནས་མ་རེད། ད་ང་རང་ཚོའི་འཛམ་བུ་གླིང་གི་ནང་ལ་ཡང་བོད་རིགས་ཉུང་ཤས་ཤིག་རྒྱ་གར་ནང་ལ་ཡོད་བསྡད་པ་དེ་ཁ་ཐོར་གོ་ཐོར་འགྲོ་བསྡད་ཀྱི་ཡོད་པ་ཡིན་དུས། འདི་ཚོའི་རིགས་དེ་ནང་ཁུལ་ཚུར་ཆིག་སྒྲིལ་དམ་གཙང་ཡོང་ཡག་གི་དོན་དག་ལ་ཡང་གཙོ་བོ་དེ་རེད། ད་དེ་འདྲའི་གི་ཐོག་ནས་ཡང་ལས་འཆར་ཆུང་ཆུང་འདྲ་སྤེལ་བྱས་བྱས་ནས་ཆེ་སའི་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་ནིའུ་ཡོག་གི་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གཉིས་དཔེ་མཚོན་འདྲ་ཞུས་པ་ཡིན་ན་དཔེར་ན་བན་དྷ་ར་དང་ཕ་གི་ཧོན་སུར་གཉིས་རེད་དེ་ཡོད་རེད། དེའི་ནང་ལ་ཡང་གཞིས་ཆགས་ཕ་གིའི་ནང་གི་ཕྱི་རྒྱལ་ལ་བཞུགས་བསྡད་པའི་གི་གཞོན་སྐྱེས་དེ་ཚོའི་རིགས་དེ་སྐབས་རེ་གཞིས་ཆགས་ནང་ལ་ཚུར་ཕེབས། གཞིས་ཆགས་ཀྱི་གནས་སྟངས་དེ་ཆ་ཚང་ཞིག་མཁྱེན་ཐུབ་པ། སྐབས་རེ་གཞིས་ཆགས་ནང་གི་གཞོན་སྐྱེས་ཚོ་ཕར་ཕེབས་བྱས་ནས་ཕ་གིའི་གནས་སྟངས་ཆ་ཚང་ཤེས་ཐུབ་པ། དེ་འདྲའི་གི་ཐོག་ནས་ཡང་ད་གཞིས་ཆགས་ནང་ལ་ཡང་དཔེར་ན་མ་རྩ་དང་མ་སོང་བཙུགས་བྱས་བྱས་ནས་ཚོང་གི་ལས་རིགས་ག་རེ་ག་རེ་ག་རེ་བྱེད་རྒྱུ་ཡོད་རེད། སོང་ཙང་དེ་འདྲའི་གི་ཐོག་ནས་ཡང་ཕར་ཚོང་འབྲེལ་རེད་ཅེས་དེ་འདྲའི་ཐོག་ནས་ཡང་རིམ་པས་ད་ལས་དོན་བྱེད་ཡག་མང་པོ་ཡོད་བསྡད་པ་ཅིག་རེད་དེ། གང་ལྟར་སྔོན་ལ་ཡང་ང་ཚོ་ད་ལྟའི་གི་ཚུར་ཅིག་ཐག་ཉེ་པོ་འདྲ་ཅིག་ཞེ་པོ་ཅིག་སླེབས་ཐུབ་ཀྱི་མེད་པ་ཡིན་དུས་སྒང་ལ་ཡང་ལས་འཆར་བཟོ་ཡ་དེ་ཚོའི་རིགས་དེ་རང་བཞིན་གྱིས་ལྷོད་ཡངས་འགྲོ་བསྡད་ཀྱི་འདུག་སོང་ཙང་དེ་ཚོའི་ཐོག་ལ་ཏན་ཏན་ང་ཚོ་ཐོག་མའི་གི་དམིགས་ཡུལ་ཟིན་པ་གཞིར་བཟུང་གིས་ཨ་ནི་ལག་ལེན་འཁེལ་ཐོག་ལ་འབད་བརྩོན་ཞུ་གི་ཡིན་ཞུ་བ་ཡིན། ནང་སྲིད་བཀའ་བློན་གྱི་ལས་བསྡོམས་སྙིང་དོན་ནང་ལ་ཡང་ཕྱོགས་དང་ཕྱོགས་སུ་བཀོད་ཤག་ད་འདི་དམིགས་བསལ་ཞེ་པོ་དོ་སྣང་ག་བྱུང་མ་སོང་། འདི་གི་དེ་ཚོ་ཡང་གཟིགས་མ་བདེ་ཆགས་ཡོད་ན་ཏན་ཏན་རྗེས་མ་ལས་བསྡོམས་ནས་བཟུང་ཆ་ཚང་མ་བཏོན་ཆོག་པ་བྱེད་ཞུ་བ་ཡིན། སྤྱི་ཡོངས་ཀྱི་ལས་དོན་ཅིག་ལས་དོན་བྱེད་ཕྱོགས་རེད། ཅིག་དེ་ཚོའི་ཐོག་ལ་ཡ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ད་བཀུར་འོས་སྤྱི་འཐུས་གསུམ་པའི་གི་སྤྱི་ཡོངས་ཀྱི་ལས་དོན་ཐོག་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་། བོད་ནས་ཚུར་འབྱོར་བསྡད་མཁན་ཚོ་གི་ཐོག་ལ་ཡ་ཨ་ནི་སྡོད་ཁང་སྐྱོན་ཡག་གི་མཚོན་པའི་གི་ཅིག་དེ་ཚོ་རིགས་དེ་མཐུན་རྐྱེན་དེ་ད་མི་ཡོད་པའི་སྒང་ལ་ཡ་ཆ་རྐྱེན་དེ་གནང་དགོས་ཀྱི་འདུག་མི་མེད་པའི་སྒང་ལ་ཡ་བཟོ་སྐྲུན་བྱེད་པ་ནི་ཕན་ཐོགས་གང་མི་འདུག་ཟེར་ཁོ་དངོས་ཡོད་རང་རེད་དེ་ཡོད་རེད། སོང་ཙང་ནི་གནས་སྟངས་ད་ག་འདྲ་ཐུབ་མ་ཐུབ་ཟེར་ཡ་དེ་ཁོ་གནས་སྟངས་གཅིག་རེད། བྱེད་མ་བྱེད་ཟེར་ཡ་ཁོ་གནས་སྟངས་གཅིག་རེད། མཐུན་རྐྱེན་འཛོམས་མ་འཛོམས་ཟེར་ཡ་ཁོ་གནས་སྟངས་གཅིག་རེད། ཕྱོགས་མང་པོ་གཅིག་གི་གནས་སྟངས་ཐོག་ལ་ཡ་གཟིགས་དགོས་ཀྱི་ཡོད་པ་ཡིན་དུས། ད་གིན་གོང་དུ་ཞུས་པའི་གི་ད་སྡོམ་བརྒྱབ་བཞག་པའི་ནང་ལ་ཡ་ཨ་ནི་བཀའ་ཤག་གི་ལས་ཡུན་ལོ་གཉིས་དང་ཕྱེད་ཀའི་གི་ནང་ལ་ཡ་ཨ་ནི་ད་ཅིག་ཁ་སང་ཁྱིམ་ཚང་ངེད་ཀྱི་1330ཙམ་ཞིག་འདུག་ཟེར། དེའི་ནང་ནས་ཡང་ཏོག་ཙམ་ང་ཚོས་དབྱེ་གསེས་བྱེད་དགོས་ཡ་གཅིག་ཡོད་རེད། ཆ་རྐྱེན་གཅིག་བསྐྲུན་ཡོད་རེད། ཆ་རྐྱེན་མ་ཚང་པ་དེ་མར་གཅིག་བཏོན་ནས་ཆ་རྐྱེན་གང་ཚང་བསྡད་པ་དེ་ལ་ཡང་ཏན་ཏན་ང་ཚོ་གིས་འབད་བརྩོན་ཞུ་གི་ཡིན། བྱས་ད་ད་ལྟ་སྦེལ་ཀོབ་ཟེར་ན་ཁྱིམ་ཚང་ད་ལྟ་བརྒྱབ་ཚར་བ་དེ་40རེད་མ་གཏོགས་རྒྱབ་ཡ་དེ་80ཐམ་པ་རེད་དེ་ཡོད་རེད། དེ་ན་ནིང་སྙན་སེང་ཞུས་པ་ཡིན། དངུལ་དང་གཅིག་འདི་འདྲ་གི་ཐོག་ནས་ཡང་སྐུ་ངལ་མ་འཕྲད་པ་ཡིན་ན་སྤྱི་ཟླ་10པ་11ནང་ལ་ཡང་ང་ཚོ་ལས་འཆར་སྒྲིལ་ཐུབ་པ་བྱེད་ཀྱི་ཡིན་ཞུས་བསྡད་དེ། ད་ད་ལྟ་40ལྷག་ཙམ་ཅིག་བརྒྱབ་ཚར་རེད། ད་20རྩ་གྲངས་ཅིག་འགྲོ་བསྡད་ཀྱི་ཡོད་རེད། ལས་བསྡོམས་ཁོས་དཔྱད་མཚམས་ཅིག་ཡོད་པ་ཡིན་དུས་སྒང་ལ་ཡང་ལོ་འདིའི་ནང་ལ་ཡང་གང་ཚར་བ་དེ་མ་གཏོགས་རྗེས་མ་ཚར་རྒྱུ་དེ་ཟླ་བ་གསུམ་བཞི་རྗེས་ལ་ཡང་ཚར་ཡག་གི་གྲངས་འབོར་དེ་ད་ལྟའི་ལས་བསྡོམས་ནང་ལ་ཡང་འཁྱེར་ཆོག་གི་མེད་པ་ཡིན་དུས་སྒང་ལ་ཡང་ད་ལྟའི་40ཐམ་པ་ཁ་གསལ་ཡག་གི་གནས་སྟངས་དེ་རེད། དེ་སྙན་སེང་ཞུ་བ་ཡིན། ཐུགས་རྗེ་གནང་། ཚོགས་གཙོ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དགོངས་དག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་སྤྱི་ཡོངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། བསམ་ཚུལ་དང་པོ་དེའི་ནང་ལོགས་ལ་ཡ། རྒས་གསོ་ཁང་དང་འབྲེལ་བའི་ཐོག་ནས་རྩ་བའི་བཙན་བྱོལ་ནང་ལོགས་ལ་ཡ་རྒས་གསོ་ཁང་ཁག་10། དེ་ནང་ལོགས་ལ་ཡ་མི་རབས་རྒན་པ་625ལ་ཡ་ད་ལྟ་ཆ་ལ་ཡ་མཐུན་རྐྱེན་ལེགས་པོ་བཞག་པ་དེ་ལ་ཡ་བསྔགས་བརྗོད་ཞུ་གི་ཡོད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ཡང་མི་རབས་རྒན་པ་ཚོ་ལ་ཡང་ང་ཚོས་སྐུ་དྲིན་རྗེས་དྲན་བྱེད་དགོས་ཀྱི་རེད་ཟེར། ད་སྐུ་དྲིན་རྗེས་དྲན་གཞུང་གི་ངོས་ནས་བྱས་ས་དེ། 1960ནས་རྒན་རབས་ཚོ་གིས་ད་ཁག་ཅིག་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་གཏོང་བཟོས་ཚུལ་རེད། ལྷག་པར་དུ་ཁག་ཅིག་གིས་སོ་སོའི་མི་ཚེ་གི་མདུན་ལམ་རྩ་ནས་དྲན་པ་བྱས་ནས་དེ་འདྲའི་གི་དཀའ་ལས་སྐྱོན་མཁན་མང་པོ་ཅིག་ཐུག་འདུག་གི་འདུག་ཨ་ནི་དེ་ཚོའི་སྐོར་ལ་ཡ་ད་རྒས་ཤིང་འཁོགས་དུས་སྐབས་ལ་ཡ་གཞུང་གིས་བདག་པོ་བརྒྱབ་ནས་ཨ་ནི་དེ་འདྲའི་གི་མཐུན་རྐྱེན་དཔལ་འབྱོར་གྱི་སྐོར་ལ་ཡིན་པ་ཡིན་ནའི་ཁ་འཕྲོད་ཕན་ཆེན་པོ་གི་ཐོག་ལ་ཡ་ཅིག་དེ་འདྲའི་གནང་པ་དེ་ལ་ཡ་ནང་སྲིད་ཀྱི་ལས་བྱེད་སྤྱི་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་འབྲེལ་ནས་ཡ་དམིགས་བསལ་འདི་ནང་ལོགས་ལ་ཡ་ས་གནས་ཁག་11ནང་ལོགས་ལ་ཡ་ཨ་ནི་རྒན་རབས་16ཟེར་གྱི་རང་ཁ་རང་གསོ་གི་ཐོག་ནས་བུ་ཕྲུག་རེད། ཨ་ནི་སྤུན་ཀྱག་ཚོ་གིས་མར་འཐེན་ནས་ད་ལྟ་ཆ་ལ་དེ་ཡ་དགའ་འོས་པའི་གཏམ་བཟང་ཅིག་འདུག་དེ་གི་ཐོག་ལ་ཡ་ཁ་སང་ཀ་བློན་སྦུག་དང་རང་ལ་དེ་སྒྲུབ་པའི་སྐོར་ལ་ཡ་གཏམ་བཟང་ཁ་ཤས་ཅིག་ཞུས་ཡོད། གཏམ་བཟང་གཅིག་དེ་ག་རེ་ཟེར་ན། རང་ལ་ལ་སྒྲུབ་པའི་སྐོར་ལ་ཡ་དེ་སྔོན་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡ་ཉམ་ཐག་མི་100ལྷག་ཙམ་ཅིག་འདུག་ད་ལྟ་ཆ་ལ་ཡ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། དམིགས་བསལ་ནང་སྲིད་བཀའ་བློན་གྱིས་སྣེ་ཁྲིད་པའི་འཛིན་སྐྱོང་བཟང་པོ་གང་ག་གི་ཡ་ལམ་སྟོན་དེ་གི་འོག་ལ་ཡ་འདི་ལོ་ཡ་ཉམ་ཐག་ཁོངས་ལ་ཡ་མི་11མ་གཏོགས་མི་འདུག་མི་100གི་ནང་ལོགས་ལ་ཡ་མི་11མི་ཙམ་མེད་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་སྤྱི་ཡོངས་ཀྱི་ཐོག་ནས་ཁྱིམ་ཚང་ཚོ་ཡར་རྒྱས་འགྲོ་གི་ཡོད་པ། ཨ་ནི་གཞུང་གི་ངོས་ལ་ཡིན་པ་ཡིན་ན་ཡང་སྣེ་ཁྲིད་མཁན་ཚོ་གི་ལམ་སྟོན་རང་ཁ་རང་གསོ་ཟེར་ཡ་དེ་ལ་ཡ་ལག་བསྟར་བྱེད་དགོས་འདུག་བསམ་པ་འདྲ་བོ་ཅིག་གི་ཐོག་ལ་ཡ་དགའ་པོ་ཆེན་པོ་བྱུང་། དེ་གི་ཐོག་ལ་ཡ་ཕྱག་སྦྲེལ་ཞུ་རིང་ང་གཉིས་གཉིས་ཀྱི་གཞུང་གི་ངོ་ཚབ་མཚོན་པའི་ཐོག་ནས་གང་ག་ལ་ཡ་ཐུགས་རྗེ་ཆེ་ཞུ་བཞག་ཡོད། གནས་སྟངས་དེ་འདྲའི་ཅིག་གི་ཐོག་ལ་ཡ་མ་འོངས་པ་ལ་ཡ་གཞིས་ཆགས་ཆ་ཚང་ནང་ལོགས་ལ་ཡ་རང་ལ་ལ་ཡ་སྤུ་ལྟ་ནས་སྔ་མ་ཉམ་ཐག་ཁོངས་ལ་མི་གྲངས་100ཙམ་ཡོད་པ་དེ་ད་རིམ་པས་ད་ལོ་ཡ་ཞིབ་འཇུག་ཟེར་ན་མི་འདུག་དེ་སྒྲུབ་པའི་སྐབས་ལ་ཡ་མི་གྲངས་11མི་ཙམ་མེད་པ་ཆགས་དུས། ཨ་ནི་དེ་དེ་བཞིན་གྱི་བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཁག་40ཙམ་གང་གའི་གི་ངོས་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་མི་བུ་གསུམ་པོ་དེ་ལ་ཡ་ལྟ་ནས་ལས་འཆར་ལེན་རོགས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་དགའ་ཡི་གཏམ་བཟང་ཞུ་ཡ་གཅིག་དེ་ཀ་བློན་སྦུག་འགྲུབ་པའི་སྐབས་ལ་ཡ། སྤྱིར་བཏང་རྩ་བའི་བཙན་བྱོལ་ནང་ལོགས་ལ་ཡ་རྒས་གསོ་ཁང་ཁག་14ཙམ་ནང་ལོགས་ནས་ཁག་10ལ་འགྲོ་མྱོང་ཡོད། དུས་ཚོད་གང་ག་ལ་ཡ་གནས་སྟངས་བརྒྱུད་རིམ་ལྟ་བུའི་རྗེས་ལ་ཡ། འདི་ལོ་ཀ་བློན་སྦུག་འགྲོ་དུས་སྒང་ལ་ཧ་ཅང་གི་གཡུ་ལོ་རྒས་གསོ་ཁང་ཟེར་ཡ་དེ་གཙང་མ། ད་ ད་གང་ལྟར་སྤྱི་ཡོངས་ཀྱི་ཅིག་གཞུང་གི་ལས་ཁུངས་ཁག་ལས་གཙང་འདུག་ཟེར་ན་ད་ཧམ་པ་རེད་ཟེར་སྲིད་ཀྱི་རེད་དེ། ང་རང་གི་སྡོད་ཤག་ལས་གཙང་ང་བྱས་ནས་དགེ་སྐོས་དེ་ཚོ་དཔེ་ཡག་པོ་ཞེ་པོ་བཞག་ཤག་དགེ་སྐོས་30་ཟེར་དེ་དགེ་རུ་30་ཟེར་དེ་གི་ནང་ལོགས་ལ་བསྒྲུབས་པ་ཡིན་ཏེ། ནང་ལ་བདེ་ཆོས་གཙང་མ། དངོས་གནས་དྲང་གནས་ཀྱི་བོད་པའི་གི་ཞག་རྩི་འདྲ་བོ་ཅིག་གི་ཐོག་ནས་གང་གི་ཐོག་ལ་ཡ་ལས་བྱེད་ལྔ་མ་གཏོགས་མི་འདུག་ཁོང་རྣམ་པ་ཚོ་གི་དཀའ་ལས་སྤྱོད་སྟངས་དེ་ཕོ་མ་སི་རེད། དེ་ཡིན་དུས་གང་ལ་ཡ་གཞུང་གི་ངོས་ལ་ཡིན་པ་མ་འོངས་པ་ལ་ཡ་ཅིག་རྒས་གསོ་ཁང་དེ་ཚོ་གི་དེ་ཚོ་ལ་ཡ་ཡང་ལས་བྱེད་དང་ཞྭ་གི་སྤྲད་སྟངས་འདྲ་བོ་ཅིག་དེ། དེ་ནང་ལོགས་ལ་དགེ་རུ་ཚོ་ལ་ཞང་ཆུང་དང་གཙང་པ་མྱ་ངན་གྱི་རྒས་གསོ་ཁང་ནང་ལོགས་ལ་ཡིན་པ་ན་ཡང་དེ་ཚོ་ལ་ཡ་དམིགས་བསལ་གྱི་མཐུན་རྐྱེན་དང་དེ་འདྲའི་གི་སྤྲད་ཐུབ་པ་ཡིན་ན་ཁྱད་པར་འདྲ་ཡོང་ས་རེད་བསམ་པ་འདྲ་བོ་ཅིག་འདུག་ད་ཡིན་པ་ཡིན་ན་ཡང་ཀ་ལོན་སྦུག་གཡུ་ལོ་བཀོད་རྒས་གསོ་ཁང་ནང་ལོགས་ལ་ག་རེ་འདུག་ཟེར་ན། སྨན་ཞབས་བུ་མོ་དེ་ལོ་ཆུང་ཆུང་རེད་འདུག་ཨ་ནི་དེ་གི་ཐོག་ལ་ཡ་ལས་འགན་ཕལ་ཆེ་བ་དེ་བུད་མེད་ཆགས་འདུག་དེ་ནང་ལོགས་ལ་ཡ་ཅིག་དགེ་རུ་ཡོང་མཁན་དེ་ད་ཅིག་གཟུགས་སྟོབས་ཆེན་པོ་ད་ལྗིད་ཁོག་ཚ་པོ་དེ་འདྲས་ཡིན་དུས་ཁོང་རྣམ་པ་ཚོ་ལ་ཡ་དཀའ་ངལ་རང་བཞིན་ཅིག་དེ་འཕྲད་དེ་ཤག་དེ་ཡིན་དུས་གང་ལ་དེ་ཚོའི་སྐོར་ལ་ཡ་ཡང་ཅིག་ག་རེ་ཟེར་ནན་ཤོས་སྨན་ཤོག་རྒྱུག་མཁན་ཟེར་ན་རེད། སྨན་ཤོག་ཟེར་མིན་ན་ཡང་ཁོང་རྣམ་པ་ཚོ་མཉམ་དུ་ལ་ཡ་དགེ་རུ་ཚོ་ནང་ནས་སྨན་ཁང་ཁག་ལ་ཁྲིད་པའི་སྐབས་ལ་ཡ་དེ་འདྲའི་རྒྱུག་མཁན་གྱི་ཅིག་ཕོ་གསར་དེ་འདྲའི་གི་ཤར་ཐུབ་པ་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོའི་ཡ་དགོངས་ཚུལ་འདུག་ལ། ང་ཚོའི་ཡ་མཐོང་ཚུལ་དུ་བྱུང་། དེ་སྐོར་ལ་ཡ་གང་ཐུབ་ཐུབ་མཐུན་རྐྱེན་བཞག་རོགས་གནང་ཟེར་གི་འབད་བརྩོན་གཅིག་ག་རེ་ཟེར་འབོད་སྐུལ་ཞུ་འདོད་གཅིག་བྱུང་སོང་། ད་འབོད་སྐུལ་གཉིས་པ་དེ་གོང་དུ་སྤྱི་འཐུས་མང་པོ་གཅིག་གིས་གསུངས་སོང་། གསར་འགྱུར་སྡེ་ཁུངས་དེ་ཚོ་སྐོར་ལ་རེད། ད་ད་ལྟ་ཆ་ལ་ཡ་དཔལ་ལྡན་སྲིད་སྐྱོང་གིས་སྣེ་ཁྲིད་པའི་བཀའ་ཤག་དེ་གི་ལས་ཡུན་གཉིས་ཀྱི་སྐོར་ལ་ཡ་རིམ་པས་ས་སྟེང་ཁག་གསུམ་ཟེར་ཅིག་ལ་ཡ་ཁོམ་པ་རྒྱག་གི་ཡོད་རེད། དེ་གི་སྐོར་ལ་ཡ་སོ་སོ་གི་སྔ་ནས་སྙན་ཞུ་རྒྱག་ཡ་དང་འཆར་སྣང་གཅིག་ཞུ་ན་བསམ་པ་འདྲ་བོ་ཅིག་དྲན་སོང་། 2000་ཡས་མས་ནས་བོད་ནང་ལོགས་ལ་ཡ་ཅིག་ཧ་ཅང་གི་གསར་འགྱུར་ཚད་མཐོན་པོ་སླེབས་ཡོད་རེད། སྐབས་དེ་དུས་གཞུང་འཛིན་སྣེ་ཁྲིད་མཁན་གྱི་གསར་འགྱུར་བ་ཚོ་བདག་པོ་རྩ་བ་ཉིད་ནས་རྒྱག་གི་ཡོད་མ་རེད། གཉིས་ལྡན་ལ་ནི་བོད་ཁྱིམ་སློབ་གྲྭ་གི་ངོས་ནས་སོ་ཇ་སློབ་གྲྭ་ནང་ལོགས་ལ་ལོ་ན་17་ཡར་བརྒལ་ཚར་དུས་དེ་ལ་བཏང་། ལོ་གཉིས་སློབ་སྦྱོང་བྱས་ནས་ཡིག་ཚད་ཅིག་བཏང་སྟེ་འཛིན་གྲྭ་ཐིམ་པ་བར་དུ་འགྲོ་དགོས་ཀྱི་རེད་ཟེར་ནས། ལོ་གཅིག་ལ་ཡ་སྤུ་གུ་60་ནས་70་བར་དུ་ག་རེ་ཟེར་རྒྱུགས་མ་ལེན་ཡ་བཟོས་ནས་ཁོ་རང་ཚོ་གི་གནས་སྟངས་གཅིག་གི་ཐོག་ནས་བྱས་འདུག་ཡོད་ད། ད་དེ་གདན་ས་ཁག་ལ་བསྡད་མཁན་གྱི་བླ་སྨྱོན་ཡང་མང་པོ་ཅིག་གི་ཐོག་ནས་སྙན་ཞུ་རྒྱག་མྱོང་ཡོད་རེད། ཡིན་ན་ཡང་དེ་ལ་ཡ་ལྟ་ཚུལ་གཅིག་ཏུ་ཁོ་རང་ཚོ་གསར་འགྱུར་བ་རེད་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་ག་རེ་ཆགས་དགོས་ཡོད་རེད། གཞུང་གི་ལས་སྣེ་རིམ་པས་བཀའ་ཤག་ཁག་11་12་13་དེ་ཚོ་རེད། ས་གནས་ཁག་ལ་ཕེབས་པའི་སྐབས་ལ་ཡ་དྲི་བ་མང་པོ་བཏང་མྱོང་ཡོད། འབོད་སྐུལ་ཞུ་མྱོང་ཡོད། སྐབས་དེ་དུས་གདན་ས་ཁག་ལ་བཤད་སྲོལ་ཅིག་ཡོད་རེད། རྒན་ཚོ་གིས། རུས་པའི་རྒྱ་མཚོ་དེ་ལ་ངན་པས་བྱས་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསན་གྱི་མི་འདུག་ཨ་ཟེར་གྱི་ཡོད་རེད། སྐབས་དེ་དུས་གསན་ཡོད་མ་རེད། ད་རྒྱ་ནག་གཞུང་གིས་བཏང་གི་མི་འདུག་ཨ། ང་ཚོ་གསར་འགྱུར་མི་འདུག་མི་མི་འདུག་ཟེར་ནས་སྐད་རྒྱག་ཡ་དེ་སྐབས་དེ་དུས་བདག་པོ་རྒྱག་ཐུབ་ཡོད་མ་རེད། ད་དེ་ཚོ་ལ་ཡ་ང་ཚོའི་སྐྱོན་ཆ་དེ་ཚོ་བལྟ་ནས་ད་ད་ལྟའི་ཆ་ལ་ཡ་རེ་ཟུང་ཅིག་ཡོད་པ་དེ་ང་ཚོས་བདག་པོ་རྒྱག་ཐུབ་པ་ཡིན་ན། དཔེར་ན་ད་ང་རང་བསྡད་ས་གི་ས་གནས་ཟེར་ན་མི་འདུག་མོན་གྷོ་འགྲུལ་ལ་ཡ་གསར་འགྱུར་བ་ལན་ཕིང་གཙང་དེ་ངན་དང་ཟ་ཁང་ཟེར་དེ་ཁག་ཅིག་གིས་འདུག་ག་རེ་བཤད་དགོས་ཟེར་ན། ང་ཚོ་ལ་གཞུང་གིས་ཁང་པ་ཅིག་སྤྲད་དགོས་འདུག་ད་ལན་ཕིང་དང་དགོན་སྡེ་ཚོའི་བཀོད་སྒྲིག་ནས་མཐུན་རྐྱེན་ཡང་དཔལ་འབྱོར་མཁོ་སྒྲུབ་བྱེད་ཐུབ་ཀྱི་འདུག་ད་ཕྱི་ཁ་ལ་འགྲོ་དགོས་ཀྱི་མི་འདུག་གཞུང་གི་ཁང་པ་དེ་ཡོད་རུང་བྱས་ན་འགྲིག་འགྲོ་གི་འདུག་ཟེར་ནས། འདོད་ཆུང་ཆོག་ཤེས་བྱས་ནས་བསྡད་མཁན་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་དེ་ཚོའི་སྐོར་ལ་ཡ་དཔེར་ན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་ལྟ་གསན་པའི་སྐབས་དེ་ལ་ཡ་ཨ་མཆོག་བཙུགས་མཁན་མང་པོ་ཡོང་གི་རེད་དེ། རྣམ་པ་ཚོ་གི་ཡིན་པ་ཡིན་ན་ཡང་ད་ལྟ་སྔ་མའི་གི་སྐྱོན་དང་ནོར་འཁྲུལ་དེ་ཚོ་ལ་བརྟེན་ནས་ད་ལྟ་ཡོད་པ་དེ་ང་ཚོ་བདག་པོ་རྒྱག་གི་དུས་རེད་འདུག་མ་འདུག་ཞིབ་འཇུག་གི་ཐོག་ནས་ད་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་གི་ཐོག་ལ་ཡ་དཔེར་ན་ད་དཔེ་མཚོན་གཅིག་ཞུས་པ་ཡིན་ན། ད་ལྟ་བཀའ་ལན་ནང་ལོགས་ཤར་གྲོལ་ཚོ་གིས་ཞུས་པའི་བཀའ་ལན་གཅིག་ནང་ལོགས་ལ། གསར་འགྱུར་ཚོ་སྡེ་ཁུངས་རྒྱག་ཡ་ལ་ཡ་ཕྱི་ཡི་སྐྱོན་དང་ནང་གི་སྐྱོན་གཉིས་ལས་ནང་གི་སྐྱོན་མང་བ་འདུག་ཟེར་བཀའ་མོལ་ཅིག་གསུངས་སོང་། ད་དེ་ལ་ཡ་ངས་དྲི་བ་གཅིག་ཡོད། དཔེར་ན་མོན་གྷོ་འགྲུལ་ལ་ཡ་གསར་འགྱུར་ཚང་གི་སྡེ་ཁུངས་རྒྱག་གི་ས་ཆ་རག་མཐའ་ཡི་ལྕགས་རི་བསྐོར་ནས་ལོ་5་རུ་འགྲོ་འགྲོ་བྱེད་དགོས་ཡོད་རེད། ནང་གི་སྐྱོན་གང་ཡང་ཡོད་མ་རེད། དེ་བྱེད་དུས་སྒང་ལ་དེ་རྒྱག་མི་ཐུབ་པ་དེ་ག་ཐུག་གི་ཡོད་རེད། ཡང་ང་ཚོ་ཕྱི་ཡི་སྐྱོན་དང་ནང་གི་སྐྱོན་གཉིས་ལས་ནང་གི་སྐྱོན་མང་བ་འདུག་ཟེར་དུས་གསར་འགྱུར་བ་ཚོས་བསྡད་ཤག་དེ་ལ་ཡ། གཞིས་ཆགས་ཁག་དྲུག་གི་རྒྱུ་རྐྱེན་ཡོད་པ་འདྲ་པོ་ཅིག་གོ་འདུག་ན་ཏག་ཏག་རིག་མ་རེད་བ། དེ་བྱེད་དུས་མོན་གྷོ་འགྲུལ་ལ་ཡ་སོ་སོ་ས་གནས་དེ་ལ་བསྡད་མཁན་ཡིན་པ། དམིགས་བསལ་ས་གནས་བསྡད་པའི་སྐབས་ལ་ཡ། ལས་དོན་སྣ་མང་བྱེད་མཁན་ཅིག་གི་མྱོང་ཚོར་གྱི་ཐོག་ལ་ཞུས་པ་ཡིན་ན། མོན་གྷོ་དེ་གསར་འགྱུར་ཚོ་བསྡད་ས་དེ་ལྕགས་རི་བསྐོར་ནས་ལོ་5་འགྲོ་བ་རེད། དེའི་སྐོར་ལ་ཡ་ནང་གི་རྒྱུ་རྐྱེན་ཡོད་མ་རེད། དེ་ཡིན་དུས་སྒང་ལ་དེ་རྒྱག་མི་ཐུབ་ཡ་དེ་ག་པར་ཐུག་གི་ཡོད་རེད་ཟེར་ནས་དྲི་བ་དེ་ཡིན། སྤྱི་འཐུས་རྒྱ་རིགས་ཐར་ལགས། བཀའ་དྲིན་ཚོགས་གཙོ་མཆོག། ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཞུ་གི་ཡོད། དེ་ཙམ་པ་འདི་རྩ་བའི་ནང་སྲིད་ཀྱི་ལས་དོན་ནང་ནས་ད་ལོ་སྔོན་མ་སྔོན་མ་ནས་བཟུང་སྟེ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད་ད། འཚམས་གཟིགས་ཕྱོགས་བསྐྱོད་རེད། དེ་འདྲའི་གི་སྐབས་ལ་རྩ་བའི་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་ཡོངས་ཀྱི་གནས་སྟངས་ཤིག་སྒང་ནས་ཅིག་རྒན་གསོ་ཁང་དེ་ཚོ་ཅིག་ད་རྒན་རྒོན་དེ་ཚོ་ལ་ཅིག་བདག་པོ་རྒྱག་སྟངས་དང་དེ་ཚོ་གི་ཅིག་དཀའ་ངལ་དེ་ཚོ་ཅིག་ག་དེ་ན་ཚོར་བསྡད་མཁན་ཅིག་ཡིན། དེ་ཙམ་པ་ཐེངས་ཁ་ཤས་ལ་ད་དེ་སྐོར་ལ་བཤད་རྒྱུ་བྱུང་ཡོད་རེད། ད་ད་རེས་ལས་བསྡོམས་ནང་ལ་མར་བལྟས་ནས་བསམ་པ། དངོས་གནས་དྲང་ནས་ཅིག་ད་རྒན་གསོ་ཁང་དེ་ཚོ་ལ་ཅིག་ཁ་ཡོད་ལག་ཡོད་ཨ་ནི་ཅིག་རོགས་ཕན་བྱུང་བསྡད་རྒྱུ། འོ་ད་འདི་འདྲའི་ཅིག་ཚོར་སོང་། དེ་ཡིན་ཙམ་པ་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་བཞིན་གྱི་ད་ད་ལྟ་ང་ཚོ་དྭང་སློབ་ད་མི་ཚེ་ཨ་ནི་གི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཕུལ་བཞག་ཡོད་རེད། ད་དེ་འདྲའི་གི་ཅིག་ད་ལོ་རྒན་རྒོན་གྱུར་བའི་ད་དྭང་སློབ་མང་པོ་ཅིག་ལ་ཐ་ན་བཟའ་ཚང་དང་བུ་ཕྲུག་ལ་སོགས་པ་མེད་བྱས་ནས་ད་མི་ཧྲང་ཧྲང་སྒང་ནས་འཚོ་བ་སྐྱེལ་བསྡད་རྒྱུ་ཡང་མང་པོ་ཅིག་ཡོད་རེད། འདི་ཚོ་ལ་ཡང་ད་ནང་བཞིན་གྱི་ཅིག་ད་ང་ཚོ་རྒན་གསོ་ཁང་རེད། དེ་བཞིན་གྱི་ད་སོ་སོ་གི་ཅིག་ཡང་གནས་ཚུལ་གནས་སྟངས་ལ་བབས་པའི་ཅིག་རོགས་པ་དེ་འདྲས་ཅིག་བྱེད་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་ཡོད། དེ་ཙམ་པ་ད་ད་རེས་ཡིན་ན་ཡང་ཁོ་ཅིག་དྭང་སློབ་དེ་འདྲས་ད་མི་300་ལྷག་ཅིག་ཡོད་ཁོངས་ནས་ད་280་གྲངས་ཅིག་ལ་ཨ་ནི་ཅིག་ད་རོགས་པ་དེ་འདྲ་བྱེད་ཐུབ་ཡོད་པ་དེ་འདྲའི་ལས་བསྡོམས་ནང་གསལ་གི་འདུག། དེ་ཧ་ཅང་ད་གལ་ཆེན་པོ་རེད་ལ་ཨ་ནི་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་བཞིན་གྱི་ད་འདི་ནས་ཡང་ཅིག་དྲི་བ་ཅིག་ལ་ག་རེ་ཡོད་འདུག་ཟེར་ན། ད་ལྟ་དྭང་སློབ་ཀྱི་འཚོ་སྣོན་ད་རྩ་བའི་མི་ཨ་ནི་302། ཨ་ནི་དེ་ནས་རིམ་པས་རིམ་པས་ཅིག་ད་འཚོ་སྣོན་ཕྱིར་སྤྲོད་དགོས་པ་མི་གྲངས་ཨ་ནི་287། དེའི་ནང་ནས་ད་སྦྱིན་བདག་ཐབས་འཚོལ་བྱེད་ཐུབ་པ་དེ་ཚོ་ཕར་ཕུད་བྱས་ནས་ཨ་ནི་མཐའ་མ་དེ་མི་105། ད་དེ་འདྲའི་ཅིག་ལ་ཨ་ནི་རོགས་པ་ཨ་ནི་སྒོར་ས་ཡ་1.25་ཟེར་ན་ད་ཕལ་ཆེར་འབུམ་12་དེ་འདྲ་ཅིག་ཡིན་དགོས་རེད་པ། 12་དང་ཨ་ནི་500་འདྲ་བོ་དེ་འདྲ་ཅིག། ད་དེ་མི་105་ཅིག་ག་བགོ་བཤའ་བརྒྱབ་པ་ཡིན་ན་ཨ་ནི་ག་རེ་ཆགས་འདུག། ཨ་ནི་ད་མི་རེ་རེ་ལ་སྒོར་མོ་འབུམ་1་ལྷག། ཆིག་འབུམ་ཆིག་ཁྲི་དགུ་སྟོང་། ད་ཆིག་འབུམ་20000་མ་ཟིན་ཙམ་དེ་འདྲའི་ཅིག་ཐེབས་ཀྱི་ཡོད་ས་རེད་པ། ད་དེ་འདྲའི་ཅིག་རེད་པས། དེ་དྲི་བ་ཅིག་ཞུས་པ་ཡིན། དེ་ནས་ད་གཞན་དག་ཅིག་ལ་ད་རེས་ལས་བསྡོམས་ནང་ལ་གསལ་བསྡད་རྒྱུ་ཅིག་ལ་ཨ་ནི་ས་གནས་མཉམ་འབྲེལ་ཁག་གི་རྩིས་ཀྱི་འགྲོ་སྟངས་སྐོར་ལ་ག་རེ་ཟེར་དགོས་རེད། ཟབ་སྦྱོང་དེ་འདྲའི་གནང་བཞག་རྒྱུ་དེ་འདྲའི་འཁོད་བསྡད་ཤག། དེ་ཚོ་ཧ་ཅང་གལ་ཆེན་པོ་ཅིག་མཐོང་སོང་། སོ་སོ་འདྲ་བོ་ཅིག་ཡིན་ན་ད་འདི་མང་གཙོ་རྩིས་ཁྲ་ཚོགས་ཆུང་ད་སྐབས་ལྔ་པ་བདུན་པ་བརྒྱད་པ་དགུ་པ་ད་ཐེངས་བཞི་གི་ཨ་ནི་ཅིག་ལས་ཀ་དེ་ཆེ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་དེའི་ནང་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་སྤྱི་ཡོངས་ཀྱི་ནང་ནས་ཅིག་རྩིས་ཀྱི་འགྲོ་སྟངས་དང་དེ་འདྲའི་སྒང་ལ་ཅིག་རྩོད་རྙོག་ཟེར་ན་རེད། དེ་འདྲའི་དཀའ་ངལ་གི་ནང་ལོགས་ནས་ཨ་ནི་ཅིག་ད་དེ་སུ་ཛ་དྲག་པོ་ཟེར་ན་རེད། འཛིན་སྐྱོང་ལྷན་ཁང་ཁག་གི་ཐད་ཀར་སྟངས་འཛིན་འོག་ན་མེད་བསྡད་རྒྱུ་གི་ཅིག་ད་ཨ་ནི་མཉམ་འབྲེལ་ཁག་དང་འདི་ཚོའི་ནང་ལ་ཅིག་རྩིས་ཀྱི་འགྲོ་སྟངས་དེ་ཧ་མ་གོ་བ་ཟེར་ན་རེད། དེ་དེ་བཞིན་གྱི་ཨ་ནི་ཅིག་རྩིས་ཞིབ་ལས་ཁུངས་ཀྱི་ལམ་སྟོན་དང་བཀོད་ཁྱབ་ཡང་ན་ཅིག་ཐག་གཅོད་འདི་ཚོ་ཅིག་ཡང་ཏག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 ་ཅིག་འགྲོ་ཐུབ་མིན་གྱི་དེ་འདྲའི་གནས་སྟངས་དེ་འདྲའི་གི་སྐྱོན་གནད་འདྲ་བོ་མང་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ལ་ད་ཅིག་ངེས་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ལམ་སྟོན་འདྲ་བོ་ཅིག་ཨ་ནི་འཛིན་སྐྱོང་ངོས་ནས་ཅིག་གནང་ཐུབ་ན་ཡག་ས་རེད། དེ་འདྲའི་གི་ཅིག་བསམ་བློ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་རེས་ལས་བསྡོམས་ནང་ལ་དེའི་སྐོར་ལ་ཅིག་མི་མང་པོ་ཅིག་ཨ་ནི་མཉམ་དུ་འདུས་བྱས་ནས་ཨ་ནི་ཅིག་ཟབ་སྦྱོང་སྤྲད་བྱ་རྒྱུ་འདི་ཚོ་ཧ་ཅང་གི་ཡག་པོ་མཐོང་སོང་ཟེར། ཨ་ནི་དེ་དེ་འདྲ་ཅིག་བྱེད་དགོས་ཡ་ཅིག་རེད་དེ། ཨ་ནི་བྱས་ཤག་ཟེར་དཔེ་ཡག་པོ་རེད་ཟེར། ད་དུང་ཡང་མུ་མཐུད་དུ་ཨ་ནི་འདི་འདྲའི་སྐོར་ལ་ཟབ་སྦྱོང་ཟེར་ད་ཧ་ཅང་གལ་ཆེན་པོ་ཅིག་རེད། འདི་གི་ཕན་ཡང་ཆེན་པོ་ཆེན་པོ་ཐོགས་པ་ཡོད་རྒྱུ་གི་ཚོར་བ་འདུག། དེ་གཅིག་ཡིན། དེ་ནས་ད་ད་ལྟ་བོད་ནས་གསར་དུ་འབྱོར་བ་གི་ཨ་ནི་ད་སྡོད་ཁང་གནས་མལ་ཟེར་ན་རེད། ཨ་ནི་འཚོ་བ་གི་མཐུན་རྐྱེན་ཟེར་ན་རེད། འདི་འདྲའི་ལ་རོགས་པ་བྱེད་ཡ། ཨ་ནི་ཁག་ཅིག་ཨ་ནི་བྱས་ཟིན་པ་དང་ཁག་ཅིག་བྱས་དང་བྱེད་བཞིན་པ་དང་ཨ་ནི་ཁག་ཅིག་ད་ལྟ་མུ་མཐུད་ནས་ད་ཅིག་མ་འོངས་པ་གི་གནས་སྟངས་ལ་ཨ་ནི་གཟིགས་གི་གཟིགས་གི་འགྲོ་བསྡད་རྒྱུ་དེ་འདྲའི་གི་གནས་སྟངས་ཅིག་འདུག། ད་དེ་ལ་ ཨ་ནི་ཁ་སང་སྤ་རོ་འདི་བ་ལ་ཅིག་ད་ས་གནས་ཀྱི་ཅིག་ཁོ་རང་ཚོ་གི་སྐྱིད་སྡུག་ཚོགས་པ་འདྲ་བ་དེ་འདྲ་ཡིན་ཟེར་ནས། ཨ་ནི་ཅིག་ལས་ཤོག་ལས་ཐམ། ཨ་ནི་ཅིག་སོ་སོ་གི་མཚན་རྟགས་དང་ཁ་པར་ཨང་གྲངས་ལ་སོགས་པ་བཀོད་བྱ་རྒྱུ་གི་ཨ་ནི་ཡི་གེ་དེ་འདྲ་འབྱོར་ཡོང་གི་འདུག་ཡང་ཕར་ལྟ་དུས་ཙམ་པ་ཡིག་འཁྱམ་རང་དེ་འདྲ་ཅིག་མིན་ད་རྒྱུ་མི་དངོས་སུ་འཁྱེར་ཡོང་བ་དང་། ཨ་ནི་ཡི་གེ་སྒང་ལ་ཅིག་ཁོ་ཚོ་ད་ཅིག་ལས་ཤོག་དང་ཚོགས་པ་གི་དེ་ཅིག་དན་རྟགས་འདྲ་བོ་ཆ་ཚང་སུ་ཚང་ད་རྒྱུ་དེ་འདྲ་ཡོང་གི་འདུག་ད་འདི་འདྲའི་སྒང་ལྟ་ཡོང་དུས་ཙམ་པ། ཁོ་ཚོ་ད་རྡ་རམ་ས་ལ་འདི་བོད་གནས་གསར་འབྱོར་འདི་འདྲ་མི་ཁོ་ཚོ་ཉམས་ཞིབ་བྱས་ནས་དུད་ཚང་དེ་ཚོ་གྲངས་ཀ་བླངས་དུས་ཙམ་པ་ཁྱིམ་ཚང་767་ལོ་སྔོན་མ་ལ་འདུག་ཟེར་ནས་དེ་འདྲ་ཅིག་བྲིས་འདུག་ད་དེ་དོན་དངོས་ཡིན་མིན་མི་ཤེས། ད་ལོ་ཨ་ནི་ནང་སྲིད་ངོས་ནས་དེ་ལ་ཡང་བསྐྱར་བསྐྱར་ཞིབ་བྱས་ཟེར་ནས་ཁོ་ཚོས་བསྐྱར་ཞིབ་བྱས་ཡོད་ཟེར་ཨ་འདྲ་གསུང་གི་འདུག་ད་བསྐྱར་ཞིབ་བྱས་ནས་ནི་ཁྱིམ་ཚང་ག་ཚོད་ཡོད་མེད་ངས་ཧ་གོ་མ་སོང་། གཅིག་བྱས་ན་700་དེ་ཡར་འཕར་ཡོད་ཀྱི་རེད། གཅིག་བྱས་ན་མར་ཆག་ཡོད་ཀྱི་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདི་ཚོ་གི་གནས་སྟངས་འདྲ་བོ་ད་འདི་ཆ་ལ་ཁོ་ཚོ་འདི་ན་འཁོད་བསྡད་པ་ལ་ལྟ་ཡོང་ན་ཅིག་ཐག་གཅོད་གང་ཡང་བྱེད་ཐབས་མེད་ཡ་འདྲ་བོ་དེ་འདྲ་ཅིག་རེད། ད་ཁོ་ཚོ་ནི་ཅིག་ཛ་དྲག་དང་དཀའ་ངལ་དེ་ཡར་ཞུས་དུས་ཙམ་པ། ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ག་རེ་ཟེར་དགོས། ད་ང་ཚོ་དཔལ་འབྱོར་ཁེ་ཞེན་གྱི་སྒང་ནས་ཨ་ནི་ཅིག་ད་རོགས་པ་དེ་ཏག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 ་ཅིག་ས་ཆ་རེད། ཨ་ནི་ཅིག་དངུལ་རེད། ཆ་ཚང་ཅིག་གི་སྒང་ནས་ཨ་ནི་ཡོང་གི་མེད་དུས་ཙམ་པ། ཨ་ནི་ཁ་ཐུག་ཁ་ཐུག་ག་སྐྱོན་ག་རེ་ཟེར་དཀའ་ངལ་དེ་སེལ་ཐབས་མི་འདུག་ཟེར། དེ་ཙམ་པ་ཡ་བྱང་ཤར་གྱི་ས་ཆ་ལ་ཨ་ནི་ཅིག་ཁང་པ་སྟོང་པ་དེ་འདྲ་ཡོད་རེད་ཟེར། དེ་ལ་འགྲོ་མཁན་ཡོད་ན་ཟེར་ནས་དེ་འདྲ་ཅིག་འདི་གོ་བརྡ་འདྲ་བོ་སྤྲད་ཡོད་ས་རེད། ད་ང་རང་གི་ལྟ་ཚུལ་འདྲ་བོ་ཅིག་ཡིན་ན། དེ་གནས་ལུགས་ཅིག་ཁོ་གནས་སྟངས་ཀྱི་སྒང་ནས་བཤད་པ་ཡིན་ན་རྒྱུ་མཚན་འདྲ་བོ་ཅིག་རེད། རེད་དེ་ཡིན་ན་གནས་ལུགས་འདྲ་བོ་ཞིག་རེད་ཚད་ལྡན་ཅིག་མཐོང་གི་མི་འདུག་ག་རེ་ཟེར་ན་ད་ང་ཚོ་བྱང་ཤར་ས་ཆ་དེ་སྤྱིར་བཏང་གི་ང་ཚོ་བོད་ཀྱི་ཨ་ནི་ཅིག་ད་པདྨ་བཀོད་པ་རེད། ཨ་ནི་ཅིག་རྫ་ཡུལ་རེད། ད་ག་ནང་བཞིན་གྱི་ད་འབྲུག་འབྲས་ལྗོངས་ལ་སོགས་པ། ཨ་ནི་ལྷོ་པ་ལ་སོགས་པ། ཁོ་རང་གི་ས་ཆ་དེའི་གི་ས་གནས་ཆུ་གནས་ཟིན་བསྡད་རྒྱུ་གི་ཨ་ནི་བོད་མི་དེ་ཚོ་ཨ་ནི་ཕ་མེས་ཡང་མེས་ཀྱི་དུས་ནས་ས་ཆ་དེའི་གི་ས་སྐྱེས་རྡོ་ཟུག་གི་མི་ཡིན་རྒྱུ། དེ་འདྲའི་ཅིག་ཨ་ནི་ས་ཁ་དེ་ན་ད་ལྟ་བར་དུ་འཚོ་གནས་བྱས་ཡོད་རེད། ད་བོད་ནས་གསར་དུ་འབྱོར་རྒྱུ་དེ་ཚོ་ད་ས་བོད་ནང་ནས་ཨ་ནི་རྒྱ་གར་ལུང་པ་བར་དུ་ག་རེ་ཟེར་དགོས་རེད། ད་རི་ཆུ་སྟོང་ཕྲག་ཨ་ནི་བརྒལ་ནས་འདི་འདྲ་ཡོང་བ་རེད། དེ་ཚོ་ང་རང་གི་ལྟ་ཚུལ་ཡིན་ན་ག་རེ་ཟེར་དགོས་རེད། ཉི་མ་རེ་རེ་གི་ཅིག་འཚོ་གོས་གནས་མལ། ཅིག་ད་ཁ་ལག་ཟ་ཡ་དང་རྒྱབ་ལ་གོན་ཡ་འདི་འདྲའི་གི་ད་འཚོ་བ་གི་དཀའ་ངལ་འབའ་ཞིག་གི་ཆེད་དུ་ཨ་ནི་རྒྱ་གར་ལུང་པ་ལ་འཚོ་གནས་ཕར་སྤེལ་ཡ་གི་ཆེད་དུ་ཡོང་གི་ཡིན་རྒྱུ་དེ་འདྲའི་གི་ཅིག་སྐྱབས་བཅོལ་བ་ཅིག་ཚོར་གི་མེད། ཕལ་ཆེར་དེ་འདྲ་ཡོད་སྲིད་པ་རེད་དེ། བརྒྱ་ཆ་གི་90་ཡན་ཆད་དེ་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཟེར་ན་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་ཡ་དང་གསུང་ཨ་ནི་ག་རེ་ཟེར་གསུང་གི་བདུད་རྩི་ལེན་ཡ་གི་ཆེད་དུ་ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་འདི་ལ་སྨོན་པ་བཏང་ནས་རེ་བ་བརྒྱབ་ནས་བཙན་བྱོལ་ལ་ཡོང་བསྡད་རྒྱུ་དེ་འདྲ་ཅིག་ཡིན་གྱི་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ད་ཁོ་ཚོས་ཨ་ནི་ག་རེ་ཟེར་དགོས་རེད། ད་རྡ་རམ་ས་ལ་ནས་ལོ་གང་ལ་གང་འཚམ་བསྡད་ཡོད་པ་རེད། ས་ཆ་འདི་གི་གནས་སྟངས་འདིའི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གི་ཉི་མ་རེ་རེ་གི་འཚོ་བའི་གནས་སྟངས་དང་འགྲོ་སྟངས། ཁ་རྗེ་ལྟོ་གོས་འདི་ཚོ་ཚང་མ་ཅིག་ཡང་འདི་བ་ནས་གང་ལ་གང་འཚམ་ཟིག་ཅིག་སོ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 ་གི་ཐབས་ཚུལ་ཅིག་བྱས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་བྱང་ཤར་ཅིག་ག་འགྲོ་བ་ཡིན་ན། ད་བསྡད་ས་གི་ཁང་པ་ཅིག་རག་པ་ཡིན་ན་ཉི་མ་རེ་རེ་གི་འཚོ་བ་དེ་ག་འདྲ་སྐྱེལ་གི་རེད། ཨ་ནི་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་རྩེད་མོ་འདྲ་བོ་བྱས་པ་ཡིན་ན་དངོས་གནས་ཡིན། ཅིག་ག་རེ་ཟེར་ད། ཡར་ཀླུང་གཙང་པོ་གི་རྒྱུད་ནས་ཨ་ནི་བོད་ཀྱི་མི་རྒྱུད་ཐོག་དང་པོ་བྱུང་དུས་ཨ་ནི་ཅིག་ཟས་སུ་ཤིང་ཏོག་ཟ། གོས་སུ་ཤིང་ལོ་གོན་ཟེར་ཡ་ཅིག་རེད། ད་ཁོ་རང་ཚོ་གི་ཡར་སོང་ནས་ཨ་ནི་ཟས་སུ་ཤིང་ཏོག་ཟ། གོས་སུ་ཤིང་ལོ་གོན་ན་མ་གཏོགས་བསྡད་ས་ཅིག་སྐྱིད་པོ་རག་ཙམ་ཅིག་ཡོང་ཐབས་མེད་ཡ་འདྲ་བོ་ཅིག་ཚོར་གི་འདུག་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། ས་གནས་ས་ཐོག་དེ་ན་ཡོད་བསྡད་རྒྱུ་གི་ས་སྐྱེས་རྡོ་ཟུག་གི་ཨ་ནི་མི། བོད་ཀྱི་ས་འབྲེལ་ཆགས་བསྡད་རྒྱུ་མི་དེ་ཚོ་ཡང་དཀའ་ངལ་ཅིག་བྱུང་ནས་རེད་བ། དཀའ་ངལ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱང་ཤར་གྱི་མི་དེ་ཚོ་ད་ཁ་ན་ཌ་ལ་སོགས་པ་ལ་གཞིས་སྤོ་བྱེད་དགོས་པ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་བོད་ནང་ནས་ཧི་མ་ལ་ཡ་གི་རི་རྒྱུད་བརྒྱུད་ནས་ཟླ་བ་ཁ་ཤས་ལ་རྐང་པ་བརྒྱབ་ནས་ས་འདི་བ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་ད་ཉི་མ་རེ་རེ་གི་བཀའ་སློབ་ལམ་སྟོན་དང་། འོ་དེ་དེ་བཞིན་གྱི་ཅིག་ད་རྡ་རམ་ས་ལ་གི་ཅིག་ས་གནས་འདི་ལ་ཆགས་བསྡད་རྒྱུ་གི་ཅིག་གསར་འབྱོར་བ་དེ་ཚོ་ཡང་བསྐྱར་ས་ཐག་དེ་འདྲའི་རིང་པོ་ཅིག་ག་ཅིག་འགྲོ་དགོས་ན་ཨ་ནི་འཚོ་བ་གི་གནས་སྟངས་ལ་བརྡབ་གསིག་ཆེན་པོ་ཅིག་ཡོང་ས་རེད། ད་དེ་ལས་ཨ་ནི་ཅིག་འདི་བ་ཅིག་ནས་གང་ལྟར་ཀྱང་ད་རྡ་རམ་ས་ལ་རང་མིན་ན་ཡང་དེ་སུ་ཅིག་ད་སྐུ་མདུན་དང་འཕྲད་ཉེ་བོ་གི་ཅིག་འདི་འདྲའི་གི་ས་ཆ་ཅིག་ལ་ཅིག་གོ་སྒྲིག་ཅིག་བྱེད་དགོས་ལ་འབད་བརྩོན་ཅིག་གནང་ཐབས་གནང་རོགས་གནང་ཟེར་ཨ་ནི་དེ་ཞུ་འདོད་བྱུང་། ད་གི་གྲངས་ཀ་འདི་ཏག་ཏག་འདི་འདྲ་ཅིག་བསྡད་ཀྱི་ཡོད་ན་ཁྱིམ་ཚང་700་ལྷག་ཅིག་ཡིན་ན་ད་ ཧ་ཅང་གི་གྲངས་ཀ་མང་པོ་རེད། འདི་དངོས་གནས་དྲང་གནས་ད་འདི་ཡོད་ཐབས་མེད་ཡ་འདྲ་བོ་ཅིག་རེད། ད་འདི་འདྲའི་ཅིག་ཨ་ནི་ཅིག་མིག་གིས་ཞར་བ་དང་རྣ་ཡིས་འོན་པ་བྱས་ནས་བསྡད་ཐབས་མེད་ཡ་འདྲ་བོ་ཅིག་རེད། འདི་འདྲའི་གྲངས་ཀ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ཚོ་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་ག་རེ་བྱེད་དགོས་རེད། ཨ་ནི་ད་ལྟ་ཕྱག་རོགས་ཅིག་གིས་གསུངས་སོང་། ཉི་མ་གཅིག་ག་འདི་ཚོ་དཀའ་ངལ་ཅིག་གི་དབང་གིས་བསྐྱར་དུ་ཧི་མ་ལ་ཡ་བརྒྱུད་ནས་ཕྱིར་འགྲོ་སོང་བའི་རྗེས་ལ་ད་ང་ཚོ་མདོ་ནས་ཁང་པ་སྟོང་པ་ཅིག་བརྒྱབ་ནས་ཆོ་ཡོང་གི་མ་རེད། ད་ལྟ་ཡོད་བསྡད་དུས་ཙམ་པ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་བྱས་ནས་རེད་བ། གཅིག་ཕན་གཅིག་གྲོགས་བྱས་ནས་ཨོ་འདི་འདྲ་བྱས་ནས་ཅིག་ཁོ་ཚོ་གི་ཞེས་བྱ་བ་དེ་ཚོ་ཚང་མ་ལོ་ཅིག་ག་རེ་ཟེར་བ་ཅིག་རྫུན་མ་འདྲ་བོ་དང་མགོ་གཡོག་མགོ་སྐོར་འདྲ་བོ་དང་དེ་འདྲས་ཅིག་ཡིན་མིན་རེད་ཟེར་བ་གི་ཅིག་དོགས་པ་དེ་འདྲས་དང་དེ་འདྲའི་གནས་སྟངས་མང་པོ་ཅིག་གི་སྒང་ནས་ཨ་ནི་ཅིག་ཡིག་ཆ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་ཞིབ་འཇུག་ཚད་ལྡན་ཅིག་བྱས་ནས་ད་ལྟ་མི་ཚང་དེ་ཚོ་ག་ཚོད་ཡོད་མེད་དེ་ཁོ་རང་ཚོ་གི་གྲངས་ཀ་ལེན་བསྡད་ཀྱི་ཚོ་འདི་ན་འཁོད་བསྡད་ཤག་ང་རང་ཚོ་དཔེ་དེ་འཛིན་སྐྱོང་ལྷན་ཁང་དང་འདི་འདྲའི་གཞུང་སྒྲིག་འཛུགས་ཀྱི་སྒང་ནས་ཕར་སོང་རྩིས་བླངས་དང་འདྲ་དེ་འདྲའི་ཅིག་མཐོང་གི་མི་འདུག་དེ་ཙམ་པ་འདི་ཚད་ལྡན་གྲངས་ཀ་འདྲ་བོ་དེ་ཚད་ལྡན་ཅིག་བླངས་ནས་དངོས་གནས་ཀྱི་ཅིག་ད་དཀའ་ངལ་ཡོད་བསྡད་རྒྱུ་ས་ཆ་འདི་ནས་གཏན་སྡོད་བྱེད་ཡག་གི་ཁོ་རང་ཚོ་དམིགས་ཡུལ་དང་འཆར་གཞི་ཆ་ཚང་ཡོད་བསྡད་རྒྱུ་འོ་ད་དེ་འདྲའི་ཆ་ཚང་ཅིག་ག་ཅིག་ལྟ་བྱས་ནས་འདི་ཚོ་དོན་དག་གལ་ཆེན་པོ་ཅིག་རེད། ཅིག་གང་མགྱོགས་མགྱོགས་ཀྱི་ཐག་གཅོད་ཅིག་བྱེད་ཐུབ་པ་ལ་འབད་བརྩོན་བྱེད་དགོས་པ་ཅིག་རེད་ཟེར་ནས་འོ་སོ་སོ་དེ་འདྲའི་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་ག་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བསྡོམས་ཤོག་གྲངས་གཉིས་པའི་ནང་ལ་ཡ་གཉིས་པའི་ལྔ་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད། ལས་བསྡོམས་ཀྱི་ཐོག་ལ་མ་ཞུས་གོང་ལ། ནང་སྲིད་ལས་ཁུངས་དཔལ་ལྡན་བཀའ་བློན་མཆོག་དབུས་པའི་གི་སྲི་ཞུ་ལས་བྱེད་པ་ཡོངས་རྫོགས་ཀྱི་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་དེའི་ནང་ལ་ཡ་ལེགས་ཆ་མང་པོ་ཡོད་པ་དེ་དུས་ཚོད་ཀྱི་སྐར་མ་10་གི་ཚད་བཀག་གི་ཐོག་ནས་རེ་རེ་བཞིན་བསྔགས་བརྗོད་ཞུ་མ་དགོས་པའི་ཐོག་ནས་ཚང་མ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་གནང་ཞེས་བྱས་ཞུ་ཡས་ཡིན། ད་དང་པོ་དེ་སོ་སོའི་ས་ཁུལ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བྱང་ཤར་ཁུལ་ཏི་ཛུ་ཁུལ་ལ་ཡ་ད་སྔོན་འགྲོའི་གི་དཔྱད་ཞིབ་ཀྱི་ཐོག་ནས་ཨ་ནི་བདམས་པའི་གི་ད་བྱང་ཤར་ཁུལ་གྱི་ས་ཁུལ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་གི་དེ་ས་ཁུལ་དེ་ལ་ཡ་ལས་འཆར་དེ་གས་དེ་ཨ་ནི་མི་མང་གི་ལས་འཆར་དེ་གས་དེ་ལ་ཡ་མཁས་པ་ཚོ་མར་ཕེབས། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ཅེས་བྱས་མ་འགྲིག་པའི་ཁུལ་ལ་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ཡ་ལས་འཆར་རྒྱུན་ནས་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་པའི་གནས་སྟངས་ཆགས་ཤག་དེའི་ཐོག་ལ་ཡ་མ་འོངས་པ་ལ་མཁས་པ་མར་བཏང་བྱས་ཨ་ནི་དེ་ཚོའི་ལས་འཆར་ཐོག་ལ་ཡ་ལེགས་སྤེལ་ཉེས་འགོག་གི་ཨ་ནི་མི་མང་ལ་སློབ་སྟོན་བྱེད་ཐུབ་ཀྱི་རེད་པས་ཞེས་བྱས་ཞུ་ཡས་ཅིག་ཡིན། དྲུག་པ་དེ་ཨ་ད་གྲངས་ཐོ་བསྡུ་རུབ་དང་འབྲེལ་བའི་གི་ཐོག་ནས་ཡིན། གྲངས་ཐོ་བསྡུ་རུབ་དེ་གི་ནང་ལོགས་ལ་ཡ་ཨ་ནི་མི་འབོར་དེ་ད་སྟོང་ཕྲག་85་ཡོད་རེད་ཞེས་བྱས་དེ་འདྲ་ཅིག་ཁ་ཚིག་བཀའ་ཅིག་ཕེབས་སོང་། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ཡ་2010་ལོ་ལ་ཡ་འཆར་འགོད་ལྷན་ཚོགས་ཀྱིས་ཨ་ནི་ད་ཉམས་ཞིབ་བྱས་པའི་གི་དེའི་ནང་ལོགས་ལ་ཡ་དེ་ལས་མང་ང་ཅིག་གསལ་བསྡད་ཀྱི་འདུག 1028000 ཨ་ནི་བརྒྱ་མེད་14་གསལ་བསྡད་ཀྱི་འདུག་ད་ལྟའི་གི་ང་རང་ཚོའི་གི་ལས་བསྡོམས་ནང་ལོགས་ལ་ཨ་ནི་བལྟས་པ་ཡིན་ན་སྟོང་ཕྲག་85་ལས་མང་ང་འདུག 101000་ལྷག་ཅིག་འདུག་ཡང་འདི་ད་མི་འབོར་གྱི་ཚད་འཛིན་དེ་ག་པ་ལ་བྱེད་དགོས་ཀྱི་ཡོད་རེད་པས། དེ་བོད་མིའི་སྒྲིག་འཛུགས་དྲ་རྒྱའི་ནང་ལ་ཡོད་པ་དེ་བྱེད་དགོས་རེད་པས། ད་ལྟ་ལས་བསྡོམས་ནང་ལ་ཡོད་པ་དེ་བརྩི་དགོས་ཀྱི་ཡོད་རེད་པས། ལྔ་དང་50འི་ནང་ལ་ཡང་རྣམ་པ་ཚོས་གསུངས་པ་དེ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་པས། གང་ཡིན་ཟེར་ན་མང་པོ་ཅིག་གིས་ད་བོད་པ་དེ་ཞེ་པོ་ཅིག་ཕེབས་ཏེ་ནུབ་ཕྱོགས་ལ་ཡང་བསྐྱོད་པའི་གི་ལམ་བུའི་ཐོག་ནས་ད་གྲངས་ཀ་ཉུང་ཉུང་ཆགས་ཀྱི་ཡོད་པའི་རྣམ་པ་ཅིག་སྟོན་ཡོང་དུས་ཙ་ནས་མང་པོ་ཅིག་སེམས་འཚབ་བྱེད་བསྡད་མཁན་ཞིག་འདུག་དེའི་ཐོག་ནས་དྲི་བ་ཅིག་ཕུལ་ཡས་ཡིན། དེ་ནས་ལས་བསྡོམས་ཤོག་གྲངས་གསུམ་པ་དང་འབྲེལ་བའི་ཡིན། གསུམ་པ་དང་འབྲེལ་བའི་13་དེའི་ནང་ལོགས་ལ་ཡ། བདེ་སྐྱིད་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཤག་མགྲོན་ཁང་དངུལ་ཁང་དེ་བཤིག་བྱས་བྱས་ཨ་ནི་དེ་ལ་ཡ་ད་སྤྱི་སྒེར་ཐུན་མོང་གི་ཐོག་ནས་ཨ་ནི་ལས་གཞི་སྤེལ་ཡས་ཡིན་ཞེས་བྱས་འདུག་ཅེས་བཀའ་ཕེབས། བཀའ་ཕེབས་པ་དེ་ལ་ཡ་ས་གནས་ཀྱི་ཐོག་ནས་དེ་ལ་ཡ་ད་ཅིག་ག་ཟེར་དགོས་རེད། མ་འདོད་པའི་རྣམ་པའི་གི་ཐོག་ནས་ཨ་ནི་ཕྱག་བྲིས་ང་ཚོ་སྤྱི་འཐུས་ལ་འབྱོར་ཡོད་རེད། ནང་སྲིད་ལ་འབྱོར་དུ་འབྱོར། དེའི་ཐོག་ནས་དྲི་བ་ཞུ་ཡས་གཅིག་ལ་ཡ། ད་ལྟ་ཕལ་ཆེར་སྐུ་ངོ་མཆོག་གིས་ནང་གི་འགོག་རྐྱེན་དེ་འདྲ་ཡོང་གི་གསུང་ཡས་དེ་ཕལ་ཆེར་འདི་མེད་འགྲོ་བསམ་པའི་ཐོག་ནས་ད་ང་རས་དྲི་བ་ཞུ་ཡས་ལ་ཡ། སྔོན་མ་དེ་བཀའ་ཤག་གོང་མའི་གི་སྐབས་ལ་ཡ། ས་གནས་གཅིག་ལ་ལས་འཆར་གང་དང་གང་སྤེལ་བ་ཡིན་ནའི་གི་དེའི་ཁེ་ཕན་དེ་ས་གནས་མི་མང་ལ་ཡ་ཨ་ནི་ངེས་པར་དུ་འགྲོ་དགོས་ཡས་ཅིག་ཟེར་ཡས་ཀྱི་ལམ་སྟོན་ཞིག་ཡོད་རེད། འདི་ལམ་སྟོན་དེ་ལ་འགྱུར་བ་ཕྱིན་ཡོད་རེད་ཡོད་མ་རེད། དང་པོ་དྲི་བ་དེ། གཉིས་པ་དེ་ལ་ཡ་དེ་འདྲའི་ལམ་སྟོན་ཞིག་ཡོད་པ་ཡིན་ན། ཨ་ནི་མི་མང་གི་ད་ཐུན་མོང་གི་ཐོག་ནས་ད་བྱེ་བ་མང་པོའི་གི་དངུལ་འབོར་ཆེན་པོ་འདིའི་ནང་ལ་ཡ་བཅུག་ཐུབ་ཀྱི་མེད་པ་ཡིན་ནའི་གི་འདིའི་ནང་ལ་ཡ་ད་སོ་སོའི་གི་འབུམ་གཅིག་གཉིས་གསུམ་ག་ཚོད་ཡོད་པ་ཡིན་ནའི་གི་མི་མང་གི་འདིའི་ནང་ལ་མ་འཛུགས་བྱེད་ཡས་ཀྱི་མཐུན་རྐྱེན་ཅིག་བཞག་ཐུབ་ཀྱི་རེད་པས་མ་རེད་པས། ད་ལྟའི་འདིའི་ནང་ལོགས་ལ་ཡ་ཨ་ནི་ལས་གཞི་འདིའི་ནང་ལ་ཡ་ད་ཚོང་པའི་ལྷན་ཚོགས་ཀྱི་ཨ་ནི་ཚོང་པ་སུ་དང་སུས་ཀྱིས་མ་འཛུགས་ཡོད་རེད་པས། འདི་ཁོ་རང་ཚོང་པའི་ལྷན་ཚོགས་ཐུན་མོང་གི་ངོ་བོའི་ཐོག་ནས་དེ་ལ་མ་འཛུགས་ཡོད་རེད་དང་ཡང་ན་ཚོང་པ་རེ་ཟུང་སྒེར་གྱི་ཐོག་ནས་མ་འཛུགས་ཡོད་རེད། འདི་གྲངས་ཀ་དེ་གནང་རོགས་གནང་ཞུ་ཡས་ཡིན། དེ་ནས་ལས་བསྡོམས་ཤོག་གྲངས་དྲུག་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད། ས་ཁང་སྒྲིག་གཞི་དང་ཨ་ནི་རྒྱ་གར་གྱི་ད་ལྟ་2014ལོའི་གི་ད་སྲིད་བྱུས་གཉིས་བར་ལ་ཡ་ཨ་ནི་འགལ་ཟླ་ག་རེ་ཡོད་མེད་ཀྱི་ཐོག་ལ་ཡ་ཨ་ནི་གོ་བསྡུར་སྦྱང་བཤད་གནང་བ་རེད་ཞེས་འདུག་དེའི་ནང་ལ་ཡ་གོ་བསྡུར་གནང་བྱས་རྗེས་སྦྱང་བཤད་དེའི་ནང་ལ་ཡ་ས་ཁང་སྒྲིག་གཞི་དང་ཨ་ནི་ང་རང་ཚོའི་གི་སྲིད་བྱུས་དེ་གཉིས་བར་ལ་འགལ་ཟླ་ག་རེ་ཡོད་རེད་པས། འགལ་ཟླ་དེ་སེལ་ཚར་བ་ག་རེ་བྱུང་ཡོད་རེད། སེལ་མ་ཚར་བ་ག་རེ་བྱུང་ཡོད་རེད་པས། ད་ས་ཁང་སྒྲིག་གཞི་ཟེར་དུས་ཁ་སང་དྲི་བ་གཅིག་ཕེབས་བྱས་ས་ཁང་སྒྲིག་གཞི་ག་བ་ག་བ་ལག་བསྟར་བསྟར་གྱི་ཡོད་རེད་པས། ཁག་གཅིག་ལ་ལག་བསྟར་ཐུབ་ཀྱི་ཡོད་མ་རེད། ཁག་གཅིག་ལ་ལག་བསྟར་ཐུབ་ཀྱི་ཡོད་རེད་ཞུ་བའི་དེའི་ནང་ལ་དཔེ་མཚོན་དེ་ཚེ་རིང་དོན་ལྡན་གཞིས་ཆགས་བཞག་གནང་སོང་། ངས་ཀྱིས་ཁ་སང་སྔོན་མ་ཡི་དྲི་བ་ཕུལ་བ་ཡིན། དེ་ལ་ལན་རག་མ་སོང་། ད་ང་རང་ཚོའི་ས་ཁང་སྒྲིག་གཞི་དེ་སོ་ནམ་ག་ས་ལས་གཞི་ཡོད་པའི་གི་གཞིས་ཆགས་ཁག་ལྔ་དེ་ལ་ཡ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྦེལ་ཀོབ་པའི་གསར་རྙིང་གཉིས་ལ་ཡ་ས་ཁང་སྒྲིག་གཞི་ལག་བསྟར་བྱེད་ཀྱི་ཡོད་རེད་ཡོད་མ་རེད་པས། དེའི་གི་ད་ལྟ་བདེ་སྐྱིད་གླིང་གི་རྙོག་དྲ་དེ་བྱུང་པའི་སྐབས་དེ་ལ་ཡ་ནང་སྲིད་ནས་ག་རེ་གསུངས་ཡོད་རེད་པས། དེ་ཨ་ནི་ས་ཁང་ཚང་མ་ལོ་ཨ་ནི་ནང་སྲིད་ཀྱི་དབུས་ངལ་སེལ་ཚོགས་པའི་གི་ཨ་ནི་ཁྱབ་ཁོངས་ལ་ཡ་བདག་དབང་དེ་ཨ་ནི་དབུས་ངལ་སེལ་ཚོགས་པ་ལ་ཡོད་ཅེས་གསུང་གི་ཡོད་རེད། སྦེལ་ཀོབ་པའི་གཞིས་ཆགས་གཉིས་ཀྱི་ཨ་ནི་ས་ཁང་དེ་དབུས་ངལ་སེལ་ཚོགས་པའི་གི་བདག་དབང་ནང་ལ་ཡོད་རེད་ཡོད་མ་རེད། བདག་དབང་ཡོད་ན་དེ་ལ་དཔག་པའི་གི་སྒྲིག་གཞི་ལག་བསྟར་ག་རེ་བྱེད་ཀྱི་ཡོད་རེད་པས། གང་ཡིན་ཟེར་ན་མང་ཚོགས་ནང་ལ་བསམ་ཚུལ་ག་རེ་ཡོང་གི་ཡོད་རེད་ཟེར་ན། མཁྲེགས་པོ་བྱེད་ས་ལ་འདྲེད་བརྡར་ཤོར། འབོལ་པོ་ཡོད་ས་ལ་ཟུག་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཡས་ཀྱི་བསམ་ཚུལ་ཅིག་ཡོད་རེད་ད། ད་སོ་སོ་མི་མང་སྐུ་ཚབ་ཡིན་པའི་ཆ་ནས་སྡིངས་ཆ་དེ་ལ་ཡ་ཅིག་གསལ་པོ་ཅིག་མ་ཞུས་པ་ཡིན་ན་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། དེ་ཡིན་དུས་དུས་ཚོད་ཐོག་ལ་ཡ་ཨ་ནི་གཅིག་གྱུར་གྱི་གནས་སྟངས་ཅིག་ཕྱག་བསྟར་ག་དུས་གནང་གི་ཡོད་རེད་པས། ཡང་ན་གནང་གི་ཡོད་རེད་པས། དེ་ནས་ད་ག་རང་གི་ཤོག་གྲངས་དྲུག་པའི་གི་དྲུག་པ་དང་འབྲེལ་བ་ཆགས་ཀྱི་ཡོད། ཀྲུ་ཀྲིང་ས་ཁུལ་ཁག་དེ་ལ་ཡང་དམིགས་བསལ་གྱི་གཟིགས་རྟོག་དགོས་གལ་གཟིགས་པ་བཞིན་འཆར་འགོད་བྱེད་བཞིན་ཡོད་ཞེས་བྱས་བཀའ་ཕེབས་ཤག་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡས་ཡིན། ད་ད་ལྟ་བར་དུ་སོ་སོ་ཀྲུ་ཀྲིང་ས་ཁུལ་ལ་ཕྱིན་པ་རེད། ས་གནས་ད་མང་པོ་ཅིག་ལ་ཕྱིན་ཚར་བའི་རྗེས་ལ་ཡ་ད་ཧ་ཅང་མཐའ་འཁོབ་དང་ཧ་ཅང་རྗེས་ལུས་ཅན་གྱི་ས་ཁུལ་དེ་ཨ་ནི་གང་ཅི་ཀྲུ་ཀྲིང་དེ་འདུག་ཆགས་བསྡད་ཤག་མི་མང་ཡང་ཉུང་ཉུང་རེད་མི་འདུག་དེ་ལ་ཡ་སྤྱི་བཏང་གི་བོད་པ་ཡིན་པ་དེ་ལ་ཡ་1200ནས་300བར་དུ་ཡོད་པ་ལ་ཡ་ཡིན་ནའི་གི་རྒྱ་གར་གྱི་མི་སེར་མེད་པ་དེ་900ནས་800འི་བར་ལ་ཡོད་དུས་ཙ་ནས་མི་མང་དེ་གས་དེ་ལ་ཡ་ད་ང་ཚོའི་གི་ཅིག་ག་སུ་རེད། ཁ་སང་ཕྱག་སྦྲེལ་སྤྱི་འཐུས་ཐོག་ནས་གསུངས་སོང་། གནད་འགག་ཅན་གྱི་ས་ཁུལ་དེ་གས་ལ་ཡ་བདག་པོ་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙ་ནས་ད་ཀྲུ་ཀྲིང་གི་ས་ཁུལ་དེ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་དོ། ཁོ་རང་ཚོ་ལས་བསྡོམས་ནང་ལ་ག་རེ་བཀོད་ཡོད་རེད་ཞུས་པ་ཡིན་ན། ཁོང་ཚོ་ལ་ཡ་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ཡ་ལ་བརྒྱབ་བྱས་ད་ག་རང་ལ་གནས་བསྡད་པ་མེད་ཞེས་ས་ཆ་དེ་ལ་བསྡད་ཆོག་ཡས་ཀྱི་ཡིག་ཆ་དང་དེ་འདྲ་གང་ཡང་སྟོན་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་ཁོང་ཚོ་ལ་ཡ་ཕ་གིའི་གི་ས་ཆ་དེ་ལ་ཡ་ད་ལོ་ཕལ་ཆེར་50ལས་བརྒལ་བ་འདུག་ཞེས་བྱས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་དུས་ཚོད་ཐོག་ལ་ཡ་ས་གནས་འགོ་འཛིན་གཅིག་པོའི་ཐོག་ནས་ཡིག་ཆ་དེ་གས་རག་ཐུབ་ཡས་ཅིག་རྩ་བ་ནས་རེད་མི་འདུག་དེ་ཡིན་དུས་ཙ་ནས་དཔལ་ལྡན་བཀའ་ཤག་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་རེད། ནང་སྲིད་བཀའ་བློན་གྱི་ཕྱོགས་ནས་རེད། དབུས་ས་གཉིས་ག་བ་ལ་འབྲེལ་བ་གནང་དགོས་ཀྱི་ཡོད་ནའི་གི་དེ་འདྲའི་དཀའ་ངལ་ཅིག་སེལ་ཐུབ་ཡས་ཐོག་ལ་ཡ་ངེས་པར་དུ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་ཡིན། དེ་དེ་བཞིན་གྱི་ས་གནས་ལ་ཡ་ད་ཅིག་འཕྲོད་བསྟེན་རེད། ཨ་ནི་ས་གནས་འགོ་འཛིན་གྱི་ཁང་པ་སྐྱོན་ཡས་དེའི་ཐོག་ལ་དངོས་གནས་དགོངས་བཞེས་ཡོད་གསུངས་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། དེ་ནས་དེ་འདྲ་མཉམ་འབྲེལ་ཁག་གི་ཁྲིམས་མོས་སྡེ་ཚན་དང་འབྲེལ་བ་ཆགས་ཀྱི་ཡོད། མཉམ་འབྲེལ་ཁག་གི་ཁྲིམས་མོས་སྡེ་ཚན་དེ་གས་ལ་ཡ་ད་སོ་སོ་གཞིས་ཆགས་ནང་ལ་ཡ་འཚར་ལོངས་བྱས་གཞིས་ཆགས་མཉམ་འབྲེལ་མཐོང་མྱོང་། ད་ག་ནང་བཞིན་ཨ་ནི་སྤྱི་འཐུས་ཀྱི་མིང་འཁྱེར་བའི་ཐོག་ནས་གཞིས་ཆགས་མཉམ་འབྲེལ་ག་ས་ག་ལ་འགྲོ་ཡོང་དུས་ཙ་ནས། ད་དེ་གའི་ཐོག་ལ་ཡ་ཁྲིམས་མོས་སྡེ་ཚན་ནང་ལོགས་ལ་ཡ་མི་ཡོད་པ་དེ་གས་དང་ལས་ཀ་ཧུར་ཐག་ཡོད་པ། ད་ག་ནང་བཞིན་གྱི་དུས་ཚོད་ཀྱི་ཨ་ནི་ཅིག་ལག་རྩལ་དེ་གས་ལ་མཁས་པ་ཡོད་པ་དེ་གས་ལ་གཟེངས་བསྟོད་ཅིག་གནང་དགོས་ཀྱི་འདུག་ཞེས་བྱས། ད་ཕལ་ཆེར་ད་ ད་སྐབས་15འི་ནང་ལ་ཡ་ཕལ་ཆེར་ཞུས་མེད་མེད་ཞིག་ད་12་13་དེ་བ་ལ་ཡ་ག་དུས་ནས་ད་14་ནས་མར་ཞུས་བྱས་བསྡད་པ་རེད། ཡིན་པ་ཡིན་ནའི་གས་ད་ལྟ་དེ་ནས་གཞི་ནས་ད་ཡང་ཅིག་འཕྲུལ་མོས་སྡེ་ཚན་ཁོག་ལ་ཡ་ཡང་ང་ཚོ་གཉིད་ཚད་པའི་བཟོ་འདྲ་བྱེད་ཡོང་དུས་ད་དེ་འཕྲུལ་མོས་སྡེ་ཚན་དེ་ད་ལྟ་བར་དུ་ང་ཚོས་ཀྱི་འགྱུར་བ་བཏང་མ་ཐུབ་ཡས་དེ་འགག་རྩ་དེ་ག་པར་ཐུག་ཡོད་རེད་པས། དེ་མཉམ་འབྲེལ་གྱི་ཐོག་ནས་དེ་ལ་ཡ་ཡ་ལན་མ་བྱས་པའི་རྐྱེན་པ་རེད་པས། ཡང་དེའི་ཁ་ས་འཕྲུལ་མོས་སྡེ་ཚན་དེ་ཕན་ཐོགས་དགོས་ངེས་ཅན་ཅིག་ཡོད་བཞིན་དུ་དེ་ལ་ཡ་ང་ཚོའི་གི་ཅིག་སླར་གསོ་མ་ཐུབ་ཡས་ཀྱི་ཨ་ནི་རྐྱེན་དེ་ག་པ་ལ་ཐུག་ཡོད་རེད། དེ་ཅིག་གསུང་རོགས་གནང་། ཨ་ནི་དེའི་ནང་ལ་ཡ་ཕྱག་ལས་དངོས་གནས་གཟེངས་སུ་ཐོན་པ་གནང་མཁན་དེ་གས་ལ་ཡ་སོ་ནམ་འདེབས་ལས་ཐོག་ལ་ཡ་ཨ་ནི་ཅིག་ས་ཆ་གང་མང་མང་བཏབ་མཁན་གྱི་དེ་ཚོའི་ཐོག་ལ་ཐོན་སྐྱེད་ཀྱི་ཐོག་ནས་ཅིག་ཐོན་སྐྱེད་ཟེར་མཁན་དེ་ད་ཁོ་ཆར་ཆུ་ལ་རག་ལས་པ་རེད་དེ། དེ་འདྲས་ཕར་ཅིག་བོགས་མ་ལེན་བྱས་བྱས་ཕྱི་ལ་ཡ་བཏང་མ་དགོས་པའི་བོད་ཀྱི་རྣམ་པ་དེ་གི་དང་། རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཡིད་ཆེས་གནང་བྱས་བོགས་མ་གནང་པ་དེ་གས་དེ་ལ་ཡ་འདེབས་སྐྱོང་བྱེད་མཁན་དེ་གས་ལ་ཡ་གཟེངས་བསྟོད་བྱ་དགའ་གནང་དགོས་ཀྱི་འདུག་ལ། ད་ག་ནང་བཞིན་འཕྲུལ་མོས་སྡེ་ཚན་ནང་ལོགས་ལ་ཡ་ལག་རྩལ་ཡོད་པ་དང་ཨ་ནི་འཕྲུལ་མོས་ལ་ཡ་ཨ་ནི་དོ་དབྱིངས་ཡོད་པ་དེ་གས་ལ་ཡ་ངེས་པར་དུ་ཨ་ནི་གཟེངས་བསྟོད་བྱ་དགའ་དེ་གས་དེ་ད་མ་བརྗེད་པའི་ཐོག་ནས་གནང་དགོས་ཀྱི་འདུག་ཞེས་བྱས་ཞུ་ཡས་ཡིན། སྐར་མ་1་ལྷག་དེ། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་མང་པོ་ཅིག་ལྷག་བསྡད་སོང་། ད་དེ་ལྷག་པ་ཡིན་ན་འགྲིག་གི་མི་འདུག་ཞུ་ཡས་ཡིན། དུས་ཚོད་ཏོག་ཙམ་ཅིག་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་གི་ཡོད། ད་ཚང་མ་གཅིག་གྱུར་འདྲ་བོ་ཅིག་དགོངས་པ་བཞེས་བསྡད་རེད། དགོངས་ཐུབ་ཐུབ་གསུང་རོགས་གནང་། ད་ལྟ་སྐར་མ་ད་2་འདྲ་བོ་ཅིག་ཕུལ་ཡས་ཡིན། ས་ཁང་བདག་གཉེར་ཁང་ལ་ཡ་ཨ་ནི་འབྲེལ་བའི་ཞུ་ཡས་ལ་ཡ་ད་ང་ཚོ་མཛད་གཙོ་རྣམ་པའི་གི་ལས་ཤག་ལ་ཡ་བཞག་མཚན་ཡོད་པ་དང་ལས་ཤག་ལ་ཡ་ཨ་ནི་བཟོ་བཅོས་ག་རེ་དགོས་པ་དེ་གས་དེ་ད་ང་ཚོ་དམིགས་བསལ་ཕྱག་དངུལ་ཨ་ནི་བཀའ་འཁྲོལ་གྱི་ཐོག་ནས་ང་ཚོའི་གི་ལེགས་བཅོས་གནང་གི་ཡོད་རེད། ཚང་མས་གཟིགས་ཀྱི་ཡོད་རེད། གངས་སྐྱིད་ལ་ཡོད་པའི་གི་ལས་ཤག་དེ་གའི་ནང་ལོགས་ལ་ཡ་ས་ཁང་བདག་གཉེར་ཁང་ལ་ཨ་ནི་བཞའ་ཚན་རེད། ཐིགས་པ་རེད། ཨ་ནི་བསྡད་མ་ཐུབ་པའི་གནས་བབ་ཀྱི་ཨ་ནི་ཡ་ཅིག་ཐོ་ག་ཚོད་བརྒྱབ་ཡོད་རེད་པས། དེ་ག་ཚོད་ལ་ཡ་ཨ་ནི་དཀའ་ངལ་སེལ་ཐུབ་པ་བྱུང་ཡོད་རེད། དེ་ཆར་ཞོད་མ་ཚུགས་པའི་སྐབས་དེ་ལ་ཡ་ངེས་པར་དུ་ལས་བྱེད་ཀྱི་ཁང་པ་དེ་གའི་ལ་ཡ་ས་ཁང་བདག་གཉེར་ཁང་གི་ཞིབ་འཇུག་གི་ཐོག་ནས་ངེས་པར་དུ་དཀའ་ངལ་སེལ་དགོས་ཀྱི་འདུག་དེ་ལས་བྱེད་ཀྱི་འཕྲོད་བསྟེན་དང་འབྲེལ་བ། ལས་བྱེད་ཀྱི་སྐུ་གཟུགས་བབ་ཀྱི་འབྲེལ་བ་དེ་ཨ་ནི་གལ་ཆེན་པོ་ཅིག་ཡིན་ཞེས་ཞུ་ཡས་ཡིན། དེ་ནས་ན་གཞོན་བར་ཐིང་དེ་རེད། ད་ང་ཚོ་ན་གཞོན་བར་ཐིང་ལས་བསྡད་མཁན་དེ་ད་གྲངས་ཐོ་བསྡུ་རུབ་ཡོད་དུས་ཙ་ནས་ན་གཞོན་བར་ཐིང་དེ་ད་ང་ཚོ་ག་ཚོད་ཞུ་ཡོད་རེད་པས། ན་གཞོན་བར་ཐིང་དེ་གས་ལ་ཡ་ཨ་ནི་ང་ཚོའི་གི་ཅིག་ཁོ་རང་ཚོ་འདོད་མོས་ཡོད་པའི་ལག་རྩལ་བསླབ་ཡས་དེ་ནི་ན་མང་ག་ལ་གཅིག་པོ་གི་ཨ་ནི་ང་ཚོ་འཐུས་ཀྱི་ཡོད་རེད་པས། དེ་ལ་མང་རུ་གཏང་དགོས་ཡས་ཅིག་གཟིགས་ཀྱི་ཡོད་དང་མེད་དེ་གྲངས་ཀ་ཅིག་དང་དེ་དགོངས་ཚུལ་ཞིག་གནང་རོགས་གནང་། ད་འགྲེལ་བཤད་རྒྱག་ཡས་མི་འདུག་དེ་ནས་དེ་འདྲ་ལས་བསྡོམས་ནང་ལ་ཡ་བགྲེས་ཤག་ཁག་10་བརྒྱབ་པ་ཡིན་ཟེར་ཡས་དེ་ལ་ཡ་སྒོར་མོ་འབུམ་102་ལྷག་ཙམ་ཅིག་འདུག་ཕྱིན་ཡོད་རེད། བགྲེས་ཤག་གཉིས་ལྔ་བརྒྱབ་ཡོད་ཟེར་ཡས་དེ་ལ་ཡ་འབུམ་92་འདུག་ཟེར་བྱས་ཕྱིན་ཡོད་རེད། དེ་ཡིན་དུས་ཙ་ནས་10་ལ་ཡ་ཨ་ནི་འབུམ་102་ཕྱིན་ཡོད་ན་ལྔ་ལ་92་འགྲོ་དུས་བགྲེས་ཤག་རེ་རེ་ལ་ཡ་མ་གནས་ག་ཚོད་ག་ཚོད་ཆགས་ཀྱི་ཡོད་རེད་པས་ཟེར། ངས་མར་ཅིག་ཞིབ་འཇུག་ཅིག་བྱེད་ཡོང་དུས་ཙ་ནས་དེ་འདྲ་བགྲེས་ཤག་ལྔ་བརྒྱབ་པའི་དེའི་ནང་ལོགས་ལ་ཡ་བགྲེས་ཤག་གཉིས་ཅིག་དམིགས་བསལ་གྱི་བགྲེས་ཤག་རེད་ཤག་ཟེར་ཅིག་གོ་གི་འདུག་ཁང་པ་གཉིས་བརྒྱབ་ས་ལ་ཡ་རེ་རེ་བརྒྱབ་བྱས་བྱས་ནས་ཨ་ནི་དེ་ད་ལྟའི་ལས་ཐོག་ཨ་ནི་བཀའ་བློན། ནང་སྲིད་བཀའ་བློན་དང་ད་ལྟའི་ལས་ཐོག་ཨ་ནི་ཆོས་རིག་བཀའ་བློན་གཉིས་བཞུགས་ས་རེད་ཟེར་ཅིག་གོ་ཡོང་གི་འདུག་དེ་རེད་མ་རེད། དེ་ཡིན་པ་ཡིན་ན། ལས་ཤག་བགོ་འགྲེམས་ཚོགས་དེའི་སྒྲིག་གཞི་ནང་ལོགས་ལ་ཡ་ཨ་ནི་ལས་བྱེད་ཡིན་པ་ཚོ་ལ་བགྲེས་ཤག་མེད་ཤག་བཀའ་བློན་ཚོ་ལ་བགྲེས་ཤག་ཡོད་མ་རེད། དེ་ཡིན་དུས་ཙ་ནས་ཨ་ནི་དེ་སྒྲིག་གཞི་ག་རེའི་ཐོག་ནས་དེ་གནང་གི་ཡོད་རེད་པས། ཁང་པ་གཉིས་བརྒྱབ་ས་ལ་གཅིག་དེའི་གི་ཨ་ནི་ཅིག་ས་ཆའི་གི་ད་ཅིག་ག་རེ་གོང་ཚད་རེད། ཁང་པའི་གི་གནས་བབ་རེད། དེ་དམིགས་བསལ་དེ་སྒྲིག་གཞི་ག་རེའི་ཐོག་ནས་རེད་པས་ཞེས་བྱས་ཞུ་ཡས་གཅིག་ཡིན། མཐའ་མ་དེ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་ད་འབྲེལ་བ་ཞུ་བྱེད་དགོས་འདུག་མཐའ་མ་དེ་ལ་ཡ་ངེད་ཀྱིས་ད་གྲོས་ཚོགས་མང་པོ་ཞིག་ནང་ལོགས་ལ་ཡ་ངས་སྐད་བརྒྱབ་བསྡད་པ་ཡིན། བཅའ་ཁྲིམས་ནང་ལ་གི་ང་ཚོའི་གི་ད་མཉམ་འབྲེལ་དེ་ཞེ་པོ་ཅིག་གལ་གནད་ཆེན་པོའི་ཐོག་ནས་བཅའ་ཁྲིམས་དོན་ཚན་93་ནང་ལོགས་ལ་ཡ་ཟུར་དུ་བཀར་བྱས་བྱས་ནས་ང་ཚོའི་གི་གལ་གནད་ཆེན་པོ་ཅིག་གི་ཐོག་ནས་དགོངས་པ་བཞེས་ཡོད་རེད། དགོངས་པ་ཇི་བཞིན་འགྲུབ་ཀྱི་འདུག་དང་མི་འདུག་ང་རང་ཚོ་ཚང་མ་ལོག་གི་སོ་སོ་སོ་མེ་ལོང་བྱེད་དགོས་ཀྱི་ཡོད་དུས་ཙ་ནས་དེ་ལ་ཡ་བསྐྱར་ཞིབ་ཅིག་ངེས་པར་དུ་དགོས་ཀྱི་འདུག་ལོ་15་ཕྱིན་ཤག་ད་ལྟ་ཡང་གང་ཟག་ལ་ཟེར་གྱི་མེད། ད་དེ་སྒྲིག་འཛུགས་དེ་གལ་ཆེན་པོ་དེ་དམིགས་ཡུལ་དེ་ག་རེ་ཟེར་ན་སྒྲིག་འཛུགས་དེ་གི་ཤེས་རྟོགས་མང་ཚོགས་ལ་ཡ་ཨ་ནི་ཁེ་ཕན་ཐུབ་པ། མ་འོངས་པ་ལ་ཡ་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་དེ་ལ་ཡ་ང་ཚོའི་གི་མཉམ་འབྲེལ་འཛིན་སྐྱོང་གི་ཐོག་ལ་ཡ་ཨ་ནི་གཞིས་བཞུགས་བོད་མི་ཚོ་ལ་ཡ་ལེགས་སྐྱེས་ཕུལ་ཐུབ་པ། དེ་འདྲ་ཅིག་གི་ཨ་ནི་དགོངས་པ་ཙམ་མ་ཟད་པའི་གི་གཞུང་ལ་མ་བསྙེས་པའི་གི་རང་རྐྱ་འཕེར་བའི་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་པའི་གི་རྣམ་པ་གི་ཐོག་ནས་ཨ་ནི་ང་ཚོས་དབྱེ་བ་ཅིག་ཕྱེ་བ་རེད། ཡིན་ནའི་ད་ལྟའི་ཆ་ལ་ཡ་ད་དེ་ཡོང་གི་འདུག་དང་མི་འདུག་རེད་བ། དེའི་གི་ཐོག་ནས་ངེས་པར་དུ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་གཞིས་ཆགས་ཀྱི་ནང་ལོགས་ལ་ཡ་ད་མཉམ་འབྲེལ་གྱི་མ་ཤས་བདག་པོ་རྣམས་ཀྱིས་རང་སྐྱོང་གི་འཛིན་སྐྱོང་མ་བྱས་པའམ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཤག་མཉམ་འབྲེལ་གྱི་ལས་ཐོག་ཐོག་ལ་ཡ་ཤས་བདག་མང་ཚོགས་ཚོས་ཀྱི་མཉམ་ཞུགས་ཀྱི་ནུས་པ་དེ་སྟོན་ཐུབ་ཀྱི་འདུག་དང་མི་འདུག་ད་ག་ནང་བཞིན་མཉམ་ལས་ཀྱི་རོགས་པ་འདུག་དང་མི་འདུག་ནང་ཁུལ་ལ་ཡ། མཉམ་འབྲེལ་ནང་ཁུལ་གཅིག་གཅིག་ལ་ཡ་མཉམ་ལས་ཀྱི་རོགས་པ་དེ་འདུག་དང་མི་འདུག་མ་འོངས་པ་ལ་ཡ་ང་ཚོའི་གཞིས་བྱེས་མཉམ་འཛོམས་བྱུང་བའི་སྐབས་ལ་ཡ་ང་ཚོའི་གི་ཨ་ནི་བུན་ནག་བསུབ་ཡས་ཀྱི་གནས་སྟངས་ཤིག་མེད་ཤིང་ང་ཚོས་ག་རེ་ལེགས་སྐྱེས་ཕུལ་ཡས་འདུག་དེ་གའི་ཐོག་ལ་ཡ་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་ངེས་པར་དུ་ཨ་ནི་དགོངས་པ་བཞེས་དགོས་ཀྱི་འདུག་ད་ལན་བསྡོམས་འདི་བྲེལ་བ་ཞེ་པོ་ཅིག་ངང་ནས་འགྲོ་དགོས་དུས་ད་ཁ་ཤས་ཤིག་ལས་སོང་། ཐུགས་རྗེ་གནང་ཁོང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རིང་ང་ཚོ་ནང་སྲིད་ལས་ཁུངས་ཀྱི་2017་18ཀྱི་ལས་བསྡོམས་སྒང་ལ་འགྲོ་དུས་རེད། སྤྱིར་བཏང་མི་ལོ་60རིང་ལ་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་ཁག་ལ་གཟིགས་རྟོག་རེད། ཨ་ནི་གཅིག་ཞིང་པ་ཚོ་ལ་ས་བོན་གྱི་མཐུན་འགྱུར་གནང་ཡ་རེད། ཆུ་གི་མཐུན་འགྱུར་གནང་ཡ་རེད། ལུད་ཀྱི་མཐུན་འགྱུར་གནང་ཡ་རེད། ཨ་ནི་གཅིག་རྩྭ་ཁང་དེ་ཚོ་རྫ་མ་ཁང་པ་ལ་བསྒྱུར་ཡ་རེད། རྫ་མ་ཁང་པ་དེ་ག་ལེ་ག་ལེ་ལྕགས་ཤོག་ཁང་པ་ལ་བསྒྱུར་ཡ་རེད། ལྕགས་ཤོག་ཁང་པ་དེ་ག་ལེ་ག་ལེ་གཏན་འཇགས་ཁང་པ་ལ་བསྒྱུར་ཡ་གི་ད་མི་ལོ་60རིང་ལ་དཀའ་ལས་ཞེ་པོ་བརྒྱབ་བསྡད་རེད། ད་ལྟའི་ལས་བསྡོམས་ཚང་མ་མར་འགྲོ་དུས་ཙམ་པ་ནང་སྲིད་ལས་ཁུངས་ཀྱི་ད་དཀའ་ལས་ཞེ་པོ་བརྒྱབ་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་སྤྱིར་བཏང་ད་རིང་ཅིག་དྲི་བ་འདྲ་དང་ཨ་ནི་ཅིག་དོགས་པ་འདྲ་བོ་དེ་འདྲ་གས་ཞུ་ཡ་མེད། ཡིན་ནའི་ད་རེ་བ་ཆུང་ཆུང་ཅིག་ཞུ་དགོས་བསམ་སོང་། ཨ་ནི་སྤྱིར་བཏང་ནམ་རྒྱུན་ནས་བསམ་བློ་དེ་ཅིག་ཁ་ཐུག་བཏང་འགྲོ་དེ་ནས་ཅིག་ཡིན་ཙང་ཡང་སྐད་ཆ་དེ་ཁ་ཐུག་ཤོར་འགྲོ་གི་རེད། ཡིན་ནའི་ད་དེ་ཏིས་ལྷོད་ལྷོད་བྱས་ནས་སྐད་ཆ་དེ་ལྷོད་ལྷོད་བྱས་ནས་རེ་བ་ཞུ་ཡ་ཡིན། ག་རེ་ལབ་ན་གནམ་གྲུ་བཏང་གནས་དེ་བཀའ་ཤག་ཡིན་ཙང་སྐད་ཆ་ཡག་པོ་ལྷོད་ལྷོད་བྱས་ཡག་པོ་ཅིག་མ་ཞུས་ན་ཡང་གནམ་གྲུ་ཁ་ཕྱོགས་འགྱུར་བ་ཐེབས་ཤིང་ཡང་རེ་བ་དེ་ཏག་ཏག་འགྲུབ་ཀྱི་ཡོད་མེད་ཀྱི་དཀའ་ལས་འདྲ་བོ་ཅིག་རེད་དེ་ཤག་ཨ་ནི་ད་ང་རང་ཚོ་ད་ལྟ་བར་དུ་གཞིས་ཆགས་སྲ་བརྟན་རེད། མི་འབོར་ཡར་རྒྱས་རེད། ཨ་ནི་ཅིག་བོད་མི་ཚོ་རྩྭ་བཟང་ས་ཆུ་བཟང་ས་ནུབ་ཕྱོགས་ལ་མ་འགྲོ་བའི་གི་གཞིས་ཆགས་ལ་ད་སྲ་བརྟན་ཆགས་ཡ་དེ་ད་ལྔ་དང་50གི་ང་ཚོ་གི་འཆར་སྣང་ཆགས་བསྡད་ཡོད་རེད། ད་ད་ལྟ་ངས་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་ཞུས་ཟིན་སོང་། ད་ཁ་སང་ནི་རེད། ད་སྔོན་མ་ནི་ད་ང་ཚོ་གྲོས་ཚོགས་ཚོགས་དུས་ཙམ་པ་ཁ་སང་ཡང་གྲོས་ཚོགས་མ་ཚོགས་སྔོན་ལ་མེག་ལོར་གྷན་ཇི་ཨ་མ་ལགས་ཅིག་གིས་ལག་པ་ལ་ཟིན། ད་སྐུ་མཁྱེན་ང་ཚོ་གསར་འགྱུར་དེ་ཚོ་གི་དཀའ་ངལ་དེ་ཚོ་ཡིན་གཅིག་མིན་གཅིག་ཞུ་རོགས་བྱེད་ཡ་ལབ་སོང་། ཨ་ནི་ཨ་མ་ལགས་ངས་བཀའ་ཤག་ལ་ཁ་ཐུག་བཅར་ནས་ཞུས་བཞག་ག་ནང་སྲིད་བཀའ་བློན་ལ་ཁ་ཐུག་བཅར་ནས་ཞུས་ག་གྲོས་ཚོགས་ནས་ཞུ་ལབ། བུ་གྲོས་ཚོགས་ནས་ཞུས་ན་ཏིས་ཤུགས་ཆེ་ཡ་ཡོད་ས་རེད་ལབ་གི་འདུག་དེ་ཅི་ནས་གྲོས་ཚོགས་ནས་ཞུ་གི་ཡོད་ཞུ་ཡ་ཡིན་ཡོ། ཨ་ནི་ད་གསར་འགྱུར་འགྲོ་ཡིན་ན་ང་ཚོ་ད་ལྟ་བར་དུ་སྡེ་ཚན་མང་པོ་ཅིག་ད་ཅིག་རྡ་རམ་ས་ལ་ཡིན་ན་ཡང་རྡ་རམ་ས་ལ་གཅིག་བྱས། ཡང་ནོར་གླིང་དུ་བ་ནས་གཅིག་བྱས། ལྡི་ལི་གི་གསར་འགྱུར་ཚོགས་པ་བྱས། ལྡེ་ར་ལྡུན་གསར་འགྱུར་ཚོགས་པ་གྲངས་མ་ཉུང་བ་ཅིག་འདུག་ད་དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ད་ཅིག་གལ་ཆེན་པོ་ཅིག་ཞེ་པོ་ཅིག་རེད་དེ་བཤད་ད། ག་ལབ་ན་བོད་ནས་ཚུར་ཅིག་འགྱོ། བཀའ་ཤག་གོང་མའི་གོང་མ་སྐབས་སུ་ལ་སྲིད་ཇུས་བསྒྱུར། ད་དེ་ད་རིང་ད་ངས་བཀའ་ཤག་གི་སྲིད་ཇུས་དེ་ལག་བསྟར་བྱེད་དགོས་ཡོད་པའི་ངས་ཀྱི་བསམ་བློ་འཁོར་གི་མེད། སྐབས་དེ་དུས་ཙམ་པ་ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་བཀའ་ཤག་གོང་མའི་གོང་མ་གི་སྲིད་ཇུས་ག་རེ་ལབ་ན། བོད་ནང་གི་ཚུར་བོད་མི་ཚུར་སླེབས་འོང་རྒྱུ་དེ་བོད་ནས་ཕར་རང་འཇགས་བཏང་དགོས་རེད་ལབ་ཀྱི་སྲིད་ཇུས་དེ་རེད། དེ་བྱས་ནས་མང་པོ་ཅིག་བཏང་ཡོད་རེད། བཏང་ནས་བཏང་སྟངས་དཔེ་སྙིང་རྗེ་མོ་རེད། ད་དེ་ནང་ལ་མཛད་གཙོ་རྣམ་པ་མང་པོ་རེད། ཚང་མ་གི་མཁྱེན་གྱི་ཡོད་ར། ཅིག་སྤུ་གུ་ལ་བྱི་རིལ་སྤྲད་པ་ནང་བཞིན། ད་ཕར་འགྲོ་ཡ་ལས། ད་ང་ཚོ་དབུས་སྣེ་ལེན་ཁང་རྡ་རམ་ས་སྣེ་ལེན་ཁང་ནས་སྒོར་མོ་5000ཙམ་ཅིག་སྤྲད་ལམ་འགྲོ་སྤྲད་པ་ཡིན་ན་ལྡི་ལི་འགྲོ་ནས་དེ་ཕར་འགྲིག་རེད། སྒོར་མོ་ད་10000ཆགས་འགྲིག་རེད། དེ་ལས་ཕར་བོད་ལ་ཕར་ཐག་ཉེ་རུ་ཉེ་རུ་བོད་ཡུལ་འགྲོ་དུས་དེ་ཡང་ཡར་ཕར་ནས་20000ཆགས་ནས། ང་ཚོ་སྙིང་རྗེ་ང་ཚོ་སློབ་གྲྭ་རོགས་པོ་དེ་འདྲ་ཡོད་སྙིང་རྗེ་དངུལ་ད་ག་རང་ལ་རྔབ་ནས་མང་པོ་སློབ་གྲྭ་ནས་དགོངས་པ་ཞུས་བོད་ལ་འགྲོ་ས་ཆགས་སོང་། ད་ཡག་པོ་ཡིན་གྱི་རེད། ཨ་ནི་ད་ད་ལྟ་ང་ཚོ་ཡང་མཛད་གཙོ་རྣམ་པ་མང་པོ་ཅིག་གིས་ད་བོད་ནས་ཚུར་ཕེབས་མ་ཐུབ་ཡ་དེ་རྒྱ་མི་གི་སྲིད་ཇུས་དམ་དྲག་པ་དེ་དམ་དྲག་ཆེ་དྲགས་ནས་རེད། དམ་དྲག་ཡོད་རེད། ཏན་ཏན་རེད། དམ་དྲག་ཡོད་ན་ང་ཚོ་ཚང་མ་མཁྱེན་གྱི་ཡོད། ང་རང་ཚོ་ཆབ་སྲིད་ཀྱི་མི་སྣ་མི་སྐད་གྲགས་ཆེན་པོ་དེ་འདྲ་གི་སྤུན་མཆེད་དེ་འདྲ་ནས་ཅག་ནང་རྒྱ་གར་འགྱོ་ཐུབ་པ་བྱུང་ཡོད་ར། དེ་ཚོར་དམ་དྲག་ཡོད་མ་རེད། ཐབས་ཤེས་བཏང་ན་ཡོང་ས་ཡོད་རེད། ལམ་ཁ་ཡོད་རེད། འགྲོ་སྟངས་ཡོད་རེད་ཡོ། ཡིན་ན་ཡང་ད་ང་ཚོས་ད་ལྟ་གསར་འགྱུར་ད་ལྟ་ཡོད་དུ་བའི་གི་གསར་འགྱུར་གི་བདེ་སྡུག་ཞུ་ཡ་དེ་ཚོ་ཁྲ་ཐག་ཐག་ཅིག་བཟོ་དོ། བོད་ནང་གི་བོད་མི་དེ་ཚོ་གི་མགོ་ནས་བསམ་བློ་བཏང་ཡ་གི་ཅིག་གཞི་རྩ་ཅིག་སྒང་ལ་སླེབས་གི་རེད་བསམ་ཡ་གི་ཅིག་རེ་བ་ཅིག་དང་མདུན་ལམ་ཅིག་འདུག་ཨ་ནི་ངས་བསམ་ནས་བསམ་ཡ་ལ་ད་ང་ཚོ་ལི་ལི་གྲོང་སྡེ་ཡོད་རེད། ཨ་ནི་ད་ལྟ་བེ་ལ་ཀོ་བི་ལ་ང་ཚོ་གཞིས་ཆགས་གསར་འབྱོར་ལ་གཞིས་ཆགས་བརྒྱབ་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ཕར་ལྟ་དུས་ཙམ་པ་གཞིས་ཆགས་རྒྱབ་འབྱོར་ཚང་མ་མི་རེ་རེ་ལ་ཁང་པ་རེ་རེ། ད་དབྱིན་ཇི་འདྲ་བོ་ལ་མ་ཟེར་ན་ད་མི་རེ་རེ་ལ་ཁང་པ་རེ་ད་ཧའུ་སི་རྒྱག་གི་འདུག་དེ་ད་དངོས་གནས་བྱས་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་རེད། རྒྱ་གར་ནས་ཡིན་ན་རེད། མི་རེ་རེ་ལ་ཁང་པ་རྡོག་རྡོག་རེ་རེ་ད་ཡ་དེ་རྒྱས་སྤྲོས་ཀྱི་རྣམ་པ་རེད་ཡ། ད་དེ་གཅིག་མི་ཕྱུག་པོ་དང་མི་ས་ཡོད་འཇོག་རྒྱུ་ཡོད་འཇོག་གི་འགྲོ་སྟངས་རེད། ཡིན་ན་ཡང་བཙག་ཐོག་རྒྱག་ནི་ད་བཙག་ཐོག་ག་སེ་སེ་རྒྱག་ཆོག་ཡ་མི་ཁོ་ས་ཆ་གི་གནས་སྤོ་དེ་ཁྲིམས་དང་ད་ཡ་རེད། བཙག་ཐོག་གསུམ་སེ་རྒྱག་གོ་ལ་ད་ཅིག་ད་དུས་སང་ཅིག་གསར་འབྱོར་ཡིན་ན་རེད། ད་ཉམ་ཐག་ཡིན་ན་རེད། སྦག་སྦག་དང་མོ་ཊ་མེད་ནས་ཡོད་མ་རེད། གོ་ལ་ཅིག་བཞག་ས་འགྲོ་རྒྱུ་བཟོ་ནི་ཅིག་ཡ་ཕ་ལེ་ཊི་བླངས་ནས་ཡོད། དེ་འདྲ་བྱས་པ་ཡིན་ན་ས་ཆ་ཉུང་ཉུང་ཅིག་སྒང་ལ་གཞིས་ཆགས་མང་ང་རྒྱག་ཐུབ་པའི་དེ་འདྲ་རྣམ་པ་ཡོད་རེད། དེ་འདྲ་སོང་ཙང་འཛིན་སྐྱོང་བཀའ་ཤག་དེ་ནི་ཅིག་ང་རང་བཀའ་ཤག་ད་རེས་འདི་ལ་ཅིག་གསར་འབྱོར་དེ་ཚོ་གི་རེ་བ་ཆེན་པོ་ཅིག་བཅོལ་གི་ཡོད་རེད། རེ་བ་བཅོལ་བ་ནང་བཞིན་དེ་ཚོ་གི་དོན་དག་དེ་ཡིན་གཅིག་མིན་གཉིས་སྣང་ཆུང་མ་བཏང་བ་བྱས་ནས་ཅིག་སྒྲུབ་རོགས་བྱས། ད་ལྟ་ཡོད་བཞིན་པའི་ང་ཚོ་ལྷོ་ཕྱོགས་ཀྱི་གཞིས་ཆགས་ལྔ་རེད། དབུས་གཞིས་ཆགས་གསུམ་རེད། དེ་དང་དེ་ནས་གཞིས་ཆགས་མང་པོ་ཅིག་ཡོད་ར། དེ་ཚོའི་ནང་ལ་དྲང་པོ་བཤད་ན་ཨོ་ལོ་གཉིས་ནང་ལ་ད་ང་ཚོར་དཀའ་ངལ་ཅི་ཡང་ཞུ་གི་མེད་ད། ད་ལྟ་གཞིས་ཆགས་མེད་འཇོག་དེ་དང་གཉིས་ཀྱི་བོད་ནས་ཕྱིས་སུ་ཡོང་འཇོག་ཁང་པ་འགོ་བཙུགས་ས་མེད་འཇོག་དེ་ཚོ་ལ་ང་ཚོ་ལྕགས་ཤོག་གང་ཆུ་ཐིགས་པ་བརྒྱབ་ནས་ང་རང་ཚོ་གི་ལྕགས་ཤོག་དགའ་གི་ཡིན། ད་དངུལ་དེ་ཕར་ཅིག་ལོགས་སུ་ང་རང་ཚོ་བོད་རིགས་ཀྱི་ཁང་པ་མེད་འཇོག་དེ་ཚོ་ལ་ཅིག་གཞིས་ཆགས་འཛུགས་སྐྲུན་བྱེད་རོགས་བྱེད་ལབ་ནས་ཡང་དེ་འདྲ་དང་བླངས་ཀྱི་ལས་ཀ་ཅིག་བྱས་ནས་ཡང་ང་རང་ཚོ་བོད་མི་གཞིས་ཆགས་སྲ་བརྟན་དང་མ་འོངས་པ་ཡང་ལྔ་དང་50་བཙན་བྱོལ་ནང་གནས་ཡ་ལ་ཨ་ནི་ཕན་ཐོགས་ཀྱི་རེད། ཨ་ནི་ཡིན་ནའི་ད་སྐད་ཆ་ད་ལྟ་སྙིང་རྗེ་བོད་ནས་གསར་འབྱོར་ཡོང་འབྱོར་གཞིས་ཆགས་མེད་དེ་ནས་ཁང་པ་མེད་དེ་ནས་ཚོ་ཞེ་པོ་ཅིག་ཁོ་རང་ཚོ་སྡུག་བསྔལ་ཆེན་པོ་ཅིག་མཐོང་དུ་ཕྱིན་ནོ། ད་ད་རེས་ངས་གྲོས་ཚོགས་དེ་གི་ཐོག་ནས་བརྒྱུད་ལམ་དེ་གི་ཐོག་ནས་ཁོ་རང་ཚོ་ལ་ག་རེ་ཞུ་ཡ་ཡིན་ན་རྣམ་པ་ཚོ་དེ་ག་སེ་དངངས་སྐྲག་བྱེད་དགོས་མ་རེད། སེམས་ཁྲལ་དགོས་མ་རེད། ངས་ད་ག་དེ་ནས་གྲངས་ཀ་ཅིག་བརྒྱབ་ཡིན། བཀའ་བློན་གཉིས་ཀྱི་སྤྱི་འཐུས་གཉིས་དེ། གྲོས་ཚོགས་དེ་ནས་ཡོང་འབྱོར་ནང་ལ་ཕལ་ཆེར་50%ཙམ་ཡོད་ར། འགོ་བཙུགས་ས་མེད་འཇོག་ཁང་པ་འགོ་བཙུགས་ས་མེད་འཇོག་གི་ཅིག་འཐུས་མི་དང་སྤྱི་འཐུས་རེད། བཀའ་བློན་རེད། དེ་འདྲ་རྐྱང་རྐྱང་རེད། ཡང་ང་ཚོ་དེ་གྲོས་ར་དེ་ནས་བསྡད་ནས་དེ་ཚོ་ལ་ཡང་ཅིག་ཁང་པ་དང་གཞིས་ཆགས་དང་ཆ་ཚང་ཡོད་ནི་རྣམ་པ་ཚོ་ལ་ཡང་མེད་པ་ཡིན་ན་ཡང་བློ་ཕམ་བྱེད་དགོས་རེད། ཡིན་ན་ཡང་དེ་ནས་དེ་གྲོས་ཚོགས་དེ་ནས་ཡོང་འཇོག་གི་མི་50%ཙམ་ཅིག་ལ་ང་ཚོ་འཐུས་མི་50%ཙམ་ཅིག་ལ་འགོ་བཙུགས་ས་མེད་འཇོག་རྐྱང་རྐྱང་རེད། ཡིན་ན་འཛིན་སྐྱོང་བཀའ་ཤག་གིས་ནི་ཅིག་ཐུགས་རྗེ་གཟིགས། ད་དེ་ཡག་པོ་ཅིག་གནང་རོགས་བྱས། ཨ་ནི་མཚམས་མཚམས་ཡང་ང་ཚོ་བཀའ་ཤག་རྣམ་པ་ཚོ་ཅིག་གནམ་གྲུ་བཏང་ནས་ཡིན་ཙང་། ང་ཚོ་རྒྱབ་ལ་གནམ་གྲུ་ནང་བསྡད་ནས་ཡིན་ཙང་གནམ་གྲུ་བཏང་ནས་དང་བསྡད་ནས་ནི་བར་དུ་སྒོ་དེ་བརྒྱབ་བཞག་སྟེ་ང་ཚོ་སྐད་ག་ཚོད་རྒྱག་ན་ཡང་གོ་གི་མི་འདུག་དེ་ནང་ལ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་དེ་ཕལ་ཆེར་ཡང་མཚམས་མཚམས་སའུན་ཌི་པུ་རུཕ་ཆགས་འགྲོ་ནས་ཡང་སྐད་ཆོས་ནི་གོ་གི་མི་འདུག་ད་རེས་གོ་བ་ཅིག་བྱས་ནས་རྣམ་པ་ཚོ་ཐུགས་རྗེ་གཟིགས། ཨ་ནི་ཅིག་ཡང་ང་ཚོ་གི་ངོས་ནས་ཡང་ཅིག་ད་ང་ཚོ་བོད་ནས་ཕྱིས་སུ་འབྱོར་བའི་གསར་འབྱོར་ཚོགས་པ་དེ་ཚོ་ནང་ལ་ཅིག་མི་ཚང་དེ་ཚོ་དངོས་གནས་རེད་ནི་མི་འདུག་དཀའ་ངལ་དེ་ཚོ་དངོས་གནས་རེད། ཡང་ཁ་ཤས་ཡོད་རེད། ད་ཡང་སྐྱེ་དམན་གྱི་ཐོ་གཅིག་བརྒྱབ། ཁྱོ་ག་གི་ཐོ་གཅིག་བརྒྱབ། ཡང་ཁ་ཤས་ལ་ཁང་པ་སོ་སོ་ལ་དེ་བ་སོ་སོ་སྒེར་ཁང་པ་ནོར་ཚར་འཇོག་ཡིན་ནའི་དེ་ནི་ཐོ་བརྒྱབ། དེ་འདྲ་ཞིབ་འཇུག་གི་ཚོགས་ཆུང་ནང་དེ་འདྲ་ཅིག་དངོས་གནས་གདོང་ལེན་བྱས་ནས་དྲང་པོ་བྱས་ན་བོད་ནས་ཡོང་རྒྱུ་ང་ཡང་བོད་ནས་ཡོང་རྒྱུ་རེད། བོད་ནས་ཡོང་རྒྱུ་མི་དེ་ཚོ་ལ་ཡང་ཅིག་ཕར་སྐད་ཆ་བཤད་ག་འགྲོ་དུས་ཙམ་དཀའ་ལས་ཡོད་རེད། ཏན་ཏན་ཡོད་རེད། རྣམ་པ་ཚོ་ཐུགས་ཁག་མེད། དེ་འདྲ་ནང་ཚོགས་ཆུང་ནང་ཅིག་དཀའ་ངལ་འདྲ་བོ་འཕྲད་སྲིད་ན་ཚོགས་ཆུང་ནང་དང་བླངས་བྱས་ནས་ཚོགས་ཆུང་ནང་ཡོང་དགོས་འདུག་ན་ང་ཚོ་ཡང་ཡོང་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གོང་དུ་བཀུར་འོས་སྤྱི་འཐུས་གཅིག་གི་དགོངས་འཆར་དེ་གང་ལྟར་རྒན་གསོ་ཁང་དེ་ལྟ་རྟོག་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་བརྩི་གི་ཡོད། བརྩིས་པ་གཞིར་བཟུང་གིས་ལག་བསྟར་གནང་གི་འདུག་བསྔགས་བརྗོད་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་ཕྱོགས་མཚུངས་པའི་གི་ཕོ་རན་དང་མོ་རན་མང་པོ་ཞིག་ཡོད་བསྡད་པ་ཡིན་དུས་དེ་ཚོ་ལ་ཡང་གཅིག་མཚུངས་ཡོངས་ཐོག་དགོངས་པ་བཞེས་དགོས་ཀྱི་རེད་གསུངས་པ་གཞིར་བཟུང་གིས་ཏན་ཏན་ང་ཚོ་ཆ་རྐྱེན་དང་ལོ་དང་གཅིག་དེ་ཚོ་གི་ཚང་གི་ཡོད་ན་ངེས་པར་དུ་ང་ཚོས་ཞུ་གི་ཡིན། ད་དེ་ནས་དང་ལོ་ཟུར་པ་105་ལ་ཡ་ས་ཡ་12500་ཙམ་ཅིག་གནང་ཡོད་གསུངས་ཤག་ཨ་ནི་དེ་མི་རེ་རེ་ལ་ཡ་འབུམ་རེ་ཙམ་བབས་ཀྱི་འདུག་དེ་དངོས་ཡོད་རེད་པས་ཟེར་ཏེ་ད་ལྟ་རྩིས་ཤིག་བརྒྱབ་བྱས་བྱས་ནས་ཟུར་དུ་ཞུས་ཆོག་པ་བྱེད་ཞུ་བ་ཡིན། དེ་མཉམ་འབྲེལ་ཁག་ལ་ཡ་རྩིས་ཀྱི་ཟབ་སྦྱོང་མུ་མཐུད་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་འདུག་གནང་རོགས་བྱེད་བཀའ་གནང་བ་གཞིར་བཟུང་གིས་མུ་མཐུད་བྱས་ང་ཚོས་ད་རང་ཞུས་ཆོག་པ་བྱེད་ཞུ་བ་ཡིན། ད་སྡོད་ཁང་གི་སྐོར་ལ་ཡ་ད་རྡ་རམ་ས་ལ་རེད་ཅིག་དེ་ཚོའི་ནང་ལ་ཡ་གང་ལྟར་བར་ལམ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཡིག་ཆ་འདྲ་མ་འདྲ་མང་པོ་ཞིག་འབྱོར་བསྡད་ཀྱི་ཡོད་པ་དེ་ཚོ་ད་དངོས་འབྲེལ་ཡིན་མིན་ག་རེ་ཆགས་ཀྱི་ཡོད་ན་མེད་ན་ གང་ལྟར་ཅིག་དེ་ཚོའི་ཐོག་ལ་ཡ་ད་གང་ལྟར་ཁོ་རང་ཚོའི་གི་འཚོ་གོས་ལ་ཡ་བརྟེན་བསྡད་སའི་གི་ས་ཁུལ་རང་ལ་ཡ་ཨ་ནི་གཞིས་ཆགས་འདྲ་སྐྱོན་ཐུབ་ཡག་གི་འབད་བརྩོན་གནང་རོགས་གྱིས་ཅེས་བཀའ་གནང་གི་འདུག་ད་དེ་ཚོའི་ཐོག་ལ་ཡ་སྤྱིར་བཏང་ད་གྲོས་ཚོགས་སྔ་ཕྱིའི་ནང་ལ་ཡ་གང་ལ་གང་འཚམ་གསལ་པོ་ཞུས་ཚར་བ་ཡིན། ད་རྡ་རམ་ས་ཁུལ་སོགས་དང་འདྲ་བྱས་པ་ཡིན་ན། དངུལ་སྤྲད་རྒྱུ་ཡོད་པ་ཡིན་ནའི་ས་ཆ་ཉོ་ཡག་གི་གནས་བབ་དེ་ཧ་ལས་པའི་དཀའ་ལས་ཁག་པོ་རེད་ཤག་སོང་ཙང་ད་དེ་ལ་ཡོང་གི་མེད་པ་ནས་དེ་འདྲ་མཚུངས་ཀྱི་ཉེ་འཁོར་དུ་བ་ལ་ཡ་ཐབས་ཤེས་འདྲ་བཏང་ནས་ཡོང་ཡག་ཡོད་ན་ནི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་ཡ་གཅིག་ཡིན། ད་མང་ང་གཅིག་ཨ་ནི་རྡ་རམ་ས་ཁོར་ཡུག་སྐྱབས་མགོན་རིན་པོ་ཆེ་སྐུ་འཁྲིས་ལ་ཡ་ཞུ་ཡག་གི་མང་ང་འདོད་པ་ཁོ་གནང་བསྡད་ཀྱི་ཡོད་པ་ཡིན་དུས་ཐག་ཉེ་འབྲེལ་མཚུངས་བྱུང་ན་ཡག་པོ་འདུག་ཟེར་བཀའ་ཕེབས་སོང་སྟེ། ད་ཡང་ཕྱི་རྒྱལ་ལ་ཡང་འགྲོ་ཡ་རག་སོང་ན་ཐག་རིང་པོ་རེད་དེ། ཡང་ཤར་རྒྱག་ཕེབས་མ་གཏོགས་ཐག་ཉེ་འཁོར་ལ་ཡང་དགོངས་པ་བཞེས་མཁན་དེ་ཕལ་ཆེར་ཁག་པོ་མེད་འགྲོ་དྲན་གྱི། སོང་ཙང་ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ང་ཚོའི་ཐག་ཉེ་འབྲེལ་མཚུངས་ནས་ག་ཚོད་ཐུབ་ཀྱི་འདུག་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཏོག་ཙམ་ཞུ་གནང་། ཤར་ཚེས་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།